རིང་གི་མེ་སེ་ཇི་སླེབས་སོང་། དེ་རིང་ང་ལ་དེ་ཨེ་ཊེན་ཌེན་སི་དེ་ང་ལ་ལེན་རོགས་བྱེད་ལབ་ལ་ས། སྐྱོན་བརྗོད་ཁ་ཅིག་ལྟ། དགེ་བཤེས་ལགས་ང་དེ་རིང་བི་ཌི་ཡོ་ཨོཕ་བྱས་འགྲིག་ར། ང་དེ་བདེ་པོ་མི་འདུག་དེ་རིང་འདི་ག་ལ་དེ་ཝའི་ཕའི་བརྟན་པོ་ཞིག་རག་མི་འདུག་ཨོ་འགྲིག་ད། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ངེད་ཀྱིས་བསྐྱར་བཤད་བྱས་ཏེ་ད་ང་རང་ལས་སླ་བཅོས་འདྲ་བོ་ཞིག་འདི་གི་ཨ་ནི་སྡེ་ཚན་གཉིས་འདྲ་བོ་ཞིག་ལ་བགོ་བཤའ་རྒྱག་ཡིན། བྱས་དམིགས་བསལ་གྱི་ས་བཅད་འདྲ་བོ་འདྲ་ཡོད་མ་རེད། ཀློག་དེབ་ལ་ང་རང་ད་སེམས་ནང་ལོགས་ལ་འགྲིག་གི་ད་དེ་རིང་འགྲེལ་བཤད་རྒྱག་ཡ་ལ་དེ་ལས་སླ་འདུག་བྱས་ཙང་ངེད་ཀྱིས་སྡེ་ཚན་གཉིས་འདྲ་བོ་ཞིག་ལ་བགོ་བཤའ་རྒྱག་ཡ་ཡིན། དང་པོ་འདི་ཨ་ནི་ད་ཉོན་མོངས་འདི་རོ། ང་ཚོའི་རྒྱུད་ལ་ཡོད་ཀྱི་ཉོན་མོངས་འདི་རྩ་བ་ནས་ད་མེད་པ་བཟོ་ཡས་དང་། གཉིས་པ་འདི་ཨ་ནི་ད་ཚེ་འདི་ཡི་བཟོ་ལྟ་རོ། ཚེ་འདི་གི་བཟོ་ལྟ་ལ་ད་ནི་ད་ལས་འབྲས་བརྩི་དང་མ་བརྩི་མ་བརྩི་གི་ལོག་ལྟ་ཅིག་ལོག་པའི་ལྟ་བ་བརྗོད་རོ། འོ་འདི་ཐོག་ལ་ཡིན། ཨ་ནི་དང་པོ་འདི་ལ་ད་ཉོན་མོངས་འདི་རྩ་བ་ནས་མེད་པ་བཟོ་ཡས་འདི་གི་འགོ་བཙུགས་སྟངས་འདི་ད་དེབ་ནང་ལོགས་ལ། དཔེ་ཆ་ནང་ལོགས་ལ་དཔེ་བརྗོད་འདི་འདྲ་བོ་ཞིག་འདུག་ང་ཚོའི་གི་ད་མཚམས་མཚམས་མི་ཚེ་ནང་ལོགས་ལ་གང་ཟག་དང་མི་དེ་ཚོ་གི་ག་ལོར་ད་གནོད་ཆུང་ཆུང་འདི་རྐྱེན་ངན་འདི་ཡོད་ར། ད་ཁོ་ཚོ་གི་རྐང་བཙུགས་ནས་ཡིན་ན་རེད། ཀྱག་ཀྱག་བྱས་པ་ཡིན་ན་རེད། ཡང་མིན་ན་ཧ་མ་གོ་བའི་དབང་དུ་ཡིན་ན་རེད། ད་གང་ཅི་གནོད་ཆུང་ཆུང་རྐྱེན་ངན་འདི་ཡོད་ར། འདི་ང་ཚོ་སེམས་ནང་ལོགས་ལ་ཞེ་པོ་ཅིག་ཟུག་ནས་ནི། མི་འདི་ག་དུས་མཐོང་བ་ཡིན་ན་ང་ཚོ་སེམས་པ་མ་སྐྱིད་པོ་ཆགས་ཡ་དང་སྙིང་ཟུག་རྒྱག་ཡ་དང་མགོ་ན་ཡ་འདྲ་ཡོང་གི་འདུག་བ། བྱས་ཙང་ད། དེ་འདྲའི་ག་ལོར་ད་གནད་འགག་གལ་མེད་ནའི་རེད་བ། ང་ཚོས་ཀྱི་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་འདི་དཔག་ཚོད་ལ་ང་ཚོས་ཀྱི་ད་ཉོན་མོངས་འདྲ་བོ་འདི་ཡིན་ན་ང་ཚོས་ཀྱི་ད་ལན་ད་ཚེ་རབས་མང་པོ་ཅིག་ལ་ང་ཚོས་ཀྱི་ད་ད་ལྟ་བར་དུ་ང་ཚོའི་ཉོན་མོངས་འདི་གྲོགས་པོ་ནང་བཞིན་ཁྲིད་ནས་སླེབས་ཡོད་རེད་བ། འདི་གི་ཨ་ནི་ང་ཚོས་ཀྱི་ཁ་ལོར་ད་ཉོན་མོངས་འདི་གི་དབང་དུ་འགྲོ་ནས་ནི་ང་ཚོས་ཀྱི་སྡིག་པ་ད་འདྲ་མ་འདྲ་བསགས་ཡོད་རེད་བ། མང་པོ་བསགས་ཡོད་རེད། འདི་གི་ང་ཚོ་འཁོར་བའི་གི་སྡུག་བསྔལ་ལ་ལྷུང་གི་ཡོད་རེད་བ། བྱས་ཙང་ཨ་ནི་འདི་ཡིན་དུས་ང་ཚོས་ཀྱི་ཉོན་མོངས་འདི་ད་དགྲ་ད་དུང་གི་གནད་འགག་ཆེ་རེད་བ། གལ་ཆེ་རེད་བ། བྱས་ཙང་དགྲ་དེ་ནི་ང་ཚོས་ཀྱི་འཇོམས་ཡས་འདི་ད་གལ་ཆེ་ཤོས་འདྲ་བོ་ཞིག་རེད་བ། འདི་ད་དགྲ་དབུ་ནས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དགྲ་ངོ་མ་འདྲ་བོ་དེ་ནི་ང་ཚོས་ཀྱི་རྒྱུད་ལ་ཡོད་ཀྱི་ཉོན་མོངས་འདི། འདི་བྱས་ཙང་ང་ཚོས་ཀྱི་འཇོམས་པ་བྱེད་ཡ་ལ་ནི་བརྩོན་དགོས་ཀྱི་རེད་ལབ་ནས་འདི་འདྲ་བོ་ཞིག་རེད་ཤག་རེད་བ། ད་ང་ཚོའི་གི་རྒྱུད་ལ་ཉོན་མོངས་འཕེལ་དེ་ཡི་རྒྱུ་དྲུག་འདུག་ར། ཉོན་མོངས་པའི་རྒྱུ་དྲུག་ལ་ནི་ད་ལྟ་མིན་ལྔ་དང་ལྟ་བ་གཅིག་དེ་མཉམ་དུ་བརྩི་གི་འདུག་བ། འདི་ང་ཚོ་དང་པོ་བ་ནི་ངོས་བཟུང་ཡིན་ར། ཨའི་ཌེན་ཊི་ཕའི་བྱས་དེ་ར་ཧ་གོ་ཡ་དེ་གལ་ཆེན་པོ་རེད། ཨ་ནི་འདི་ག་ལ་ཉོན་མོངས་རེ་རེ་ལ་ནི་ཁོ་རང་ཚོ་གི་གཉེན་པོ་ཡོད་ར། འདི་ལ་བརྟེན་ནས་ཨ་ནི་རྩ་བ་ནས་གཙང་མ་བཟོ་ཡ་དེ་ཨ་ནི་གལ་ཆེན་པོ་རེད། ཨ་ནི་ངས་ད་གིན་ཞུ་བ་ནང་བཞིན་མེད་པ་བཟོ་མ་ཐུབ་པ་ཡིན་ན་ཨ་ནི་དེ་ཁ་ལོར་ད་ང་ཚོའི་གི་སྡིག་པ་རྐྱང་རྐྱང་བསགས་རོ། ཨ་ནི་དེ་ནས་འཁོར་བའི་སྡུག་བསྔལ་ལ་ལྷུང་། ཨ་ནི་འདི་གི་ང་ཚོའི་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དེ་ཚོ་ལས་ཐག་རིང་རུ་འགྲོ་གི་རོ། གང་ཅི་འདི་ཚོ་གོ་འཕང་འདི་ཚོ་ཐོབ་པ་ལ་ང་ཚོའི་གི་རྒྱུད་ལ་ཡོད་ཀྱི་ཉོན་མོངས་འདི་གཙང་མ་བཟོ་དགོས་རེད་བ། འདི་གཙང་མ་བཟོས་མ་ཐུབ་འདི་གྲོགས་པོ་ནང་བཞིན་སོ་སོ་མཉམ་དུ་ཁྲིད་བསྡད་ན་ནི་འདི་གིས་ནི་ང་ཚོའི་གི་ག་ལོར་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་ཚོ་ལས་ཐག་རིང་རུ་འགྲོ་གི་རེད། ཨ་ནི་ཉོན་མོངས་འདི་དགྲ་གཞན་དང་མ་འདྲ་བ་ག་རེ་ཡོད་ལབ་ན། ད་ང་ཚོའི་གི་འཛམ་གླིང་འདི་ཡི་རྒྱལ་རབས་ཡིན་ན་རེད། ད་ང་ཚོ་མང་ཆེ་རྒྱ་གར་ནས་ཡིན་དུས་རེད་བ། རྒྱ་གར་གྱི་རྒྱལ་རབས་འདི་འདྲ་མཐོང་གི་འདུག་ཨ། རྒྱལ་པོ་འདི་ཚོ་ཕར་ཚུར་དམག་འཛིང་བྱས་ནས་ད་མི་རབས་གཅིག་རེད་བ། རྒྱལ་པོ་གཉིས་དམག་འཛིང་། དེ་ནས་ད་ཐོབ་ཤོར་ཡོང་གི་རེད་བ། དེ་ནས་ཡང་ད་ཁོ་རང་ཚོ་གི་སྤུ་གུ་ཡོད་རེད་བ། སྲས་འདི་ཚོ་ཕར་ཚུར་འཛིང་ནས་ཨ་ནི་ཤོར་རྒྱུ་འདི་གི་དགྲ་ཤ་ལེན་ནས་ཡང་འགོ་ནས་ཁོང་ཚོ་ཡར་ལངས་ཀྱི་འདུག་སླར་དུ་ལངས་ཀྱི་འདུག་ཨེ་འདྲས་ད་འདི་ནང་བཞིན་ཡོད་མ་རེད། ཉོན་མོངས་འདི་ང་ཚོ་གི་རྩ་བ་ནས་ཐེངས་མ་གཅིག་མེད་པ་བཟོས་པ་ཡིན་ན་འདི་འགོ་ནས་ཡར་ལངས་ཡས་ཨེ་འདྲས་ཡོད་མ་རེད། བྱས་ཙང་ཨ་ནི་ད་དུང་བྱས་ཙང་ཨ་ནི་འདི་ཚོ་དགྲ་ཆུང་ཆུང་འདི་ཚོ་ལ་དོ་སྣང་སྤྲད་པ་ལས་ད་ཉོན་མོངས་འདྲ་བོ་འདི་མེད་པ་བཟོ་བ་ལ་བརྩོན་པ་བྱས་པ་ན་ནི་འདི་ལ་ནི་ག་རེ་གོ་ཆོད་ཡོང་གི་རེད་བ་ཟེར་ལབ་ནས་ཨེ་འདྲས་འདྲ་བོ་ཞིག་གསུང་གི་འདུག་ར། ཨ་ནི་སྡེ་ཚན་གཉིས་པ་ཨ་ནི་གཅིག་འདི་རེད་ཤག་ད་གང་ཅི་ཐ་མ་འདི་ལ་ང་ཚོའི་རྒྱུད་ལ་ཡོད་ཀྱི་ཉོན་མོངས་འདི་ཨ་ནི་གཙང་མ་མ་བཟོས་རང་བཟོས་འདྲ་བོ་ཞིག་རེད་ཤག་ག་རེ་ཞུས་པ་ན་ང་ཚོའི་གི་ད་ཐར་ས་མེད་པ་འདྲ་བོ་ཞིག་རེད་ཤག་ར། སོ་སོའི་གི་རྒྱུད་ལ་ཡོད་ཀྱི་ཉོན་མོངས་འདི་གཙང་མ་མ་བཟོས་པ་ཡིན་ན་ང་ཚོ་ད་ས་ཆ་ག་བ་འགྲོ་བ་ཡིན་ནའི་ར། གནས་ག་བ་ལ་སྤོས་པ་ཡིན་ནའི་སོ་སོ་མཉམ་དུ་ ཁྲིད་འགྲོ་ཡ་ད་ཨ་ནི་འདི་གི་ད་ད་གིན་ཞུ་བ་ནང་བཞིན་ད་རེད་བ། སྐྱེ་བ་འགོ་ནས་འགོ་ནས་ད་སྡིག་པ་རྐྱང་རྐྱང་བསགས་ཡ་ད་དེ་འཁོར་བའི་གི་རང་བཞིན་རེད་བ། བྱས་ཙང་འདི་རང་ལ་འཇུག་གི་རེད། བྱས་ཙང་ཨ་ནི་ང་ཚོས་ད་ཉོན་མོངས་འདི་གང་ཅི་ད་འཇོམས་པ་བྱས་ཏེ་ཨ་ནི་འདི་ལ་བརྩོན་དགོས་ཀྱི་རེད། འདི་ལ་ཉམས་ལེན་བྱེད་དགོས་ཀྱི་རེད། ཨ་ནི་འདི་ལ་ག་འདྲས་བྱེད་དགོས་ལབ་ན་ད་ཤེས་རབ་རེད་བ། མི་རྟག་པ་རྟོགས་པའི་ཤེས་རབ་དང་ཨ་ནི་བདག་མེད་པ་ནི་རྟོགས་པའི་ཤེས་རབ་དེ་ཚོ་ཡིས་ཨ་ནི་སྤང་ཐུབ་ཀྱི་རེད། ཨ་ནི་སྡེ་ཚན་གཉིས་པ་འདི་ད་བསླབ་བྱ་གི་སོ་སོ་རེད་ཤག་ད་ང་ཚོ་འདི་འདྲ་ཡོང་གི་འདུག་མི་ཁ་ཤས་ད་ཚེ་འདི་ལ་སྡིག་པ་རྐྱང་རྐྱང་བསགས་མཁན་འདྲ་ཡོད་རེད་བ། ཆོས་མ་བྱེད་མ་རབས་འཁྲབ། ཨ་ནི་ད་གང་ཅི་དྲང་པོ་མ་བྱེད་མཁན་དེ་ཚོ་གང་ཅི་ཁོང་ཚོ་ལོངས་སྤྱོད་ཕུན་སུམ་ཚོགས་པ་དང་བདེ་བོ་སྐྱིད་པོ་ཧ་ཧུ་བྱེད་མཁན་འདྲ་འགྲོ་ང་ཚོས་མཐོང་གི་འདུག་མཐོང་དུས་དེ་ནས་ཡང་མི་ཁ་ཤས་ད་ཡ་རབས་པོ་ཉམ་ཆུང་ཆོས་བྱེད་མཁན་དེ་འདྲའི་ཡང་ཞེ་པོ་ཅིག་དཀའ་ངལ་མྱོང་གི་ཡོད་པ་འགྲོ། ཁོང་ཚོ་དཔེ་ཚེ་འདི་ལ་ག་རེ་ན་ཚ་བྱུང་མཁན་རེད་བ། ཨེ་འདྲ་ཡོང་དུས་ཨ་ནི་ད་མི་ག་རེ་གླེན་པ་ལས་ར་ད་བླུན་པོ་ཁ་ཤས་ཀྱིས་ཨེ་འདྲའི་བསམ་སྲིད་ར། ག་རེ་ད་ལས་འབྲས་འདི་བརྩིས་མ་བརྩིས་ཆོ་མི་འདུག་དང་། ལས་འབྲས་འདི་ཡོད་ས་མ་རེད་ད་ལབ་ནས་ལོག་པའི་ལྟ་བ་འཁྱེར་མཁན་འདྲ་ཡོད་རེད་བ། བྱས་ཙང་དེ་ཚོ་ལ་ཨ་ནི་བསམ་བློ་ག་འདྲ་འདྲ་ཞིག་བཏང་དགོས་ལབ་ན། ལས་ཚང་མ་ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་ཡིན་པ་ཁྱབ་ཀྱི་མ་རེད་བ། རེད་བ། ད་སྐྱེས་ནས་མྱོང་འགྱུར་དང་ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལ་ཡོད་ར། དེ་འདྲ་ཡོང་སྲིད་རེད། བྱས་ཙང་ཚེ་འདི་ལ་སྡིག་ཅན་འདི་སྐྱིད་པོ་ཡོང་ཡས་དེ་གང་ཅི་ཚེ་སྔོན་མ་ཁོ་རང་ད་དགེ་བ་རེད་བ། སྟོབས་ཆེན་པོ་གི་ད་འབྲས་བུ་འདི་ཚེ་འདི་ལ་སྨིན་གྱི་ཡོད་རེད། རེད་བ། ཨ་ནི་འདི་བསམ་བློ་བཏང་ཡ་གལ་ཆེན་པོ་གཅིག་དང་། ཨ་ནི་མཐའ་མ་དེ་ལ་ད་ཁ་སང་ང་ཚོ་མཚམས་བཞག་ས་དེ་བ་ཅིག་ལ་ཡིན་ས་རེད། སྤྱོད་འཇུག་ག་ཅིག་ཚིགས་བཅད་ཞིག་འདུག་བ་ཡ། ག་རེ་ཟ། མི་བསད་ཡིན་ན། བསད་པ་ལས་ད་ལག་པ་གཅིག་པུ་བཅད་པ་ཡིན་ན། རེད་བ། ད་ག་ནང་བཞིན་གྱི་ད་ང་ཚོ་ཚེ་མཇུག་མ་གལ་སྲིད་དམྱལ་བ་ལ་སྐྱེ་ཡིན་ན་རེད་ད། འདི་ལས་ཁྱེད་རང་ཚེ་འདི་ལ་མི་ལུས་འདི་ལ་རེད་བ། ཁྱེད་རང་སྡུག་བསྔལ་མྱང་གི་ཡོད་ན་རེད་བ། སྡུག་བསྔལ་མྱང་བ་འདི་གིས་ཁྱེད་རང་ཚེ་མཇུག་མ་དམྱལ་བ་ལ་མ་སྐྱེ་ཡས་ཀྱི་ཨེ་འདྲས་ཁྱེད་རང་ཕན་ཐོགས་ཡོད་ན། ཨ་ནི་དེ་ག་ལོ་ཚེ་འདི་ལ་སྡུག་བསྔལ་སྐྱེ་ཡས་དེ་ཨ་ནི་གོ་ཆོད་པ་རེད་འདུག་ཨ་ཟེར་ཨ་ནི་འདི་འདྲ་བཤད་ཤག་ཁ་སང་མཚམས་འདི་ལ་བཞག་ཡོད་ཟེར་དགེ་བཤེས་ལགས། དགོངས་དག་དེ་བྱས་ན། ཨོ་ཡ་ཡ། དཔེ་མི་སྲིད་པའི་ཡག་པོ་བཤད་སོང་ད། སྤྱིར་བཏང་གི་སློབ་གྲྭ་འགྲོ་བསྡད་མཁན་དེ་འདྲས་ཀྱི་རེད་བ། ད་ཁྱོད་རང་ཆུ་ཚད་དང་དེ་ཚོ་ཧ་ལས་པའི་གི་ཡག་པོ་ཆགས་འདུག་སྤྱིར་བཏང་བོད་སྐད་དེ་དེ་ཚོ། མ་གཞི་ངེད་ཚོ་མི་རྒན་པ་དེ་ཚོ་བལྟས་པ་ཡིན་ན། ཁྱོད་རང་ད་ཆུ་ཚད་དང་བོད་སྐད་དེ་ཚོ་ཧ་ལས་པའི་གི་ཕྱུག་པོ་ཞེ་པོ་ཡག་པོ་ཆགས་རེད། མི་རྒན་པ་དེ་ཚོ་སྤྱིའི་ཆ་ནས་ཁོར་ཡུག་ཁོ་རང་ལ་སྐབས་དེ་དུས་ལ་བོད་སྐད་ཡོད་རེད་བ། ག་བ་ཡིན་ན་བོད་སྐད་གོ་གི་ཡོད་རེད། ག་བ་ཡིན་ན་བོད་སྐད་རྒྱག་ཡོད་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་བོད་སྐད་ཡག་པོ་ཆགས་འགྲོ་གི་རེད། ཁོ་དེ་ག་བ་ཡིན་ན་ཕ་མ་དང་དེ་ཚོ་སྤུན་ཀྱག་གང་ག་བོད་སྐད་རྒྱག་བསྡད་ཀྱི་ཡོད་རེད། ཆོས་བཤད་བསྡད་ཀྱི་ཡོད་རེད། ཁོ་གོ་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་ཁོར་ཡུག་ལ་བོད་སྐད་གོ་ཡ་ཉུང་ཉུང་རེད། ཁོར་ཡུག་ཁོ་རང་ལ་བོད་སྐད་མེད་པ་ཆགས་འགྲོ་གི་ཡོད་རེད། ཁོར་ཡུག་ཁོ་རང་ལ་ཆོས་བྱེད་མཁན་ཉུང་ཉུང་ཆགས་འགྲོ་རེད། འདིའི་ནང་ལ་ལོ་ཆུང་ཆུང་ཅིག་གིས་ཨེ་འདྲས་ཀྱི་ཆོས་སྦྱོང་ནས་ཅིག་བྱེད་འོང་དུས་ཧ་ལས་པའི་གི་ཚད་ལས་བརྒལ་བའི་གི་རེད་ཤག་ད་དེའི་སྐོར་ལ་ད་ལྟ་སློབ་སྦྱོང་སྤེལ་བྱས་བསྡད་ཡོད་རེད། དེ་འདྲས་ཀྱི་མཐོང་བྱས་འགྲོ་དུས་མ་འོངས་པ་ལ་བོད་པའི་གི་སྤྱི་ཚོགས་ནང་ལ་ཅིག་སྐད་ཆ་བཤད་ས་ད་ཨེ་འདྲས་མང་པོ་ཅིག་ཡོང་གི་རེད་བ། འདི་ལ་བརྟེན་ནས་ཤུགས་རྐྱེན་ཡོད་རེད། ཨོ་ད་དེ་ཁོར་ཡུག་འདི་འདྲས་ཀྱི་སྟེང་ནས་ནང་ཆོས་འདི་འདྲས་ཤིག་སྦྱོང་ཆོག་རེད། ད་ཁོར་ཡུག་འདི་འདྲས་ཀྱི་ནང་ལོགས་ལ་བོད་སྐད་འདི་འདྲས་ཤིག་བཤད་ཆོག་རེད་ད་ཟེར་ཡ་མིག་དཔེ་འདྲ་བོ་ལྟ་ས་ཧ་ལས་པའི་གི་ཡག་པོ་ཆགས་ཡོད་རེད། ད་དེ་ཉེ་ཆར་ང་འདི་ཅིག་བྱུང་སོང་། མི་གཅིག་སྐད་ཆ་བྱུང་སོང་། ཁྱོད་རང་ཚོ་བགྲོ་གླེང་དེ་འདྲས་ཚོགས་སོང་ཨ་ཟེར། བགྲོ་གླེང་དེ་འདྲས་ཁ་ཤས་ཚོགས་སོང་ཨ་ཟེར། ཨ་ནི་ང་ཚོ་བགྲོ་གླེང་དེ་འདྲས་ཚོགས་ཡིན་པ་ལམ་རིམ་འཛིན་གྲྭ། ཨ་ནི་དགོན་པའི་ནང་ལོགས་མ་ཨ་ནི་མཐོང་ཆོས་དེ་ཚོ་ཞེ་པོ་བཤད་ཡག་འདུག་ད་ཟེར། ཨ་ལ་ཡི། ཨ་ནི་དེ་ཚོ་དགོན་པའི་ནང་ལ་མཐོང་ཡོད་རེད་ཡོད་ས་མ་རེད། ཁོང་ཚོ་ཆོས་ཞེ་པོ་ཡག་པོ་བཤད་ཀྱི་འདུག་ཨ་ཟེར། ག་རེ་ལ་ཡི། དགོན་པའི་ནང་ལ་མཐོང་ཆོས་མ་རེད་ད་ལ་ཡི་དེ་ཚོ། དགོན་པའི་ནང་ལ་མཐོང་ཆོས་ཡིན་ས་རེད་ཡ། དེ་ཚོ་དེ་འདྲ་ཡག་པོ་བཤད་ཀྱི་འདུག་ཟེར། དེ་ཚོ་ཆོས་བཤད་ཡ་དེ་ཚོ་ཞེ་པོ་ཡག་པོ་བཤད་ཀྱི་འདུག་འདི་ང་ཚོ་བགྲོ་གླེང་ནང་ལ་ཆོས་བཤད་དེ་ག་དགོན་པའི་ནང་ལ་མཐོང་ཆོས་སྐྱེ་ཡོད་མ་རེད་ལ་ཡི། དགོན་པའི་ནང་ལ་མཐོང་ཆོས་ཨ་ནི་དེ་འདྲ་མཐོང་ཆོས་སྐྱེ་མ་རེད་ལ་ཡི། ད་དེ་འདྲ་ཡག་པོ་བཤད་ཀྱི་འདུག་དེ་འདྲ། འོ་དེ་འདྲ་རེད། ད་གོ་ད་ཁྱོད་ཚོ་ཡག་པོ་ཞུ་ཤེས་ཤག་ཨ་ནི་དེའི་སྐོར་ལ་ད་ལྟ་ང་ཚོ་གི་དེ་ལ་ཨ་ནི་སློབ་སྦྱོང་དེ་བྱས་ནས་ད་ཀྱི་ལམ་རིམ་རེད། ད་དེ་སྤྱོད་འཇུག་ད་དེ་ཚོ་ལག་ཁྱེར་ཅིག་སྤྲད་བཞག་དགོས་རོ། ཨ་ནི་ད་མི་རྒན་པ་དེ་ཚོ་ད་ཞུ་ཞུ་ཅིག་བེད་སྤྱོད་གཏོང་ས་གི་ཡོད་མ་རེད། ཡིན་ན་ད་སོ་སོ་སྨོན་ལམ་རྒྱག་སའི་སློབ་སྦྱོང་དེ་འདྲ་བྱས་ཡིན་བསམ་ས་ཅིག་མི་ཚེ་གི་ནང་ལོགས་ལ་སེམས་སྐྱིད་པོ་ཡོད་རེད་བ། ད་ཁྱོད་རང་ཚོ་ལོ་ཆུང་བ་དེ་ཚོ་མ་འོངས་པ་དེའི་སྟེང་ནས་ མི་ལ་སློབ་ཁྲིད་ཁྲིད་ཡག་དང་ད་ཕྱི་རྒྱལ་ཁག་དང་འདི་ཚོ་བགྲོ་གླེང་བྱེད་ཡག་དང་སྐད་ཆ་བཤད་ཡག་དང་ཧ་ལས་པའི་གི་ཤེས་ཚད་མཐོན་པོ་སླེབས་བསྡད་འདུག་ཨ་ནི་བོད་པའི་གི་ནང་ཆོས་ཟེར་བ་དེ་མི་ལ་བཤད་ཡག་རེད་བ། ཨ་ནི་ཡང་དགེ་ཚོ་དེ་ལ་ད་ལོ་ཆུང་བ་མང་པོ་འདུག་ཁྱེད་ཚོ་ལོ་ཆུང་བ་ཟེར་དུས་དེ་དབྱངས་ཅན་གཅིག་པུ་མ་རེད། ཨ་ནི་དབྱིན་ཇི་ཡག་པོ་ཡོད་ཀྱོག་དེ་འདྲས་ཀྱི་སྟེང་ནས་མི་ལ་ཆོས་བཤད་ཡག་འདྲ་བོ་འདྲ་དང་སོ་སོ་གི་ཆོས་ཐོག་རིག་གཞུང་འཛིན་སྐྱོང་བྱེད་ཡག་ཨ་ནི་སྐད་སྒྱུར་རོགས་པ་བྱེད་ཡག་ད་གང་ལྟར་ཕན་ཐོགས་ཆེ་བོ་ཡོད་རེད། ད་དེ་ང་ཚོ་ལག་ཁྱེར་ཅིག་སྤྲད་བཞག་པ་ཡིན་ན་ཡང་མ་འོངས་པ་ལ་སྤྱི་ཚོགས་ལ་ཕན་ཐོགས་རེད། ང་ཚོ་རིག་གཞུང་ལ་ཕན་ཐོགས་རེད་རོ། ཨ་ནི་ང་ཚོ་ལག་ཁྱེར་ལེན་ཡག་ད་དེ་ཚོ་ད་ང་ཚོ་གི་ཞེ་པོ་ཅིག་ཁེ་བཟང་ཆེད་དུ་མ་རེད། ཁྱོད་ཚོ་ལ་ཁེ་བཟང་ཞེ་པོ་རག་འགྲོ་ཡོད། ཡིན་ན་ཡང་ང་ཚོ་ཆོས་དང་རིག་གཞུང་དེ་ང་ཚོ་གི་མ་ཅིག་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་པ་དེ་ང་ཚོ་ལ་འགན་ཡོད་རོ། ད་ང་ཚོ་བོད་པ་ཅིག་ཡིན་པའི་གི་ཆ་ནས་ཆ་ཚང་ལ་འགན་ཡོད་རོ། ང་རང་ཚོ་གཅིག་པུ་ཐར་པ་ཐོབ་ཡག་ཆེད་དུ་ཙམ་མ་རེད་རོ། ང་ཚོ་གི་ད་ལྟ་ལུང་པ་དང་ད་དེ་ཚོ་མེད་པ་ཆགས། ང་ཚོ་ཆོས་དང་རིག་གཞུང་གང་ག་མེད་པ་ཆགས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་གང་པོ་ལ་དཀའ་ལས་བརྒྱབ་ཡོད་རེད། ད་ང་ཚོ་ལ་མར་སྤྲད་དུས་ང་ཚོ་གང་ཐུབ་ཅི་ཐུབ་ཅིག་བྱེད་ཡག་རེད། མི་རེ་རེ་གི་རོ། སོ་སོ་འཇོན་ཐོག་འཇོན་ཐོག་དཔག་ཐོག་ལ་ཅིག་བྱེད་ཡག་རེད། ཆ་ཚང་གི་རོ། ང་གཅིག་པུ་ཐར་པ་ཐོབ་ཡག་ཆེད་དུ། ང་གཅིག་པུ་བདེ་བ་ཐོབ་ཡག་ཆེད་དུ། དབྱིན་ཇི་དེ་ཚོ་ཆོས་སྦྱོང་བ་ནང་བཞིན་མ་རེད་རོ། དབྱིན་ཇི་དེ་ཚོ་ཆོས་སྦྱོང་ཡག་ན་སྐྱེ་བ་ཁ་མང་ཆེ་ཤོས་ཅིག་མང་པོ་ཤོས་ཅིག་བརྒྱ་ཆ་མཐོན་པོ་ཅིག་ཨ་ནི་ང་སེམས་སྐྱིད་པོ་མི་འདུག་དེ་ཡོང་ཡག་གི་ཆེད་དུ་སྒོམ་རྒྱག་གི་ཡིན། ཨ་ནི་ང་བློ་སྦྱོང་བྱེད་ཀྱི་ཡིན། ང་ཞི་གནས་སྒོམ་རྒྱག་གི་ཡིན། ང་དེ་དཔྱད་སྒོམ་ཟེར་ཡག་དེ་ཚོ་བླང་དོར་སྒོམ་ཟེར་བ་དེ་ང་ཇུས་གཏོགས་ཞེ་དྲག་མེད་ཟེར་ལབ་འདུག་ང་ཚོ་དེ་ཙམ་མ་རེད་བ། ང་ཚོ་ཆོས་ཅིག་བྱེད་དགོས་ཡོད་རེད། ཚེ་ཕྱི་མ་བསམ་བློ་ཅིག་གཏོང་དགོས་ཡོད། ཚེ་ད་ཧོང་ལ་བསམ་བློ་ཅིག་གཏོང་དགོས་ཡོད་རེད། ང་ཚོ་ནང་པ་ཅིག་ཡིན་པའི་གི་ཆ་ནས་ཅིག་བསམ་བློ་ཅིག་གཏོང་དགོས། ཡིན་ན་ང་ཚོ་གི་ཆོས་དང་རིག་གཞུང་དེ་ང་ཚོ་གི་ག་ཚོད་ཐུབ་ཐུབ་ཅིག་མི་ཐོག་འོག་མ་ལ་སྤྲད་དགོས་ཡ་ཅིག་ད་ང་ཚོ་ལ་འགན་ཅིག་ཡོད་དེ་ཡོད་དེ། ང་ཚོ་གཞན་དག་གི་ཆོས་བྱེད་ཡ་དེ་སོ་སོ་བདེ་སྐྱིད་གཅིག་པུའི་ཆེད་དུ་དེ་ཁྱོན་ནས་མ་རེད། ང་ཚོ་རེད་བ། ག་རེ་ཡིན་ན་སོ་སོ་གི་མི་ལ་བསླབ་རོགས་ཟེར་ན་བསླབ་དགོས་རེད་རེད་བ། ཁེ་བཟང་རྐྱང་རྐྱང་ལྟ་ཡ་ཡོད་མ་རེད། མི་ལ་ཅིག་དབྱིན་ཇི་སྐད་བསྟན་ན་བསླབ་རོགས་ཟེར་ན་བསླབ་དགོས་རེད། ལག་ཁྱེར་དེ་བེད་སྤྱོད་གཏོང་ས་འདུག་ན་གཏོང་དགོས་རེད། སོ་སོ་གི་གང་ཐུབ་ཅི་ཐུབ་ཅིག་བྱས་ན་ད་ཡོང་ས་མ་རེད། ད་སྤྱི་ཚོགས་ཀྱི་སྔོན་མ་མི་འདྲ་ཞུ་ཉམས་ཚ་ཞིག་ད་དེ་ད་ཡོང་ས་མ་རེད། འདི་སེམས་ཤུགས་བྱ་ཡ་ཡོད་མ་རེད་རོ། སོ་སོ་ངོས་ནས་ག་ཚོད་འཇོན་འདུག་ན་བྱེད་ཡ་རེད། ཨ་ནི་སྤྱིའི་ཆ་ནས་ག་ཚོད་ཉམས་ཡོད་ན་རེད། ཉམས་མེད་ན་རེད། སོ་སོ་ངོས་ནས་འགན་ཡོད་པ་དེ་སོ་སོ་ངོས་ནས་བཀྱག་ཡ་རེད། ཨ་ནི་ང་ཚོ་ཀྱི་རས་ལེབ་ལེབ་འདྲ་བོ་ཅིག་ཡར་གནམ་ལ་བཀྱག་དགོས་ན་སོ་སོ་ཕྱོགས་ལ་མར་ཟག་ཡ་མེད་རེད། བཀྱག་དགོས་རེད། ཨ་ནི་ཕར་ཕྱོགས་ཕྱོགས་ལ་ཟག་སོང་ན་བྱེད་ཡ་ཞེ་དྲག་ཡོད་མ་རེད་རོ། རས་ཅིག་མགོ་ལ་ཅ་ལག་ཅིག་ཡར་ཟོལ་ཞིག་ལ་ཡར་བཀྱག་བསྡད་པ་ནི་སོ་སོ་ཕྱོགས་ལ་གོ་ཐབས་ཅི་ཐབས་ཅིག་བཀྱག་ཡ་རེད། མ་རེད། དེ་འདྲས་ཅིག་ཡིན་རྒྱུ་ཅིག་ད་སློབ་ཚན་མ་འགྲོ་ན་ཁྱོད་ག་ཡོད་དྲན་གྱི་རེད། ཁྱོད་ཚོ་འགྲོ་དགོས་ཡ་སློབ་ཚན་མ་འགྲོ་ད་ག་རེ་བཤད་དེ་རེད་དྲན་གྱི་རེད། དགེ་བཤེས་ལགས། དགེ་བཤེས་ལགས་ད་གིན་གོ་ཡོད་ས་མ་རེད། ངེད་ཀྱི་ཨེ་ཊེན་ཌེན་སི་དེ་ངས་ལེན་གྱི་ཡོད། དགེ་བཤེས་ལགས་ད་གིན་བདེ་ཆེན་གྱི་མེ་སེ་ཇི་སླེབས་སོང་། དེ་དེ་གོ་སོང་གོ་སོང་ང་། ཨ་ལས་ལགས། དེ་རེད། ཨོ་བདེ་ཆེན་དེ་རེད་མེད་ཡིན་ས་རེད་འདུག་གོ། ཨོ་ཁྱོད་ཡིས་དེ་ལེན་ཤོག་ད་ཁ་སང་དུ་བ་ལ། འདི་གི་ང་གི། གཙང་མ་ཅིག་ཆགས་མི་འདུག་ངས་འདི་ཡོང་ཆ་ཅིག་ལ་ཡིན། སྔོན་མ་འདི་ཅིག་འདུག་དགེ་རྒན་གྱིས་ཁོ་རང་གི་དགེ་ཕྲུག་དེ་ལ་སྔགས་ཅིག་བསླབ་ཡིན་ས་རོ། སྔགས་ཀློག་ཡག་ཅིག་ཁོ་རང་དགེ་རྒན་ཁོ་རང་གི་སྔགས་ཡག་པོ་ཀློག་ཤེས་མེད་ས་རོ། སྔགས་ཀློག་མ་ཤེས་ཅིག་ཅིག་བསླབ་ཞུས་ས་རོ། ཨ་ནི་ཉི་མ་གཅིག་ལ་མི་གཞན་དག་མཉམ་དུ་དགེ་རྒན་དང་དགེ་ཕྲུག་གཉིས་ཀ་མཉམ་དུ་མི་གཞན་དག་མཉམ་དུ་ཞབས་བརྟན་འགྲོ་དོ། ཨ་ནི་དགེ་ཕྲུག་དེ་སྔགས་ཀློག་མ་ཡིན་པ་དེ་འདྲ་ཀློག་བསྡད་རོ། ཨ་ནི་མི་གཞན་དག་དེ་དེ་འདྲ་ལབ་དོ། ཁྱོད་རང་སྔགས་དེ་ཏག་ཏག་ཡིན་ས་མ་རེད་ད་ལབ་དོ། ཨ་ནི་འདི་ངའི་དགེ་རྒན་ལབ་ཆོག་རེད་ལབ་དོ། འོ་དེ་རིང་ཁ་སང་དེ་བདེ་སྐྱིད་ཀྱི་དེ་ལ་དྲི་བ་ཅིག་གཏོང་ཆེད་དུ་ངེད་ཀྱི་ལོག་ཀྱོག་ལབ་ཞུ་ས་འདུག་ད་དེ་འདི་ཡོ་བྱད་བཙོང་པ་ཅིག་མ་བཟུང་ན་མ་འོངས་པ་ལ་བདེ་སྐྱིད་ཀྱི་འོ་དེ་དེ་ག་རང་རེད་ད་ཟེར་ཕར་ལ་ཧ་ཆེ་མི་ཤེས་ད་འདི་ད་ག་བ་ཡིན་ཡ་དཔེ་ཆ་འདིའི་ནང་ལ་འདུག་ཨ་ལ་དེ་དེ་ང་ཚོ་ལམ་རིམ་འཛིན་གྲྭ་འདི་འདྲའི་ལབ་ཟེར་ལབ་ཡ་ཅིག་ཡོད། འོ་འདི་དེ་ནས་ལས་ལྡོག་ཁ་སང་། དེ་ལ་ལྡོག་ཤོག་གུ་ད་ལྟ་འདིའི་ནང་ལ་འདུག་ད་ད་ལྟ་ཤོག་གུ་88ནང་ལ་88ནང་ལ་མི་ནས་ཡར་བརྩིས་པའི་གི་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ། དྲུག་པ་དེ་བ་ལ་ལྡོག་དེ་རེད་མ་སི་ཡ། ཁ་ཚོ་ག་བ་ཡོད་སོ་ག་དེ་མེད། རྣམ་པ་ཀུན་ཏུ་གཟིགས་མི་ཁྱོད་ལགས་ཅེ་ན་འདི་འོག་ལ་མ་ཡིན་ས་རེད། ཁ་ཚོ་ལས་ཟེར་བ་ཅིག་ལས་དེ་མིང་ཚིག་རང་ལ་ཚིག་འགྲེལ་ཅིག་བརྒྱབ་ནས་ཅིག་འགྲོ་ཡི། དེ་དཔེ་ཤོག་ 89ནང་ཡོད་ཡིན་ན། རྒན་ལགས་88ཀྱི་9དེ་རེད། བསམ་པའི་ལས་ལ་སོང་། སེམས་པའི་ལས་དང་བསམ་པའི། དེ་མ་རེད་ག་རེ་ཟེར། དེ་མ་རེད། 89སླེབས་མ་རེད་ན། ཨ་ལེ། 89སླེབས་མ་རེད། 88ཀྱི་9། 88རང་ལ་ཡོད། ཨ་ལེ་ཨ་ནི་ད་ཤོ་ལོ་ཀ་ཅིག་ཡོད་སོང་ད་དེ་ར་ལེ། ཤོ་ལོ་ཀ། ཤོ་ལོ་ཀ་དེ་ཚིག་ཐུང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 ་འདྲ་ཅིག་ཡོད་སོང་ད་ཁ་ཚོ་དྲི་བ་གཏོང་ས་དེ་ཚིག་ཐུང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 ་དེ་གོ་བ་རག་མི་འདུག་ལབ་སོང་། ཁོ་རང་བརྗེད་ཚར་ཡིན་ས་རེད། ནོར་སྐྱོན་ཁ་ལབ་ན་འགྲིག་ས་རེད། ཁོ་རང་ཁ་ཁ་བརྗེད་དྲན་པ་བརྗེད་ཚར་ཡིན་ས་རེད། ལས་ཀྱིས་འཁོར་བར་སྐྱེ་འོང་ཉེ་བར་འཁོར་དུ་འཁོར། རྒན་ལགས་འདི་རེད། དྲ་གྲོགས་ཀྱི་རྒྱལ་པོ་གཙུག་ཕུད་ཅན་གྱི་འཕགས་པ་ཀ་ཏྱ་ཡ་ན་ལབ་ཡ་དེ་རེད། འོ་དེ་ཚེ་ཤོག་གྲངས་ག་ཚད་ལ་འདུག 88ཀྱི་paragraph་གཉིས་པ་དེ་ལ། ཨ་ལས་འདོད། ཀ་དེ་སྤྱོད་འཇུག་ལས་ཟད་ཡས་མེད་ཞིང་ལགས་ཀྱིས་ཏེ། ཨ་ནི་རྣམ་པ་ཀུན་ཁ་ཏེ་མྱོང་བ། རྒྱལ་པོ་གཙུག་ཕུད་ཅན་གྱི་ཀ་ཏྱ་ཡ་ན་ལ་འདི་མ་རྗེས་སུ་དྲན་པ་ཉིད། ཁྱད་པར་ཐོས་མ་ཐག་པའི་སྐད་ཅིག་ངན་འགྲོ་ལས་ཀྱིས་འཁོར་བར་སྐྱེ་འོང་ཉེ་བར་འཁོར་དུ་འཁོར་བ་འཁོར་བ་དགེ་བ་ནི། དེ་ལ་མི་འདུག་ཁ་ཚོ། ན་འདི་ཁ་ཚོ་དེ་ལབ་སོང་། གཏམ་འདྲི་གི་ཅིག་ལབ་སོང་། དེ་དེ་འདྲའི་འདྲ་བོ་ཅིག་ཡིན་པའི་གི་སོང་འདྲ་བོ་ཅིག་ལབ་སོང་། སྒྲུང་དེ་འདྲ་ཞིག་བྱུང་ཡོད་རེད་ཟེར། གཙུག་ཕུད་ཅན་ཟེར་བ་དེ་གའི་ཨ་ནི་ཀ་ཏྱ་ཡ་ན་ལ་མཐའ་ལ་གཏོགས་ཡོད་རེད། ཨ་ནི་དང་པོ་ཁོ་རང་བསོད་ནམས་བསགས་བྱ་ཆོག་དེ་གི་ལས་ལ་བརྟེན་ནས་ཟས་ཀྱི་ཆར་པ་བབས་ཡོད་རེད། དེ་ནས་དེ་ལ་ཐར་པ་ཐོབ་པའི་གི་འབྲས་བུ་དེ་ཨ་ནི་མཐའ་ལ་བབས་ཡོད་རེད་ཟེར། ཁོ་ཟས་བབས་པ་དེ་ད་ལྟ་མཐའ་ལ་ཐོབ་པའི་གི་འབྲས་བུ་མ་རེད། སྐྱེ་བ་སྔོན་མའི་གི་ལས་རེད་ཟེར་ལབ་སོང་། འདི་མ་ཡིན་པ་ཤོ་ལོ་ཀ་གཅིག་ཡོད། དེ་ཤོ་ལོ་ཀ་དང་མཐོང་མ་སོང་ངས། ཚིག་ཐུང་ཐུང་ཡོད་ཆོག་གི། མངོན་ཤེས་གང་ཡིན་དེ་དག་སྔ་མ་སྔ་མའི་རྣམ་སྨིན་འགྱུར་རོ། ཁྱོད་དེ་མ་ཡིན་པ་ཚིག་གཅིག་ཤོ་ལོ་ཀ་གཅིག་ལ་དྲི་བ་གཅིག་གཏོང་སོང་ཡང་། མ་རེད་རྒན་ལགས་དེ་ཁ་ཚིག་འདི་ལ་འདི་རེད། ད་ལྟ་འཕགས་པ་ཀ་ཏྱ་ཡ་ན་གི་འདི་དང་གང་གི་སྤྱོད་འཇུག་གི་ཤོ་ལོ་ཀ་འདི་ཚོ་གཉིས་ཀྱི་བར་ལ། ཤོ་ལོ་ཀ་ཚིག་མིང་མེད་ཆོག་སོ། དཔེ་ཆ་མིང་མེད་ཆོག་ཅིག་ལའང་། དེ་88འདུག་ 88ད་ག་རང་རེད། ཨ་ལས་འོ་འདི་རེད། འདི་ང་འདི་ཤོ་ལོ་ཀ་དཔེ་ཆ་མིང་མེད་ཆོག་སུ་སླེབས་སོང་དེ། འོ་འདི་ང་ལབ་གི་དྲན་སོང་། ཟད་ཡས་མེད་ཞིང་ལགས་སྐྱེས་ཏེ། གལ་ཏེ་ཐར་ན་ཅིས་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བར་བྲལ་ན་ཅིས་མ་ལེགས། ཞེས་སྲོག་གཅོད་འཕགས་པའི་དགེ་ཐར་པ་ཟེར་རོ། རྒྱལ་པོ་གཙུག་ཕུད་ཅན་གྱིས་འཕགས་པ་ཀ་ཏྱ་ཡ་ན་ལ་འདུན་པའི་ཐོག་མར། རིན་པོ་ཆེའི་ཆར་བབས་ཀྱི་རྗེས་སུ་གནང་བ། ཁྱད་པར་སྐྱེ་བ་དུ་མ་དག་པ། འདོད་ན་ཀུན་ཏུ་ལས་ཀྱིས་འཁོར་བར་སྐྱེ་བ་ཀུན། ཉེ་བར་འཁོར་དུ་འཁོར་བ་དངོས་ཡིད་འཁོར་ཡིད་དེ་དག་ལ་རྣམ་སྨིན་སྔ་མ་སྔ་མ་དེ་ལ་མི་འདུག་ཤོ་ལོ་ཀ་ 87དེ་རེད་པས། 87གཅིག་འདུག་པ། ཚིགས་བཅད་ཞིག་འདུག་ 87རེད། 87། 87། 87རེད། 87རེད། ཚིགས་བཅད་ཅིག་ཡོད། ཚིགས་བཅད་ཅིག་ཡོད། ཚིགས་བཅད་ཅིག་འདི་གང་དེ་འདུག་པ་གི་ཞིག་ལ། ཐ་མལ་དགྲ་བོ་གཡུལ་ནས་ཕྱུང་ཡང་ནི་ཟེར་ལབ་འདུག་པས། དེ་རེད་དེ། ག་འོ་འདི་འདུག་དེ་ལ། འདི་ཡིན་ནི་མ་ཁྱོད་རང་ཚོ་ལེན་པར་རྩིས་ཤོག 87ནང་ལ། ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་པ། 10པ་ནང་ལ་འདུག 10པ་ཡི་དེ་བ་འདུག་ཡིན་ནི་མ་རྩིས་ཤོག 87གི་10པ་ནང་ལ་མ་རྩིས་ཤོག་འདི་ལ་ཁ་ཚོ་དྲི་བ་ཅིག་གཏོང་སོང་། ཁ་ཚོ་ནོར་སྐྱོན་ག་ཚོད་ལབ་ན་འགྲིག་ས་རེད། ཁོ་རང་བརྗེད་ཚར་འདུག་ཏག་ཏག་ལབ་ན་གཅིག་པ་ཡིན་ས་རེད། མ་ནོར་སྐྱོན་ལབ་ན་འགྲིག་འདུག་ས་རེད། དྲི་བ་བརྗེད་ཚར་འདུག་ད་ནི་དབྱངས་ཅན་གྱིས་དེའི་ཚིག་འགྲེལ་དེ་ཏག་ཏག་བརྒྱབ་སོང་། ད་ནི་ག་རེ་ཟེར་ན་དཔེ་ལ་སྦྱར་ནས་བརྒྱབ་སོང་། དཔེར་ན་ཉོན་མོངས་པའི་གི་དགྲ་དེ་ཨ་ནི་མེད་པ་བཟོ་བ་ཡིན་ན། ཨ་ནི་སྤྱིར་བཏང་གི་འཇིག་རྟེན་པའི་གི་དགྲ་དང་འདྲ་གི་མ་རེད། འཇིག་རྟེན་པའི་གི་དགྲ་དེ་ཚོ་ངེད་ཚོ་རྒྱ་གར་གི་ནང་ལོགས་ལ་གྲོང་དེ་འདྲ་མང་པོ་ཡོང་འདུག་ཨ་ནི་དམག་རྒྱག་ཕམ་བྱས་ཡོད། ཚོང་དམག་རྒྱག་ཡོང་མཁན་དེ་འདྲ་སླེབས་འོང་འདུག་ཉོན་མོངས་པའི་གི་དགྲ་དེ་ཨ་ནི་རྦད་དེ་མེད་པ་བཟོ་བ་ཡིན་ན། ཁོ་རྦད་དེ་གཙང་མ་བཙོག་ཆུ་བཟོ་བ་རེད་མ་གཏོགས་ཚུར་ལོག་ཡ་ཡོད་མ་རེད་ཟེར་ཡ་དེའི་ཚིག་དེ་འདི་ལ་སླེབས་འདུག་ཐ་མལ་དགྲ་བོ་གཡུལ་ནས་ཕྱུང་ཡང་ནི་ཟེར་ཡ་དེ་ཐ་མལ་པའི་གི་དགྲ། སྤྱིར་བཏང་གི་ངེད་ཚོ་མི་དེ་ཚོ་རེད་བ། གཡུལ་ནས་ཕྱུང་ནས་གཡུལ་གཅིག་ནས་གཅིག་ཕུད་པ་ཡིན་ན་ཟེར་བ། ཡུལ་གཞན་དག་ཏུ་གནས་ཤིང་ཡང་བཟུང་ནས་ཟེར་བ། ད་ངེད་ཚོ་དེ་ངེད་ཚོ་རྒྱ་གར་གྱི་དེ་འདྲའི་གི་གྲོང་མང་པོ་ཡོད་རེད་བ། ཨ་ནི་དེ་འདྲའི་གི་མང་པོ་འདུག་ལུང་པ་གཅིག་ལ་ཤོར་འགྲོ་དུས་གཅིག་ལ་ཕར་འགྲོ་བྱས་ཡང་དམག་བསགས་བྱས་ནས་ཡང་ཚུར་དམག་རྒྱག་འོང་འདུག་འོ་དེའི་ལྟ་བུ་རོ། ནུས་པ་བརྟན་ནས་ཟེར། ནུས་པ་ཡར་སླེབས་ཡོང་དུས་རོ། ད་ཁོ་ནུས་པ་ཡར་བརྟན་ཟེར་བ་དེ་ནུས་པ་སླེབས་པའི་གི་སྐད་ཆ་རོ། ནུས་པ་རྒྱས་པའི་གི་སྐད་ཆ། དེ་ནི་ཕྱིར་ལྡོག་གི་ཚུར་སླེབས་ཡོང་རེད་ཟེར་རོ། ཉོན་མོངས་དགྲ་ཚུར་དེ་དང་འདྲ་མ་ཡིན། ཉོན་མོངས་པའི་གི་དགྲ་ཟེར་བ་དེ་ དེ་དང་འདྲ་གི་མ་རེད་ད། ཉོན་མོངས་པའི་གི་སྒྲ་ཚོར་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས་ལབ་རོ། ཉོན་མོངས་པ་ཟེར་བ་དེ་སྤོང་དུས་ག་རེ་སྤོང་གི་ཡོད་རེད་ཟེར་ན། རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་སྤང་དགོས་རེད་ཟེར་བ། དཔེར་ན་ཁོང་ཁྲོ་ཅིག་ཟ་སོང་བ་ཡིན་ན་ཁོང་ཁྲོ་དེ་སྤོང་བ་ལ་ཁོང་ཁྲོ་ལངས་དགོས་པའི་རྒྱུ་རྐྱེན་ག་རེ་འདུག་ཁོང་ཁྲོ་མེད་པ་ག་འདྲས་བཟོ་དགོས་འདུག་ཁོང་ཁྲོ་ལངས་ན་ཕན་ཐོགས་ག་རེ་འདུག་ཁོང་ཁྲོ་ལངས་ན་སྐྱོན་ག་རེ་འདུག་ཨེ་འདྲའི་བསམ་བློ་བཏང་ནས་སྤང་དགོས་རེད་ད། རེད་བ། ཁོང་ཁྲོ་ལྟ་བུ་ལ་དཔེ་བཞག་པ་ཡིན་ན་ཤེས་རབ་མིག་གིས་སྤང་དགོས་རེད། བདག་གཞན་ལེགས་སྦྱར་གོང་དུ་འགྲོ་བར་འགྱུར་རོ་ཟེར་བ། ད་དེ་རེད་འདུག་རེད་བ། སོ་སོ་བདག་གཞན་ཟེར་བ་དེ་སོ་སོ་གི་ཡིད་ཟེར་ཡ་དེ་རེད་ཀྱང་རེད་བ། སོ་སོ་གི་བསམ་བློ་དེ་ལས་སྦྱར་ནས་ཟེར་ལབ་དུས་མེད་པ་བཟོས་ནས་གོང་དུ་འགྲོ་བར་འགྱུར། ཁོ་ས་ཆ་ག་གེ་ཅིག་འགྲོ་ཐུབ་ཡ་ཡོད་མ་རེད། འདི་ནས་ལས་མེད་པ་བཟོས་ཚར་བ་ཡིན་ན་ས་ཆ་གཞན་དག་ལ་འགྲོ་ཡ་ཡོད་མ་རེད། རེད་བ། ང་ཚོ་དཔེར་ན་མི་དང་མིས་དམག་བརྒྱབ་ནས་ཕམ་འགྲོ་བ་ཡིན་ན་ཨ་ནི་ས་ཆ་འདི་ནས་ལས་ཁོ་ས་ཆ་ཤོར་སོང་ན་ས་ཆ་གཞན་དག་ལ་བྲོས་འགྲོ་གི་རེད་བ། བྲོས་འགྲོ་གི་རེད། ཨོ་ཨེ་འདྲས་འགྲོ་ཡ་ཡོད་མ་རེད། སོ་སོའི་རྒྱུད་ལ་མེད་པ་བཟོས་ན་མེད་པ་བཟོས་པ་རང་རེད་མ་གཏོགས་པ་ལ་ཨ་ནི་བདག་གཞན་ལེགས་སྦྱར་གོང་དུ་འགྲོ་བར་འགྱུར། རྩ་བ་ཉིད་ནས་འགྱུར་ཟེར་བ་དེ་འགྲོ་ཡ་ཡོད་མ་རེད་ད་ཟེར་ཡ་གི་རེད། སོ་སོའི་རྒྱུད་ལ་མེད་པ་བཟོས་པ་ཡིན་ན་གཞན་དག་ལ་འགྲོ་ཡ་ཡོད་མ་རེད་ད། གོང་དུ་གནས་ནས་དང་ནུ་བྱ་ཁྱེར་འོང་། དེ་ནས་ལ་འགྲོ་ནས་ས་ཆ་གཞན་དག་ཅིག་ལ་གོང་དུ་གནས་ནས་ས་ཆ་གཞན་དག་ཅིག་ལ་གནས་ནས་བདག་གནོད་པ་བྱ་བའི་གི་ཁྱེར་འོང་བ་ཡོད་མ་རེད་ད་ཟེར་ཡ་གི་རེད། འགྱུར་ཟེར་བའི་གི་ཚིག་དེ་དགག་ཚིག་ལ་སྦྱར་དགོས་འདུག་རེད། ཨ་ནི་སོ་སོའི་ཉོན་མོངས་དེ་མེད་པ་བཟོས་ན་ཉོན་མོངས་དེ་སོ་སོའི་ལུས་ལ་དྲངས་ནས་དཔེར་ན་སོ་སོའི་ཉོན་མོངས་དེ་དེ་ནས་མེད་པ་བཟོས་ན་ཨ་ནི་རྒྱ་གར་འདྲ་བོ་ཅིག་ལ་བྲོས་འགྲོ་ཡ་བོད་འདྲ་བོ་ཅིག་བྲོས་འགྲོ་ཡ་ཨེ་འདྲས་ཡོད་མ་རེད་ད། སོ་སོའི་རྒྱུད་ལ་མེད་པ་བཟོས་ན་ད་རུང་གཙང་མ་ཆགས་རེད་ད། དེ་ནས་ས་ཆ་གཞན་དག་ལ་ཅིག་ལ་དེད་བྱས་ནས་ཚུར་ལེན་འོང་ཡ་ཡོད་མ་རེད་ད། མི་གཞན་དག་རྒྱུད་ལ་ཕར་འགྲོ་ནས་ཚུར་ལེན་འོང་ཡ་ཡོད་མ་རེད་ད། སོ་སོའི་རྒྱུད་ལ་མེད་པ་བཟོས་ན་མེད་པ་བཟོས་པ་ད་རུང་རེད། འོ་དེ་ལ་ཚིག་འགྲེལ་རྒྱག་དགོས་འདུག་ད་ལས་ཟེར་བ་དེ་ངས་ཁ་ཚོ། ནད་ལས་འབྱུང་ཁུངས་ཟེར་བ་དེ་ལ་ཚིག་འགྲེལ་མ་རྒྱག་པ་བྱས་ནས་ལས་ཟེར་བ་དེ་ཨེག་ཤན་ཟེར་བ་དེ་ལ་ཚིག་འགྲེལ་རྒྱག་ཕལ་ཆེར་བདེ་སྐྱིད་ཀྱིས་བྲིས་སོང་དྲན་སོང་། འོ་དེ་ཨེག་ཤན་ལ་ཚིག་འགྲེལ་རྒྱག་ཡ་མི་འདུག་རོ། དེ་ནས་སོང་། དེ་ལས་སོང་ནས་ཟེར་ཡ་ཅོ། དེ་ནས་ཡོང་ཡིན་ཟེར་ཡ་ཅིག་ནད་ལས་འབྱུང་ཁུངས་ཟེར་ཡ་ཅོ། འོ་དེའི་ཚིག་དེ་ལ་ཚིག་འགྲེལ་རྒྱག་དགོས་འདུག་རྒན་ལགས། ཨ་ནི། ཁ་ཚིག་ཁ་ཚིག་འཛིན་གྲྭ་འདི་ལ་རོ་རྒན་ལགས། འདི་མགོ་མ་ཚོས་ཡས་འདི་ད་ག་རང་འདི་རེད་ཤག་ད་ལྟ་སྤྱོད་འཇུག་གི་ད་ལྟ་ཚིགས་བཅད་ཞིག་འདུག་ཨ། གསད་བྱའི་མི་ཞིག་ལག་བཅད་དེ་ལབ་ཡ་ཅོ་རྒན་ལགས། འོ་འདི་ཁ་ཚིག་ངས་འདི་མི་གཅིག་གལ་སྲིད་ལག་པ་བཅད་ཡས་ཡིན་ན། མ་རེད། མི་གཅིག་བསད་ཡས་ཡིན་པ་ཡིན་ན་ཡིན་ནའི་ཁོས་ལག་པ་བཅད་ནས་བཏང་བཞག་པ་ཡིན་ན། ཨ་ནི་འདི་གི་དཔེ་འདི། ད་ལྟ་མིའི་ལུས་རྟེན་ལ་སྡུག་བསྔལ་བྱུང་ན་དམྱལ་བ་སྐྱེ་མི་དགོས་པའི་འདི། དམྱལ་བ་སྐྱེ་མི་དགོས་པའི་ཕན་གྱི་འདུག་ན་འདི་གཅིག་པ་རེད་གསུངས་རོ། ཨ་ནི་ཡིན་ནའི་ད་འདི་གི་བ་འདི་ལ། རྒྱལ་པོ་གཙུག་ཕུད་ཅན་གྱིས་འཕགས་པ་ཀ་ཏྱ་ཡ་ན་ལ་ཐལ་བ་གཏོར་ནས་འདི་གི་རིན་པོ་ཆེ་གི་ཆར་པ་བབས་ཀྱང་རྗེས་སུ་འདི་གི་བ་ལ་གནོད་ནས་གྲོངས་རེད་གསུངས་སོ་རྒན་ལགས། འོ་འདི་འགྲེལ་བ་འདི་གང་གི་ཚིགས་བཅད་དང་བ་གི་དཔེ་དང་དོན་གྱི་འགྲེལ་བ་འདི་སྦྱར་ཤེས་མ་སོང་། ཨོ། ད་དེ་གཞུང་གི་དེ་འགྲེལ་བ་གོང་མ་གོང་མ་ལ་ཡར་སྦྱར་དགོས་ས་རེད། སྤྱིར་བཏང་གི་ད་དེ་གཞུང་གོ་ལེན་ཐོག་ད་ཧ་ལས་པའི་གི་ཚིག་མཐོན་པོ་གི་གོ་ལེན་ཐོག་རེད། གཞུང་གོང་འོག་བསྒྲིགས་ཟེར་ཡ་དེ་དཔེ་ཆ་ཤེས་དང་མ་ཤེས་ཟེར་བ་དེ་གནད་འགག་དེ་ལ་ཐུག་འོང་། གཞུང་འདི་འདྲའི་ཁོག་བསྒྲིགས་ཟེར་ལབ་འོང་དུས་གོང་མ་ནས་འོག་མ་ལ་འགྲེལ་བ་ག་བྱས་འདུག་ཨ་ནི་དེའི་གི་རྩོད་པ་ག་འདྲས་རྒྱག་འདུག་དེའི་བསམ་བློ་གཏོང་སྟངས་ག་རེ་འདུག་ད་འདི་འདྲའི་གི་དཔེ་ཆ་ཤེས་དང་མ་ཤེས་ཟེར་བ་གནད་འགག་དེ་ལ་ཐུག་འོང་རེད། ད་ཧ་ལས་པའི་གི་འགྲིག་ཡོད་རེད། ད་ངས་གི་གོ་ཚུལ་བྱས་པ་ཡིན་ན་ཁ་ཐུག་རང་ལ་དེ་ལ་གོ་ཡ་མི་འདུག་དྲན་འདུག་ད་ལྟ་སྤྱོད་འཇུག་གི་ཚིག་དེ་རྒྱལ་པོ་གཙུག་ཕུད་ཅན་ཟེར་ཡ་ཅིག་འདུག་དཔེར་ན་འདི་འདྲས་ཅིག་བྱས་རོགས། ལས་སྡུག་ཅག་ཅིག་བསགས་ཡོད་པ་ཡིན་ན། ཚེ་འདི་ལ་སྨིན་ཡ་ཡོད་རེད་ད་ཟེར་ཡ་ཅིག་རོ། ལས་སྡུག་ཅག་ཅིག་བསགས་ཡོད། དཔེར་ན། འདི་འདྲ་ཅིག་རེད་ད། ཚེ་འདི་ལ་ལས་སྡུག་ཅག་ཅིག་བསགས་ཡོད་ན་ཡང་། ཚེ་འདི་ལ་ལས་སྡུག་ཅག་ཅིག་བསགས་ཡོད་ན་ཡང་། ཚེ་འདི་ལ་སྐྱིད་པོ་ཡོང་ཆོག་རེད་ད་ཟེར་ཡ་འདྲ། ཚེ་འདི་ལ་ལས་སྡུག་ཅག་ཅིག་བསགས་ཡོད་ན་ཡང་ཚེ་འདི་ལ་སྐྱིད་པོ་ཡོང་ཆོག་རེད། ཚེ་འདི་ལ་ལས་ཡག་པོ་ཅིག་བསགས་ཡོད་ན་ཡང་ཚེ་འདི་ལ་སྡུག་ཅག་ཡོང་ཆོག་རེད་ད། གཅིག་གི་རོ། དང་པོ་གྲུབ་ཡ་དེ་གི་རོ། དང་པོ་གྲུབ་ཡ་དེ་འདྲ་བསམ་བློ་དང་། གཉིས་པ་དེ་ལ་ག་ལབ་པ་རེད་ཟེར་ན། ད་ཚེ་འདི་ལ་ལས་ཡག་པོ་ཅིག་བསགས། ཚེ་འདི་ལ་སྡུག་ཅག་དེ་འདྲའི་མྱོང་བ་ཡིན་ན་ཡག་ཤོས་རེད་ད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་ཡོད་རེད་ད། དང་པོ་དེ་འདྲའི་ཡོད་རེད་ད་ཟེར་ལབ་རོ། དེ་ཡག་ཤོས་རེད་ད་ཟེར་ཡ་ཅིག་རོ། ཡག་ཤོས་ཡིན་པའི་གི་རྒྱུ་མཚན་དེ་སྤྱོད་འཇུག་གི་ལུང་དེ་དྲངས་རོ། ཚེ་འདི་ལ་ ཨ་ནི་ལས་ཡག་པོ་ཅིག་བསགས་ནས་ཚེ་འདི་ལ་སྡུག་བསྔལ་མྱོང་བ་ཡིན་ན་ཡག་ཤོས་རེད་ད་ཟེར། དེ་འདྲའི་ཡུལ་བ་དེ་སྤྱོད་འཇུག་ལ་གསུངས་ཡོད་རེད་ད་ཟེར་བ། ག་རེ་ཟེར་ན། སྐྱེ་བ་རྗེས་མ་ངན་སོང་ལ་འགྲོ་བའི་གི་ལས་ཅིག་བསགས་ཡོད་ན་ཚེ་འདི་ལ་སྡུག་བསྔལ་ཆུང་ཆུང་ཅིག་མྱོང་ན་དེའི་གི་འགྲིག་འགྲོ་གི་ཡོད་རེད་ད་ཟེར། དེའི་གི་ཏག་ཏག་འགྲིག་འགྲོ་གི་ཡོད་རེད་ད་ཟེར། དེ་འགྲོ་གི་ཡོད་པ་ཡིན་ཙང་མྱོང་ན་ཡག་ཤོས་རེད་ད་ཟེར། མྱོང་ཡ་ཡོད་རེད་ད་ཟེར། མྱོང་ཡ་ཡོད་མ་རེད་དྲན་འདུག་ན་མྱོང་ཡ་ཡོད་རེད་ད་ཟེར། ག་འདྲ་ཡོད་རེད་ཟེར་ན་རྒྱལ་པོ་གཙུག་ཕུད་རྒྱལ་གྱི་གི་ཨ་ནི་ཀ་ཏྱ་ཡ་ན་ཟེར་བ་དེའི་གི་དཔེ་འདུག་ག་ཟེར། ཁོ་ཚེ་འདི་ལ་ཐར་པ་ཐོབ་ཡོད་རེད་དེ་ཡིན་ན་ཨ་ནི་ག་འདྲ་ཀ་ཏྱ་ཡ་ན་ལ་ཐར་པ་ཐོབ་ཡོད་རེད་དེ་ན་ཡིན་ན་གཞུག་ཁོ་ལ་གཟེར་གྱི་ཆར་པ་དེ་འདྲ་བབས་ཡོད་རེད་ཟེར། རེད་བ། ཁོ་ཐར་པ་ཐོབ་ན་གཟེར་གྱི་ཆར་པ་གར་བབས་དྲན་སྲིད་ཀྱི་རེད་དེ་ན་ཡིན་ན་ཡང་སྐྱེ་བ་སྔོན་མ་ལས་ཡག་པོ་བསགས་ཡོད་རེད། ཁོ་རང་བསགས་བཞག་པ་ལ་བརྟེན་ནས་གཟེར་གྱི་ཆར་པ་དེ་འདྲ་བབས་ཡོད་རེད། ད་དེའི་ལས་དེ་ཁྱོན་ནས་མེད་པ་ཆགས་འགྲོ་རེད་ཟེར་ན་མེད་པ་མ་རེད་ད་ཟེར། དེའི་གཞུག་ལ་ཡང་ཐར་པ་བབས་བྱས་ན་ཡང་ཁོ་དེའི་ནང་ལ་ཤི་རེད་ད་ཟེར་ཡ་ཅིག་ལགས། ད་འདི་གི་སྦྱར་ས་འདི་ལས་ཀྱི་འཁོར་བ་སྤྱི་གང་དང་ཉེ་བ་གང་དང་གོམས་པ་གང་ལ་བཞག་ནས་འགྲིག་གི་ཡོད་ས་རེད་ར། མར་མར་ཡ་ཅོ་གོང་གོང་དེ་ན་སླེབས་སོང་། གོང་གོང་དེ་ནས་ག་རེ་ཟེར་ན་དེ་ལབ་སོང་། མི་སྡིག་པོ་ཆེ་ཁ་ཤས་ལ་ཚེ་འདི་ལ་སྐྱིད་པོ་འདུག་ཟེར་བ་ཨ་འདྲ་ཡོང་གི་རེད་ཟེར་ལབ་སོང་། ལས་དེ་ལ་གོམས་ར་མེད་པ་ཨ་འདྲ་དེ་ལ་བྱས་ཡོད་རེད། ལགས་ལགས་སོ། ཨོ་ར་སོ། ད་དེ་རིང་གི་ད་ཞུ་དེ་བ་ཀ་ཏྱ་ཡ་ན་ཟེར་བ་དེའི་གྲངས་ཀྱི་མཐོང་བ་ཡིན་ན་ངས་གྲངས་དེ་མཐོང་མ་སོང་། ད་ལྟ་ཡང་མ་འོངས་པ་ལ་མཐོང་ན་ཡང་ཟེར་བ་ཆགས་ཟིག་རེད། ད་ང་ཚོ་དེའི་གི་ཨ་ལས་18་གི་དེ་88་གི་མཐའ་ཐ་བ་ཅིག་ལ་རོ་ང་ཚོ་ད། ད་ཅི་འགྲོ་ཡིན་ད་ང་ཚོ་ད། ལས་ཀྱི་འཁོར་བ་སྐྱེ་བ་གང་ཉེ་བ་གང་དང་གོམས་པ་གང་དངོས་གཞི་གང་དེའི་ཚིག་དེ་ཚར་བ་ཅིག་རེད་བ། ད་དེའི་གི་ཚེ་སྔ་མ་སྔ་མ་རྣམ་སྨིན་འགྱུར་བ་ཟེར་ད་དེའི་འོག་དེ་རེད་ད། ད་དེའི་འོག་དེ་ནས་ལས་ག་རེ་ལབ་འདུག་ཟེར་བ་ཡིན་ན། ཞེས་རེད་བ། དགེ་མི་དགེ་ལས་སྣ་ཚོགས་རང་རྒྱུད་ལ། དགོངས་དག་ཁ་སང་འདི་བཞག་ས་འདི་མཚམས་བཞག་ས་འདི་འདི་ནས་བཞག་ར། ཉེ་བ་གང་དང་གོམས་པ་གང་ལ་འདི་ནས་ཀྱི་འགྲོ་རྒྱུ་ཡིན་བསམ་ཟེར་བ། དེ་རེད་དེ། ཉེ་བ་གང་གོམས་པ་གང་དངོས་གཞི་གང་ཡིན་དེ་དག་ལས་སྔ་མ་སྔ་མ་རྣམ་སྨིན་འགྱུར་ཁྱོད་ཚོ་རག་སོང་གང་ང་། དེ་རེད་ད། དང་པོ་དེ་ལ་ལོངས་ཀྱི་གྲོགས་རེད་རོ། ལས་ཀྱི་འཁོར་བ་སྐྱེ་བ་གང་ཟེར། ང་ཚོ་ལས་མང་པོ་ཞེ་པོ་ཅིག་བསགས་རེད་ཟེར་བ། ལས་ཨེག་ཤན་མང་པོ་ཞེ་པོ་ཅིག་བསགས་ཡོད་རེད་ཟེར་བ། ཨ་ནི་དེ་དང་པོ་དེ་ལ་ཁྱོད་རང་གི་རྣམ་སྨིན་ཟེར་ཡ་བརྗོད་ང་ཚོ་རྣམ་སྨིན་ཟེར་བ། འདི་ར་ཕན་ཟེར་ཡ་འདྲ་བོ་བརྗོད་རྣམ་སྨིན་ཟེར་བ་འདི་ག་དུས་སྨིན་གི་རེད་ཟེར་ན། ཨ་ནི་ག་དུས་ར་ཕན་བྱེད་གི་རེད་ཟེར་བ་ཡིན་ན་ག་རེ་སྔོན་ལ་སྐྱེ་གི་རེད་ཟེར་ན་ཁྱོད་རང་ལས་ཡག་ག་བསགས་ཡོད་རེད། སྡུག་ག་བསགས་ཡོད་རེད། ལས་འདྲ་མི་འདྲ་བསགས་ཡོད་རེད་ཚེ་འདི་ལ་རེད་བ། ད་ལས་དང་པོ་དེ་ག་རེ་སྨིན་གི་རེད་ལབ་བ་ཡིན་ན་སྐྱེ་བ་རྗེས་མ་ག་བ་སྐྱེ་གི་རེད། ད་ལྟ་ང་ཚོ་ལས་དེ་འདྲ་མང་པོ་བསགས་ར། མཚམས་མཚམས་ལ་ཆོས་འདྲ་བྱེད་ལས་ཡག་པོ་བསགས། ཨ་ནི་བཟོ་བྱེད། མཚམས་མཚམས་ལ་སྡིག་པ་འདྲ་བྱེད་ལས་སྡུག་ཅག་བསགས། ད་མིག་སི་མང་པོ་ཞེ་པོ་ཅིག་བསགས་ཡོད་ར། ད་སྐྱེ་བ་ཕྱི་མ་ག་ལ་སྐྱེ་གི་རེད། ཁྱོད་ཚོ་ཁྱོད་རང་དམྱལ་བ་ལ་སྐྱེ་གི་རེད་བས། དམྱལ་བ་སྐྱེ་ཡག་གི་ལས་བསགས་ཡོད་རེད། མི་ལ་སྐྱེ་གི་རེད་བས། མི་སྐྱེ་ཡག་གི་ལས་བསགས་ཡོད་རེད། བ་ཕྱུགས་ལ་སྐྱེ་གི་རེད་བས། བ་ཕྱུགས་སྐྱེ་ཡག་ལས། ལྷ་སྐྱེ་གི་རེད་ལྷ། ད་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད་ཟེར་ལབ། ད་དེའི་ནང་ལ་སྔ་ཤོས་སྔ་ཤོས་དེ་ལས་དང་པོ་དེ་ག་རེ་སྨིན་གི་རེད་ཟེར་ན། ལས་ཤུགས་ག་རེ་ཆེ་ཡོད་བ་ཡིན་ན། དེ་དང་པོ་སྨིན་ཡོང་རེད། ད་ཁྱོད་རང་ལས་ཤུགས་ཆེ་ཤོས་དེ། སྐྱེ་ཟེར་བ་དེ་ལྗིད་ཁོག་ཆེ་བ་ཟེར་ལབ་རོ། སྐྱེ་བ་ཟེར་ལབ་འོང་དུས་ལྗིད་ཁོག་ཟེར་ལབ་རོ། སྐྱེ་བ་གང་ཡིན་པ་དེ་དང་པོ་སྨིན་ཡོང་རེད། རོ། སྐྱེ་བ་གང་ཡིན་པ་དེ་དང་པོ་སྨིན་ཡོང་། ད་ཡང་སྐྱེ་དེ་གཅིག་པ་གཅིག་རྐྱང་ཡིན་ན། ཡང་བ་དང་སྐྱེ་བ་གཅིག་པ་གཅིག་རྐྱང་ཡིན་ན་ཨ་ནི་ག་རེ་སྨིན་གི་རེད་ཟེར་ན། ཉེ་བ་གང་ཡིན་པ་དེ་སྨིན་གི་རེད་ཟེར་རོ། ད་ཁྱོད་རང་ཤི་ཁ་ལ་མོ་ལ། དཔེར་ན་ཚེ་སྔོན་མ་སྡིག་པ་ཅིག་བསགས། ཚེ་འདི་ལ་དགེ་བ་ཅིག་བསགས་ཞུ་ན་དེ་གཉིས་ལྗིད་ཁོག་གཅིག་པ་གཅིག་རྐྱང་ཡིན་ན་ཚེ་འདི་ལ་བསགས་བཞག་ཆོག་དེ་ལབ་སོང་སྨིན་གི་རེད། ཨ་ནི་རྗེས་མ་ལྷག་དེ་ཆོག་དེ་ག་ལེ་ག་ལེ་པོ་སི་པོན་ཆགས་འགྲོ་རེད། ཁོ་ཚོ་ག་ལེ་ག་ལེ་ཡར་ལྷག་འགྲོ་རེད། ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་སྤོང་ན་ཡག་ཐོབ་རེད་ཟེར་རོ། ཉེ་བ་གང་ཡིན་པ་དེ་ཨ་ནི་དེ་སྨིན་ཡོང་རེད། ད་ལྗིད་ཁོག་གཅིག་པ་ཡིན། ཐག་ཉེ་ཡུལ་གཅིག་པ་ཡིན། ཚེ་འདི་ལ་བསགས་བཞག་ཆོག་གཅིག་པ་གཅིག་རྐྱང་ཡིན་ན། ད་ག་རེ་སྔོན་ལ་སྨིན་གི་རེད་ཟེར་ན། གོམས་འདྲིས་ག་རེ་ཆེ་ཡོད་བ་ཡིན་ན་གོམས་པ་གང་ཆེ་བ་དེ་ཨ་ནི་དེ་དང་པོ་སྨིན་ཡོང་རེད་ཟེར་བ། ཕེ་མི་ལི་ཡ་རི་ཊི་ལབ་མ་རེད། ཨེགས་པི་རི་ཡན་སི་དེ་ག་རེ་ཆེ་ཡོད་ན་དེ་དང་པོ་སྨིན་ཡོང་རེད་ཟེར་བ། ད་ད་རོ་རེད། ལས་དེ་ལ་ཁྱད་པར་ཆེ་འོང་དུས་ད་དེ་གནད་འགག་དཔེ་རེད་རོ། ལས་དང་པོ་ག་རེ་སྨིན་གི་རེད། ད་སྡིག་པ་མང་པོ་བསགས་ཡོད་རེད། དགེ་བ་མང་པོ་བསགས་ཡོད། ག་རེ་ཆེ་རེད་ཟེར་ན་དགེ་བ་གང་ཆེ་བ། དགེ་བ་མི་དགེ་བ་ག་རེ་ཤུགས་ཆེ་བ་དེ་དང་པོ། དེ་གཉིས་གཅིག་པ་ཡིན་ན་ག་རེ་ཐག་ཉེ་བ། ཐག་ཉེ་བ་གཅིག་པ་ཡིན། ལྗིད་ཁོག་གཅིག་པ་ཡིན་ན་གོམས་འདྲིས་ག་རེ་ཆེ་བ་དེ་སྨིན་གི་རེད། དངོས་བྱས་གང་ཡིན་དགེ་བ་དེ་དངོས་ལ་བྱེད་དགོས་རོ། དངོས་མ་བྱེད་དགོས་རོ། དགེ་བ་གང་ཡིན་པ་དེ་བྱེད་བྱ་རྒྱུ་ལས་ཀྱི་རོ། དངོས་བྱས་གང་ཞིག་དེ་དག་ལས། ད་མང་པོ་ཅིག་ཡོད་རོ། དེ་དག་ཟེར་བ་དེ། དེ་ཚོ་ཟེར་བའི་སོགས་རེད་རོ། ལས། གར་དངོས་ལ་ཡོང་ཟེར་ན། ད་དངོས་ལ་གར་ཡོང་ཟེར་ན། སྔ་མ། སྔ་མ། རྣམ་སྨིན། འགྱུར་ཟེར་བ། ད་སྔ་མ་དེ་ལ་དང་པོ་སྔ་ཤོས་དེ་ལ་སྐྱེ་བ་རེད་དོ། དེའི་འོག་ལ་ཉལ་བ་རེད་དོ། དེའི་འོག་ལ་གོམས་པ་རེད་དོ། སྔ་མ་སྔ་མ་ཟེར་ལབ་ཡོང་དུས་འདི་ཡག་ཙི་ཤར། སྔ་མ་སྔ་མ་ཟེར་ཡག་འགྲོ་ཤར་རོ། ཞེས་དགེ་མི་དགེའི་ལས་སྣ་ཚོགས་རང་རྒྱུད་ལ། དགེ་ལགས། དགེ་ལགས་འདི་སྔ་མ་སྔ་མ་གསུང་ཡས་འདི། འཆི་བ་དེ་བྱས། ཉལ་བ་དེ་བྱས། གོམས་པ་དེ་འདྲ་བརྩི་གི་རེད། འོ་དེ་རེད། ལགས་སོ། དེར་ཐལ། ད་ཞེས། ཁྱོད་རང་ཚོ་མ་གོ་ཆོག་ག་རེ་འདུག་བ་ཡིན་ན་དྲི་བ་གཏོང་ཤོག་དེ་གཞན་ལ་ཕན་ཐོགས་རེད་རོ། སོ་སོ་ལ་ཕན་ཐོགས་རེད་རོ། དྲི་བ་ཡིན་ན་དྲི་བ་དཔེ་མཁྲེགས་པོ་མཐོན་པོ་དེ་འདྲ་དགོས་མ་རེད་རོ། སོ་སོ་མི་སོ་སོ་ལ་ཤེས་ཚད་ལ་བབས་པའི་དྲི་བ་རེ་རེ་ཡོད་རེད། མི་རེ་སོ་སོ་ལ་གང་ག་ལ་ཤེས་ཚད་གཅིག་པ་ཆགས་མ་རེད། ཁ་ཤས་དུས་ཚོད་རིང་པོ་སྦྱོང་ཚར་ཆོག་རེད། ཁ་ཤས་ལམ་རིམ་མ་གཏོགས་ཅིག་སྦྱོང་མྱོང་མེད་ཆོག་དེ་འདྲ་ཡོད་རེད། ཁ་ཤས་ལམ་རིམ་ད་ཞེ་པོ་འཛིན་གྲྭ་ཆེ་ཆེ་སླེབས་ཏེ་ཆོག་འདྲ་ཡོད་རེད་རོ། ཡང་སོ་སོ་གང་ག་གཅིག་པ་ཤེས་ཤེས་དགོས་ཡ་ཡོད་མ་རེད་རོ། འོ་འདི་བྱེད་དུས། དྲི་བ་ག་ཚོད་གཏོང་ཐུབ་ན་ཡག་པོ་ཡོད། ཨ་ནི་དྲི་བ་མཁྲེགས་པོ་དེ་འདྲ་གཏོང་བ་ཡིན་ན་ཨ་ནི་འཛིན་གྲྭ་འཁྲུག་པོ་དེ་འདྲ་ཆགས་རེད་རོ། དྲི་བ་དཔེ་མཁྲེགས་པོ་དེ་འདྲ་གཏོང་བ་ཡིན་ན་འཛིན་གྲྭ་འཁྲུག་པོ་ཆགས་རེད། ཨ་ནི་ཁུ་སིམ་སིམ་དེ་བ་ན་འཛིན་གྲྭ་དེ་དཔེ་ཉོབ་ཏོ་འདྲ་བོ་ཆགས་རེད། མཚམས་མཚམས་ལ་དེ་ལས་རྒྱག་མཁན་ལས་རྒྱག་ཡ་མེད་ཀྱང་འོ་འདྲ་བཟོ་ཐུབ་ན་དེ་ནི་འཁྲུག་པོ་ཡོད་རེད། འཛིན་གྲྭ་འཁྲུག་པོ་འདྲ་བོ་ཡོད་རེད་ད། ད་ག་རེ་ལབ་འོ་ན་ཟ་ས་འདྲ་བོ་ཆགས་ཡ་ཅིག་ཡོད། འོ་འདི། ཨ་ནི་ཞེས་དགེ་བ་དགེ་བ་བྱས་མི་དགེ་བའི་ལས་སྣ་ཚོགས་ཚེ་འདྲ་མི་འདྲ་རོ། རང་རྒྱུད་ལ་ཡོད་བཞིན་པ། ད་སོ་སོ་རྒྱུད་ལ་ཡོད་རེད་ཟེར་རོ། ང་ཚོ་རྒྱུད་ལ་ཡོད་རེད་ཟེར་ལབ་རོ། ད་སྔོན་མ་ལས་མང་པོ་ཅིག་བསགས་ཟེར་དུས་ཡོད་བཞིན་པ་ན། ཚེ་དེར། ད་ཚེ་འདི་ལ་རོ། དགེ་བ་བྱས་སྡིག་པ་བྱས་གང་ལ་གོམས་པ་ཤས་ཆེ་བའི་གི་སེམས། འཆི་ཁའི་གནས་སྐབས་སུ་ཡང་འོང་བས་རོ། ད་དེ་རེད། ད་ལས་མང་པོ་ཅིག་བསགས་བཞག་ཆོག་ཅིག་ཡོད་ན། གལ་ཏེ་གང་ལ་གོམས་པ་ཤས་ཆེ་བས་ག་ལ་གོམས་འདྲིས་ཆེ་ཡོད་པ་ཡིན་ན། སེམས་འཆི་ཁའི་གི་གནས་སྐབས་སུ་ད་ང་ཚོ་འཆི་སེམས་ཟེར་ཡག་ཅིག་ཡོད་ར། ད་ང་ཤི་འགྲོ་གི་འདུག་བསམ་པའི་བསམ་བློ་ཞིག་ཡོད་ར། དེ་འདྲའི་གི་གནས་སྐབས་སུ་ཡང་འོང་བས། དེ་ཡང་ཡོང་རེད་ཟེར་བ་ག་རེ་ཟེར་ན། ཚེ་འདི་ལ་ང་ཚོ་གོམས་འདྲིས་ག་རེ་བྱས་ཡོད་ན་ཤི་བའི་གནས་སྐབས་སུ་གོམས་འདྲིས་ད་ག་རང་སླེབས་རེད་ཟེར་བ། སྡིག་པ་ལ་གོམས་འདྲིས་ཆེན་པོ་ཡོད་པ་ཡིན་ན་ཤི་བའི་གནས་སྐབས་སུ་སྡིག་པ་ལ་གོམས་འདྲིས་ཆེན་པོ་སླེབས་ཡོང་རེད། ད་དེ། འདི་འདྲས་ཀྱི་རོ་ད་ཀྱི་མི་བི་ལ་ཁོང་ཁྲོ་ཚ་བོ་ད་ཨེ་འདྲས་ཡིན་པ་ཡིན་ན་ཤི་ཁ་ལ་མོ་ལ་ཁོང་ཁྲོ་ལངས་ནས་ཤི་འགྲོ་ཡ་འདྲ་བོ་རོ། མི་ལྷུག་ལྷུག་འདྲ་བོ་ཡོད་ན་ཤི་ཁ་ལ་མོ་ལ་ལྷུག་ལྷུག་བྱས་ནས་ཤི་འགྲོ་ཡ་རོ། མི་ཁ་ཤས་སེར་སྣ་དཔེ་ཆེན་པོ་ཆགས་པ་དཔེ་ཆེན་པོ་དེ་འདྲས་ཡིན་ན་ཤི་ཁ་ལ་མོ་ལ་ངའི་པེ་ཤག་དེ་ཅ་ཅོ་ལག་དེ་ཤི་འགྲོ་ཡ་ཅིག་ཡོད། ཡོད་དེ་འདྲས་ཤི་འགྲོ་ཡ་འདྲ་བོ་རོ། འོ་དེ་འདྲས་ཀྱི་ཡོད་རེད། གོམས་འདྲིས་གོ་ཡོད་པ་དེ་ཨ་ནི། ཡང་འོང་བས། འཆི་དབུགས་ཆད་ཁའི་གནས་སྐབས། འཆི་དབུགས་ཆད་ལབ་རོ། ད་ང་ཚོ་ད་ཤི་ཚར་འདུག་ཟེར་ཡ་ཅོ། ང་ཚོ་མི་དེ་ཚོ་ཤི་ཚར་འདུག་ཟེར་ལབ་ཡོང་དུས། ཤི་ཚར་འདུག་ཟེར་དུས་འཆི་དབུགས་ཆད་པའི་གི་གནས་སྐབས་སུ་ཕྱི་ཡི་དབུགས་དེ་ཆད་པའི་གནས་སྐབས་སུ་ང་ཚོ་ཤི་ཚར་འདུག་ལབ་ཡོད་རེད། ཕུང་པོ་དེ་མང་ཆེ་ཤོས་སྔོན་མ་ཡིན་ན་བོད་ལ་ཕུང་པོ་དེ་ཉི་མ་གསུམ་ནང་ལ་བཞག་ཡོད་རེད། ཉི་མ་གསུམ་ནང་ལ་བཞག་ཡོད་རེད། ད་དེ་ཚོ་ད་དེ་ལ་ད་བཞག་ཡ་ཞུ་མི་འདུག་ད་ཁོ་ག་རེ་ཟེར་ན་སྨན་ཁང་དང་མང་པོ་ཅིག་ལ་བཏུལ་དགོས་འདུག་གཞན་མ་གཏོགས་པ་ལ་ཕུང་པོ་དེ་ཉི་མ་གསུམ་ནང་ལ་བཞག་དགོས་པའི་སྐད་ཆ་རེད། ཁོ་ག་རེ་ཟེར་ན་ནང་དབུགས་དེ་ཆད་ཡོད་མ་རེད་ལབ། ཁ་ཤས་ཐུགས་དམ་ལ་བཞུགས་བསྡད་འདུག་ཟླ་བ་གཅིག་ཙམ་རྣམ་ཤེས་ཕར་མ་འགྲོ་བྱས་ནས་བསྡད་བཞག་འདུག་དེ་ལ་བསྡད་བཞག་འདུག་རྣམ་ཤེས་དེ། ཨ་ནི་ད་ཁོ། འདིའི་སྐབས་ལ་ད་ཁ་ཤས་ཟེར་དུས་ནས་དེ། ནང་དབུགས་མ་ཆད་པའི་གནས་སྐབས་སུ་ཕུང་པོ་མེ་སྲེག་དེ་འདྲ་བྱས་སོང་ན་མེ་བསྲེགས་གཏོང་བའི་སྡིག་པ་ཡོད་རེད་ཟེར་ཡ་འདྲ་བོ་འདྲ་ད། ད་འདྲ་མི་འདྲ་ལབ་འདུག་དེ་ད་ཅི་ཨེ་ཡོད་ན་ད་ཁོ་ཤི་ནས་འཆི་དབུགས་ཆད་ཟེར་དུས་ད་ཤི་ནས་ཤི་ཚར་རེད། ད་དེ་ནས་རྣམ་ཤེས་ནི་མེ་སྲེག་ན་མེ་ཚིག་ཡ་ཡོད་མ་རེད། ཁོ་ཟོག་སྐྱེ་མཐོང་ཡ་ཡོད་མ་རེད། ཞི་བ་ཞི་བ་གནད་འགག་ཅིག་ཨེ་ཡོད་ན་རོ། ད་ཁོ་ཡུལ་དུ་ལུང་པ་ལ་བཏུལ་བཏུལ་འགྲོ་ཡ་རོ། ཞེས་སྤྱིར་བཏང་གི་ལུགས་སྲོལ་དེ་རེད་རོ། ག་རེ་ཟེར་ན་འཆི་དབུགས་ཆད་ཟེར་ན་ཉི་མ་གསུམ་ནང་ལ་བཞག་དགོས་ཡོད་རེད་ཕུང་པོ། འཆི་དབུགས་ཆད་ཁའི་གནས་སྐབས་ཀྱི་འཆི་སེམས་དེ་རགས་པ་ཟེར་བ། ད་སེམས་རགས་པ་རེད། ད་ཤི་བའི་གནས་སྐབས་སུ་ད་བསམ་བློ་དེ་འདྲ་འཁོར་བའི་གནས་སྐབས་སུ་སེམས་རགས་པ་རེད་ཟེར་བ། རགས་ཟེར་ཡ་ཅོ་དེ་ག་རེ་ཟེར་ན་སབ་ཊལ་དེ་འདྲ་ཆགས་ཡོད་མ་རེད་ཟེར། ད་ང་ཅིག་ང་ཤི་འགྲོ་འདུག་ད་ང་ནང་མི་ཅིག་དྲན། ཨ་ནི་གཉེན་དྲན། ད་ང་ན་ཚ་དེ་བཅོས་ཡ་མི་འདུག་བསམ། ཨེ་འདྲ་བྱེད་ཡོང་དུས་ད་འཆི་དབུགས་རགས་པ་རེད་ཟེར་ལབ་རོ། དེ་རོ། འཆི་དབུགས་ཆད་ཅིང་། ད་བསམ་བློ་འཁོར་ཡ་མེད་པ་ཆགས་ཚར་རོ། ད་བསམ་བློ་འཁོར་ཡ་མེད་རྒྱུ་ཆགས་ཚར། ད་ཁོ་གི་འཇིག་རྟེན་འདི་ལ་གལ་ཁོ་ཚོ་བསམ་བློ་འཁོར་ཡ་མེད་རྒྱུ་ཆགས་སོང་། ནོར་བུ་མ་ཆད་པའི་བར་དེར། ད་ནོར་བུ་མ་ཆད་པ་ཟེར་བ་དེ་ད་ང་ཚོ་མི་ཤི་ཚར་འདུག་ལབ་རོགས་ལ་ཡ། ད་འདི་གནས་སྐབས་རེད་རོ། འཆི་སེམས་ཕྲ་མོ་ཡིས། སེམས་དེ་ལ་ཤེས་པ་གཉིས་བྱེད་དགོས་རེད་ཟེར་བ། འཆི་བའི་གི་སེམས་དེ་ལ་ཕྲ་མོ་གཅིག་དང་རགས་པ་གཉིས་བྱེད་དགོས་རེད། ད་ང་ཚོ་གི་ནམ་རྒྱུན་དུ་མི་ཤི་མི་འདུག་ཟེར་བ་དེའི་སྐབས་སུ། ཨ་ནི་སེམས་རགས་པ་ཟེར་བ་དེ་རེད། འཆི་སེམས་རགས་པ་ཟེར་བ། འཆི་བའི་གི་སེམས་རགས་པ་ཟེར་བ་དེ་རེད། ད་ཤི་ཚར་འདུག་ཨ་ནི་རོ་དེ་ཚོ་གཅིག་རུས་པ་མི་ཆགས་བྱས་དེ་འདྲ་དེའི་སྟེང་དུ་ཁ་ཤས་རོ་ཁྱོན་ནས་རུས་པ་མ་ཆགས་ཟླ་བ་གཅིག་དེའི་སྟེང་དུ་ཐུགས་དམ་ལ་བཞུགས་ཟེར་ཡག་རོ། འོ་དེ་འདྲའི་གི་གནས་སྐབས་སུ་ཨ་ནི་འཆི་སེམས་ཕྲ་མོ་ཟེར་ཡག་དེ་རེད། རོ། ད། དེ་ཀྱི་རོ་དེ་ཚོ་དེ་ས་ང་ཚོ་ཤེས་ན་ཡག་པོ་འདུག་འདི་དགེ་བཤེས་ལགས། དགེ་བཤེས་ལགས། འཆི་སེམས་དེ་རགས་པ་ལབ་ན་དབུགས་མ་ཆད་སྔོན་ལ་རེད། དབུགས་མ་ཆད་སྔོན་རེད། མ་ཆད་སྔོན་ལ། མ་ཤི་སྔོན་ལ། ཨོ་མ་ཤི་སྔོན་ལ། ད་ང་ཤི་འགྲོ་གི་འདུག་བསམ་པའི་བསམ་བློ་སྐྱེ། མིག་དེ་ཚོ་ཞེ་དྲག་མ་མཐོང་བ་ཆགས། ཁ་དེ་ཚོ་ཞེ་དྲག་གྲག་ཡ་མེད་ཅོ་ཆགས། ད་དེ་འདྲའི་གནས་སྐབས་སུ་ད་ང་ཤི་འགྲོ་གི་འདུག་དྲན་ཡོད་ར་ཁོ་རང་སེམས་ནང་ལ། ད་འཆི་སེམས་རགས་པ་ཟེར་ཡ་དེ་རེད། ཨ་ལས། འོ་འདི་ཚོ་ཤེས་ན་ཁོ་རང་དབུགས་ཚང་མ་ཆད་ཚར་ན་ཨ་ནི་ཤི་ཚར་ན་ཨ་ནི་འདི་ར་ཕྲ་མོ། ཕྲ་མོ་སེམས་ཕྲ་མོ་ལ་དེ་ཤི་ཚར་ནས་ར། ཤི་ཚར་ན་ད་ང་ཚོ་ཤི་ཚར་འདུག་ལབ་རོགས་འོ་དེ། ནོ། ཨ་ལས་ལོ། སེམས་ཕྲ་མོ་ཟེར། ད་ཁོ་རང་ང་ཤི་སོང་བསམ་པའི་གི་བསམ་བློ་དེ་སླེབས་ཡོད་ར། ད་ཤི་འགྲོ་འདུག་བསམ་པའི་བསམ་བློ་དེ་སླེབས་ཡོད་ར། ད་ག་ལེ་ག་ལེ་ག་ལེ། ད་འཆི་སེམས་ཕྲ་མོ་དེའི་གནས་སྐབས་སུ་ད་བསམ་བློ་གང་ཡང་འཁོར་ཐུབ་མ་རེད་ལབ། ག་རེ་ཟེར་ན། མི་ལ་ཀྱི་ང་ཟེར་ན་ང་ཤི་འགྲོ་འདུག་ད་མི་ཚང་བསམ་ཡ། སྤུན་ཀྱག་དང་སྤུ་གུ་དང་ཕ་མ་དང་ཁོར་ཡུག་དང་ག་གེ་བསམ་བློ་འཁོར་ཡ་ཡོད་མ་རེད། ད་ཚར་ཚར་ཁོ། འཆི་སེམས་ཕྲ་མོ་ཟེར་བ་དེ། འཆི་སེམས་ཕྲ་མོ་ཟེར་བ་དེ་སླེབས་འོང་དུས་ད་གང་ཡང་བསམ་བློ་འཁོར་ཡ་ཡོད། ཁོ་རང་བསམ་བློ་འཁོར་ཡ་ཡོད་པའི་གནས་སྐབས་སུ་འཆི་སེམས་རགས་པ་རེད། ད་ང་ཤི་འགྲོ་འདུག་བསམ། ང་ཚོ་དགེ་བཤེས་ཅིག་ཡོད་རེད། དགེ་བཤེས་ཁ་ཅིག་དེ་འདྲའི་ཤི་ཡག་ལ་ཅིག་ཚོར་བ་འདྲ་བོ་མེད་ཀྱོག་འགྲོ། ཁོ་ཀན་སར་ན་ཚ་ན་ནས་གྲོངས་སོང་སྨན་ཁང་ནང་ལ། ཨ་ནི་མི་དེ་ཚོ་སྐོར་ར་རྒྱབ་འགྲོ་རོགས། ཨ་ནི་ད་ཁོ་ཤི་འགྲོ། ཨ་ནི་སྐོར་ར། ཨོ་གྲོགས་པོ་ད་ང་ཤི་འགྲོ་གི་འདུག་ད། ད་ཤི་ཟེར་ཡག་དེ་སླེབས་འདུག་ད་ཟེར་འདྲ་ཅིག་གད་མོ་འདྲ་ཤོར་དེ་འདུག་འདུག་བོ་དེ་ཚོ་ད་ཤི་འགྲོ་གི་འདུག་ད་བསམ་པའི་བསམ་བློ་ཅིག་ཡོད་རོགས། དེ་ལ་འཆི་སེམས་རགས་པ་ལབ། ད་ང་ཤི་འགྲོ་གི་འདུག་བསམ་པའི་བསམ་བློ་ཅིག་ཡོད་རོགས། ད་དེ་ཤི་འགྲོ་གི་འདུག་བསམ་པའི་བསམ་བློ་དེ་མེད་པ་ཆགས་ཚར་དུས་ཨ་ནི་འཆི་སེམས་ཕྲ་མོ་སླེབས། ད་གི་ཁོ་ཚོར་བ་ཞེ་དྲག་མེད་ཀྱང་ཆགས་ཚར་ཁོ་ག་ཡིན་ནའི་ཤི་ཡོད་མ་རེད་པས། ཁོ་རང་འཆི་སེམས་ཕྲ་མོ་དེ་ལ། ཨོ་ཤི་ཡོད། འགྲོ་ཡོད་མ་རེད། འགྲོ་ཡོད་མ་རེད། ནི་དྲན་པ་ཡོད་མ་རེད། དྲན་པ་ཡོད་མ་རེད། ཨ་ནི་ལ་ལ། དེ་ཤེས་ན་ཡག་པོ་འདུག་ངེད་ཚོ་དེ་ལ་ཕྱི་རྒྱལ་ལུང་པ་དེ་ཚོ་མི་ཤི་ད་དེ་འདྲའི་གྲོངས་བྱེད་དུས་ཨ་ནི་ཕུང་པོ་དེ་ག་རེ་བྱེད་ཀྱི་རེད་མ་རེད་ཟེར་ལབ་ཡོང་དུས་ད། དབང་ཆ་ད་ག་ཚད་ཡོད་ན་མེད་ན་རེད་བ། ཁྱོད་རང་ཚོ་ལབ་ན་ཞེ་དྲག་ཞེ་པོ་ཞེ་པོ་ཉན་ད་ཉན་གི་མ་རེད། ག་རེ་ཟེར་ན། ཅག་གོ་ལབ་ཀྱི་རེད། ཁྱོད་རང་ཚོ་ཨེ་འདྲ་རེད་ད་ཁྱེད་འཆི་སེམས་ཕྲ་མོ་རེད་ད་ཁྱེད་ལ་ཧ་ཁྱེད་ད་ཅི་གོ་ཧ་གོ་མ་ཁ་བཙུམ་པ་ལབ་ཀྱི་རེད། མོ་རྒྱབ་དེ་ག་ད་རྩིས་གོ་དེ་ག་ཁ་ཤས་ཀྱི་ཡོད་ར། ཁོ་རང་ཚོ་ཁ་ལབ་ལབ་འགྲོ་ཤར་ཡིན་ད། ད་ཁྱོད་རང་ཚོ་སྐད་ཆ་དྲི་མཁན་འདུག་བ་ཡིན་ད། འཆི་སེམས་རགས་པའི་གནས་སྐབས་ཟེར་བ་དེ་དབུགས་མ་ཆད་པའི་གནས་སྐབས་སུ་བཞག་དགོས་རེད། འཆི་སེམས་ཕྲ་མོ་དེ་དབུགས་ཆད་ཚར་ནས་ཨ་ནི་ཉི་མ་གསུམ་ས་རྣམ་ཤེས་དེ་སེམས་ལུས་པོ་ནང་ལ་བསྡད་ཡོད་པའི་གི་སྐད་ཆ་རེད། ཨ་ནི་ཕར་འགྲོ་མེད་པའི་གི་སྐད་ཆ་རེད། སྔོན་མ་བོད་ལ་ཡིན་ན་ཤི་ཚར་ནས་ཉི་མ་གསུམ་དེ་ཕུང་པོ་ནང་ལ་བཞག་ཡོད་རེད། རྒྱུ་མཚན་དེ་རེད། རྣམ་ཤེས་དེ་ལ་དེ་བཞག་ཡོད་རེད། ད་ཁོ་དེང་སང་གི་དུས་ལ་ཕྱི་རྒྱལ་ལུང་པ་ཡིན་ཙང་རང་དབང་ཡོངས་རྫོགས་པ་མེད་པ་ཡིན་ཙང་། ད་ཁོ་མེ་སྲེག་བྱ་བ་ཡིན་ན་རྣམ་ཤེས་མེ་ཚིག་འགྲོ་ཡ་ཟེར་གི་ཡོད་མ་རེད། ཁོ་འགྲོ་བཞག་རོགས་རྣམ་ཤེས་དེ་རེད་བ་ཡ། རྣམ་ཤེས་མེ་ཚིག་འགྲོ་ཡ་ཟེར་གི་མེད་བ། འགྲོ་སྟངས་ནི་དེ་འདྲས་རེད་ཟེར་ལབ་ཡ་གི་ཡོད་རོགས། མ་རེད། དེ་ཅི། འཆི་སེམས་རགས་པའི་གི་སྐབས། ད་འཆི་སེམས་རགས་པའི་སྐབས་ལ་ག་རེ་ཡོང་ཟེར་ན། བསམ་མནོ་དེ་ག་རེ་མི་ཤི་མཁན་དེ་ལ་བསམ་མནོ་ག་རེ་ཡོང་ཟེར་ན། དགྲ་བསམ་མནོ་འཁོར་གི་རེད་ཟེར་བ། མི་ཁ་ཤས་ལ་མ་དགའ་བ་ཆགས། དཔེར་ན་ད་རྒྱ་འདྲེ་ཅིག་བཀྱགས་ནས་མི་ཅིག་གྲི་བརྒྱབ་ནས་བསད་བྱ་བ་ཡིན་ན། ཁོ་ང་བསད་སོང་། ངས་ཁོ་ཕར་བཟུང་ཐུབ་མ་སོང་བསམ་ནས་ཁོང་ཁྲོ་ལངས་ནས་ཤི་འགྲོ་རོགས་ཡ། དེ་མི་དེ་རོ། དཔེ་བསད་སོང་། ངས་ཁོ་ཕར་བསད་ཐུབ་མ་སོང་། ཁོ་ང་བསད་སོང་བསམ་ནས་ད་ངས་ཁོ་ཁ་གཏད་བཅག་ཐུབ་མ་སོང་བསམ་ནས་ཤི་འགྲོ། གཉེན་ཟེར་བ་དེ་དྲན་རོགས། མི་མང་ཆེ་ཤོས་ཀྱིས་ཤི་ཁ་ལ་ད་མི་ཁྱི་གཏོང་ནང་མི་གང་ག་དེ་ལ་འཁྲིད་ལ་དེ་བྱེད། ཨ་ནི་ཅིག་ལ་དུས་དེ་ཚོ་ངོ་ཆེ་དུས་སོ་སོ་ཡང་མིག་ཆུ་གཏོང་། ཨ་ནི་ཅིག་ནང་མི་དང་སྤུ་གུ་དང་ཕ་མ་དང་དེ་ཚོ་གང་ག་མཐའ་ལ་བསྐོར་ཏེ་ཅོག་འདྲ་བོ་བྱེད། ད་དེ་ཚོ་ལ་ཆགས་པ་སྐྱེ་གི་རེད་བ་ད། ད་སོ་སོ་དེ་མཉམ་དུ་ད་དེ་ཡག་རག་མི་འདུག་ད་ཉི་མ་དེ་ནས་སླེབས་ན་ང་འགྲོ་འགྲོ་འདུག་ད་འཛམ་གླིང་འདི་ནས་ཁ་གྲག་འགྲོ་འདུག་ད་བྱེད་ཡག་ནི་ག་གེ་ཡོད་མ་རེད་རོ། ད་ཉི་མ་མཐའ་མ་འདྲ་བོ་ཆགས་ཚར་རེད། ཐབས་ཤེས་ནི་སྐྱེ་ཡོད་མ་རེད། གཉེན་ལ་དགྲ་ལ་དུང་བ་སྐྱེ་གི་རེད། གཉེན་ལ་ཆགས་པ་སྐྱེ་གི་རེད་ཟེར་བ། ད་དེའི་གནས་སྐབས་ད་འཆི་སེམས་རགས་པ་རེད་ཟེར་བ། དེ་ནི་བསམ་བློ་འཁོར་གྱི་ཡོད་པའི་གནས་སྐབས་སུ་འཆི་སེམས་རགས་པ་རེད། མི་དགེ་བའི་གི་སེམས། ད་དེ་འདྲའི་གི་ཆགས་སྡང་དེ་སྐྱེ་ཡོང་བའི་གི་གནས་སྐབས་སུ་བྱས་པ་ཡིན་ན། ཨ་ནི་ ཉོན་མོངས་པའི་གི་སེམས་ལ་བརྟེན་ནས་ད་ཤི་འགྲོ་གི་ཡོད་རེད་ཟེར་བ། ཉོན་མོངས་པའི་གི་སེམས་ལ་བརྟེན་ནས་ཤི་འགྲོ་གི་ཡོད་རེད། ཉོན་མོངས་པའི་གི་སེམས་ལ་བརྟེན་ནས་ཤི་འགྲོ་ན་ད་སྐྱེ་བ་རྗེས་མ་དེ་ལ་ད་ཀྱི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡག་གི་ཨ་ནི་ག་རེ་ཟེར་གི་རེད། ད་ཅང་སི་ཟེར་དགོས་ན་ད་དེ་འདྲའི་ལབ་ན་ག་འདྲ་འོ་ན་ད་དེ་འདྲའི་མང་ཡོད་རེད་ཟེར་བ། ག་རེ་ཟེར་བ་ཡིན་ན་ཁོ་ཉོན་མོངས་པའི་གི་སེམས་ལ་བརྟེན་ནས་ཁོ་ཤི་འགྲོ་བའི་གི་ཉེན་ཁ་དེ་འདྲ་ཡོད་རེད་ཟེར་བ། ཨ་ནི་དཀོན་མཆོག་རྗེས་སུ་དྲན་པ་ཟེར་བ། ད་དཀོན་མཆོག་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་འདྲའི་བསམ་བློ་འདྲ་བོ་འཁོར་ནས་སོགས་དགེ་བའི་གི་སེམས། ད་དགེ་བའི་གི་སེམས་དེ་འདྲས། སྔར་གོམས་པ་གང་ཆེ་རང་སྟོབས་ཀྱིས་དྲན་པ། ད་སྔོན་མ་ལ་གོམས་འདྲིས་མང་པོ་ཅིག་ཡོད་པ་ཡིན་ན་རོ། དགེ་བའི་གི་སེམས་སྦྱིན་པ་གཏོང་ཡག་དང་ད་ཀྱི་བཟོད་པ་སྒོམ་ཡག་དང་ད་ཀྱི་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་ཡག་དང་དེ་འདྲའི་གི་གོམས་པ་གང་ཆེ་བ་ཡོད་པ་ཡིན་ན། ཨ་ནི་རང་སྟོབས་ཀྱིས་དྲན་པ་དེ་འདྲ་སླེབས་ཡོང་གི་རེད་ཟེར་བ། ཁོ་གཤིས་ཀ་ལ་མོ་ལ་ཡང་དེ་འདྲའི་གི་དྲན་པ་ཨ་ནི་དེ་སླེབས་ཡོང་དུས་ཡང་མ་འཇོག་མར་ཅིག་འདི་བདེ་འགྲོ་ལ་སྐྱེ་ཡག་གི་གོ་སྐབས་མང་ཡོད་རེད་ཟེར་བ། ལ་ལ་ནད་ཀྱི་དབང་གིས། ད་མི་ཁ་ཤས་ལྷུག་ལྷུག་བྱས་ནས་ཤི་འགྲོ་གི་འདུག་བ། དེ་འདྲ་ཡིན་ན་བསམ་བློ་སྐོར་ཐོག་ཏུ་མི་ཁ་ཤས་ག་རེ་ཟེར་ན་གཤིས་ཀ་ལ་མོ་ལ་དེ་འདྲ་བྱས་ནས་ཆག་ཆག་འདྲ་བོ་བཅག་ནས་ཤི་བསྡད་འདུག་བ། རོ་ཁོ་བསམ་བློ་གཏོང་ཐུབ་ཡོད་དུ་ར་དེ་འདྲ་བྱས་ནས་ཤི་བསྡད་འདུག་བ། ལག་པ་འདྲ་དེ་འདྲ་འདྲ་བོ་བྱས་ནས་སྒོམ་བརྒྱབ་ནས་ཤི་འགྲོ་གི་འདུག་བ། འདི་ཚོ་ད་ཅིག་ཁོ་ག་རེ་ན་ཤི་འགྲོ་གི་འདུག་ཟེར་ན་ན་ཚ་ཞེ་དྲག་ཅིག་མེད་པ་ཅིག་རེད་བ། ཨ་ནི་ཁ་ཤས་ནི་ད་ཅིག་ནང་མི་དེ་དང་དེ་ཚོ་ལ་ཆགས་ཞེན་ཞེ་པོ་ཅིག་སྐྱེས་ནས་ཤི་གི་ཡོད་རེད་ཟེར་བ། ཁ་ཤས་ནི་ཁོང་ཁྲོ་ཞེ་པོ་ཅིག་ལངས་ནས་ཤི་གི་ཡོད་རེད། ད་དེ་ཚོ་བསམ་བློ་འཁོར་ཡག་ཡོད་པ་ཡིན་ན་དགེ་སེམས་སྐྱེ་ཡག་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྐབས་དེ་དུས་ལ་དགེ་བའི་གི་སེམས་སྐྱེ་ཡག་ད་ཧ་ལས་པའི་གལ་ཆེན་པོ་རེད་ཟེར་བ། ད་ཁ་ཤས་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་བྱས་ནས་དགེ་སེམས་དེ་འདྲས་སྐྱེ་མ་ཐུབ་པ་དེ་འདྲས་ཡོང་གི་རེད་ཟེར་བ། ད་འདི་རེད་དོ། ལ་ལ་ནད་ཀྱི་དབང་གིས་མི་གསལ་བ་རྣམས། སེམས་ད་གསལ་ལ་མི་གསལ་ཆགས་འགྲོ་གི་ཡོད་ར། དཔེ་ན་ཚ་ཟུག་ཞེ་པོ་རྒྱག་འདུག་ཁ་ཤས་གཤིས་ཀ་ལ་མོ་ལ་དཔེ་དགེ་བའི་སེམས་དང་ད་ག་གེ་ཅིག་བསམ་ནང་མི་དང་ག་གེ་ཅིག་བསམ་བློ་མི་ཐོབ། ཁོ་རང་ན་ཚ་མ་གཏོགས་བསམ་བློ་སྐྱེ་འཁོར་མི་ཐུབ་པ་དེ་འདྲའི་ན་ཚ་ཤུགས་ཆེན་པོ་ཡོང་འདུག་དེ་འདྲའི་རྣམས་ལ་གྲོགས་ཀྱིས་ཟེར། གྲོགས་ཟེར་དུས་ད་དེ་བ་ལ་རོགས་པ་བྱེད་མཁན་དེ་ཚོ་ལབ་ཡོད་རོ། དགེ་བའི་གི་གཏམ་སྣ་ཚོགས་ཀྱི་སྒོ་ནས། དགེ་བའི་གི་གཏམ་ཟེར་དུས་ད་སྐད་ཆ་བཤད་དགོས་རེད་ཟེར་ལབ་རོ། ད་ཁྱོད་རང་གྲོངས་འགྲོ་འདུག་ད་ཁྱོད་རང་དེ་ས་བླ་མ་དྲན་ཡག་དང་བཟོད་པ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དང་ཨེ་འདྲ་མང་པོ་བྱེད་དགོས་འདུག་ད་སྣ་ཚོགས་ཀྱི་སྒོ་ནས། གསོས་བཏབ་སྟེ། ང་ཚོ་ཚིག་མང་པོ་ཅིག་སླེབས་ཡོད། བག་ཆགས་གསོས་བཏབ་ཟེར་ཡག་འདྲ་བོ། ཉོན་མོངས་གསོས་བཏབ་ཟེར་བ་ཚིག་མང་པོ་ང་ཚོ་ཁ་སང་དྲི་བ་མང་པོ་སླེབས་ཀྱི་ཡིན་པ། གསོས་བཏབ་ཟེར་དུས་རི་མའིན་ཌི་ཟེར་ཡག་དེ་གོང་དུ་དབྱིན་ཇི་སྐད་ལ་ལབ་པ་ཡིན་ན། ད་ལྟ་ཁ་ཐོག་ཁོ་རང་ལྟ་བ་ཡིན་ན་དེ་ལ་བལྟས་ན་ཧ་གོ་འདུག་ག་རེ་ཟེར་ན་རི་མའིན་ཌི་བྱེད་དགོས་རེད། ཁོ་རང་སྔོན་མ་དགེ་བའི་གི་སེམས་དང་ཀྱི་བླ་མ་དྲན་པ་དང་དཀོན་མཆོག་དྲན་པ་དང་ཨ་ནི་ཆོས་བྱེད་པ་དང་ཨ་ནི་ག་རེ་ཡོད་པ་དེ་ད་དེ་འདྲའི་སྐད་ཆ་བཤད་ན། ཁྱོད་རང་བསམ་བློ་དེ་འདྲ་གཏོང་ཟེར་དུས་རི་མའིན་ཌི་བྱེད་པ་རོ། ད་ངས་ཚོ་དབྱིན་ཇི་སྐད་བྱེད་པ་ན་གསོས་བཏབ་ཟེར་དུས་རི་མའིན་ཌི་བྱེད་དགོས་རེད་ཟེར་བ། ཤི་ལ། ཨ་ནི་ཁ་ཤས་ཡང་མཚམས་མཚམས་ང་ཚོ་ཁ་ཤས་བྱུང་གི་འདུག་བ། ཨ་འདྲ་མི་ཁ་ཤས་གཟུགས་པོ་ཐང་པོ་ཐང་རྐྱང་བྱས། ཨ་ནི་མཚན་ལ་ཉལ་ཏེ་ཧོབ་ཏ་ཞོགས་པ་ལངས་དུས་ལངས་ཡས་མེད་གྲོངས་ཚར་བ་ཡོང་གི་འདུག་འདི་པར་འདི་ལ་ག་འདྲའི་ཁོ་ཚོ་འདི་ཅི་ཡོད། ཁོ་རང་ཁོ་རང་ཚོ་ཡོད་རེད། ང་ཚོ་གི་ཁོ་ཤི་བ་མི་ཚོར་རེད་མ་གཏོགས་པ་ལ་ཁོ་རང་གི་ཤི་བ་ཚོར་ཡོད་པ་བརྒྱ་ཆ་100་ནས་100་རེད། ད་ཀྱི་ཨོ་དེ་ཚོ་འགག་ཡོང་དུས་ཕི་ལ་ཁོང་གཉིད་འདྲ་བོ་ཅིག་ལམ་སང་ཅིག་བྱེད་ཀྱི་རོ་སྲིད་ན་ད་ང་ཤི་འགྲོ་གི་འདུག་བསམ་བསམ་དངངས་སྐྲག་ཅིག་སྐྱེ་ཡོད་ཡོད་རེད། ད་དེ་བརྒྱ་ཆ་100་ཡོད་རེད། ཡོད་རེད་དེ། ཨ་ལས་ལགས་སོ། དེ་ཡོད་ཡོད་རེད། དགེ་བཤེས་ལགས། གོ་ས་ཟེར། གོ་ས་ནོར་གསོལ་ས་གསོལ་འདི་གསོལ་བ་བཏབ་པ་འདི་མ་རེད་བ། མ་རེད་མ་རེད། དྲན་སྐུལ་བྱེད་པ་ལ་དྲན་སྐུལ་བྱེད་པ། དྲན་སྐུལ་བྱ་འོང་གསོལ་དྲན་པ་གསོས་ཟེར་ནས་ད། ཨོ་འདི་རེད། དྲན་པ་གསོ་བཅུག་ཟེར་ལབ་ཡོད་བ། འོ་དེ་ག་རང་རེད། ཨ་ལགས་སོ། ཨ་མ་ཟླ་བའི་ལབ་ཡ་དེ་ག་རེད། དྲན་གསོ་གཏོང་ཟེར། ང་ཏོག་ཙམ་མ་ན་བརྗེད་སོང་ད། ཁོ་དྲན་གསོ་བྱེད་ཟེར་མ་གཏོགས་ང་བརྗེད་སོང་ད་ལབ་ཡ་ཅོ། ང་དགེ་བའི་པ་ལ་ཡང་ནི་ཁྱོད་རང་དྲན་གསོ་བྱེད་དགོས་རེད་ཟེར་གི་ད། ཁོ་རང་གི་ཨ་མ་པ་ལབ། གསོས་བཏབ་ཟེར་བ་ནམ་རྒྱུན་ཚིག་མང་པོ་ཅིག་སླེབས་བསྡད་ཡོད། ཡོང་ས་དེ་ག་བ་ཡོང་འདུག་ཟེར་ན་དྲན་གསོ་བྱེད་ཟེར་བ་དེ་སླེབས་འོང་འདུག་ད་ལྟ། ཨོ་དེ་དཔེ་ཡག་པོ་ལགས། ཨེ་འདྲས་དེ་གི་གཤིས་ཀ་ལ་མོ་ལ་སྐྱེ་ཐོག་གི་དགེ་བ་དང་མི་དགེ་བ་མང་པོ་ཅིག་བསགས་ཡོད་ན་ཡང་། གཤིས་ཀ་ལ་མོ་གི་སེམས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ས་ར། གལ་ཧ་ལས་པའི་གལ་ཆེན་པོ་ཡིན་ས་རེད་ད་དེ། ད་དེ་ཤི་བའི་གི་གནས་སྐབས་གཅིག་པུ་མ་རེད་རོ། འཇིག་རྟེན་གྱི་བྱ་བ་ལ་ཨེ་འདྲས་དཔེ་མང་པོ་ཡོད་རེད། ང་ཚོ་དེ་ཅིག་ཡོད་རེད། ང་ཚོ་ཁང་ཚན་ནང་ལ་རྒན་བསམ་གཏན་ཟེར་ཡ་ཅིག་ཡོད་རེད། སྐལ་བཟང་རྒྱལ་དང་རྟ་མགྲིན་ཁོ་ཚོ་ཧ་གོ་གི་རེད། རྒན་བསམ་གཏན་ཟེར་ཡ་ཅིག་སྔོན་མ་སེ་ར་བྱེས་མེ་སོར་ལ་སེ་ར་བྱེས་མགྲོན་ཁང་ཅིག་ཡོད་ར། མགྲོན་ཁང་དེ་ལྟ་མཁན་བྱས་ནས་བསྡད་བསྡད་ཀྱི་རེད། ཨ་ནི་ ཁོ་མགོ་སྐོར་བཏང་མཁན་ཅིག་དེ། ཁོ་1980ནང་ཐ་བ་ལ། ད་དེ་གཞུང་ཚབ་ཁང་ནང་ལ་པ་སི་ཅིག་ཞུས་ནས་བོད་ལ་པ་སི་རག་ད་ཁོ་བོད་ལ་འགྲོ་རེད། བོད་ལ་འགྲོ་ཨ་ནི་ཚོ་ལས་རེད། ཨ་ཚོ་ལས་དགོན་པའི་གི་དེ་མགོ་སྐོར་བཏང་མཁན་ཅིག་མེ་སོར་ལ་ཡུན་རིང་པོ་དེ་རེད། ང་ཚོ་མི་ཡུལ་ལ་མེ་སོར་འགྲོ་དུས་སྒོར་མོ་20སྤྲད་བཞག་ན་འགྲིག་རེད། དེ་སེ་ར་བྱེས་མགོ་སྐོར་ཅིག་ཡོད་རེད། ཁང་པ་ཆེན་པོ་ཅིག་ཡོད་རེད། ཨ་ནི་དེའི་ནང་ལ་ཉལ་བསྡད་ཡ་ཡོད་རེད། གང་ག་སོ་མི་ཡུལ་ལ་མེ་སོར་མར་བྱོག་འགྲོ། སྒོར་མོ་ཅིག་50སུ་ཁྱེར་ན་མེ་སོར་སྐོར་ར་ཅིག་འཁོར་འགྲོ་རེད། དགེ་ཚོ་མར་འགྲོ། མི་ཡུལ་ལ་འགྲོ་ལྟད་མོ་ཅིག་ལྟ། ཨ་ནི་ཁ་ལག་ཅིག་ཟ། སྒོར་མོ་20གི་དེ་གེ་སར་ཐེ་ལ་སྤྲད། ཨ་ནི་ཡར་ལོག་འོང་ན་འགྲིག་རེད། མགོ་སྐོར་ལ་གོ་བ་རེད། དེའི་ནང་ལ་ཉལ་བསྡད་ས་ཡོད་རེད། ཉལ་ཆས་ད་དེ་གས་ཡོད་པ་རེད། ད་དེ་ལ་ཉལ་ས་ཡོད་རེད། དེ་ལ་ཉལ་བསྡད་ན་འགྲིག་ཡོད་རེད། འོ་གས་དཔེ་ཤ་ཚ་བོ། མཚམས་མཚམས་ལ་ངེད་ཚོ་ཟ་ཁང་ནང་ཁ་ལག་ཟ་ཤེས་དེ་འདྲ་མེད་པ་ཡིན་ན། པ་ཅོ་ཕར་འགྲོ་འགྲོ་ཅིག་ཤ་འདྲ་འོ་འདྲ་ཉོ་དེ་ཅིག་ཚུར་བཞག་རོགས་བྱེད་ཡ་ལབ་ན། ཚུར་བཞག་རོགས། འོ་མ་ཅིག་ཉོ་དེ་ཅིག་བསྐུར་རོགས་བྱེད་ཡ་ལབ་ན་བསྐུར་བཞག་རེད། པེ་ཤ་ཅིག་ལེན་པ་རེད། འོ་དེ་གི་ལ་སྐད་ཤ་ཚ་བོ་ཅིག་རེད། ཨ་ནི་ད་ཁོ་གཞུག་ལ་ད་བོད་ལ་ལོག་འགྲོ་ཡིན་ལབ། བོད་ལ་རྦད་དེ་ལོག་འགྲོ་ཡིན་ལབ། ཨ་ནི་གཙང་མ་གཙང་ཆོག་བྱས་ནས་བོད་ལ་ཕ་ཡུལ་ལ་ཕར་ལོག་ཡ་བྱས། ཨ་ནི་ལྡི་ལི་ལ་མར་འགྲོ། ཤོག་ཞུས་འདུག་ཨ་ནི་ཁྱོད་མ་གཞི་ནས་དེ་རྒྱ་གར་ལ་ཚུར་ག་དུས་ཡོང་ཡིན་ལབ་འདུག་གཞུང་ཚབ་ཁང་གི། བོད་ས་ཤོར་བའི་སྐབས་ལ་ཡོང་ཡིན་ལབ་འདུག་བོད་ས་སུས་འཕྲོག་ས་རེད་ལབ་འདུག་ག་རེ་འགྲེལ་བཤད། བོད་ས་རྒྱ་མིས་འཕྲོག་རེད་ལབ་འདུག་ཨ་ནི་ཁོ་ག་རང་ཡ་ཡོད་རེད། ཤོག་དུ་མ་སྤྲད་མ་སྐྱོང་ལབ་ཟེར། ཤོག་ཆུ་དུ་མ་རག་རེད་ཁོ། འོ་ཁོ་སྐད་གཅིག་ལ་བལྟས་ནས་ཁོ་ཤོག་ཆུ་དུ་མ་རག་པ་བཟོ་རེད། ད་བཤད་མ་ཐུབ་པ་ལ་དང་པོ་ད་དེ་ཁོ་རྒན་གོག་རོགས་ཡར་ཤོག་ལ་ཡར་ཤོག་ལ་དང་པོ་ཡར་གཏོང་ཟེར། ཁོ་དང་པོ་ཡར་འགྲོ་ཡིན་ཟེར། ཨ་ནི་དང་པོ་ཡར་འགྲོ་ཡིན། ཡར་འགྲོ་དུས། ཨ་ནི་ཁྱོད་ག་ནས་འགྲོ་ཡིན་ཟེར་དུས་ག་དུས་ཡར་སླེབས་ཡིན་དུས་བོད་ས་ཤོར་བའི་སྐབས་ལ་ཡིན། བོད་ས་སུས་འཕྲོག་རེད་ཟེར་དུས་རྒྱ་མིས་འཕྲོག་རེད་ལབ་རེད། ཨ་ནི་ཤོག་ཆུ་དུ་རག་ཡོང་། འོ་དེ་ཚོ་དེ་ནང་བཞིན་གི་བི་ས་ཞུ་བ་ལ་མོ་ལ་ཁོ་གཟབ་གཟབ་མ་བྱས་ན་ཨ་ནི་རག་ཡ་མི་འདུག་དེ་ནང་བཞིན་ཤི་བ་ལ་མོ་ལ་བསམ་བློ་ཡག་པོ་མ་གཏོང་ན་དམྱལ་བ་སྐྱེ་འགྲོ་གི་ཡོད་རེད། འོ་དེ་ཚོ་དེ་རེད། ད་དེའི་འོག་དེ་ནི་རེད་ད། དཔེར་ན་དཔེ་བཞག་པ་ཡིན་ན། སྡིག་པ་ཡང་། སྡིག་པ་ཡང་ལྕི། ཆ་སྙོམས་པ་དང་ཟེར་བ། སྡིག་པ། ད་དེ། སྡིག་པ་ཡང་ལྕི། ཆ་སྙོམས་པ་དང་ཟེར། ད་ད་གིན་གྱི་དེ་བདེ་སྐྱིད་ཀྱི་དྲི་བ་གཏོང་ཡག་དེ་ལ་དེ་དོགས་པ་ཅིག་འདུག་ད་སྔ་མ་སྔ་མ་ཟེར་བ་དེ་མི་ནི་ཡར་ལོག་དགོས་པའི་ཉེན་ཁ་ཅིག་འདུག་ད་དེ་ཚིག་དེ། དེ་གོ་བ། སྡིག་པ་ཡང་། ཡང་ལྕི་ཆ་སྙོམས་པ། སྡིག་པ་ཡང་ལྕི་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཟེར་བ། སྡིག་པ་ཡང་ལྕི་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། ཨ་ནི་ཆ་སྙོམས་ཟེར་དུས་གཅིག་པ་གཅིག་རྐྱང་ལབ་དགོས་ར། གཅིག་པ་གཅིག་རྐྱང་ཆ་སྙོམས་ཟེར་ལབ་འོང་དུས་གཅིག་པ་གཅིག་རྐྱང་ལབ་དགོས་ར། ཆ་སྙོམས་པ་ཡིན། ཆ་སྙོམས་པ་དང་། འཆི་ཁའི་གི་དུས་ཟེར། འབྲས་བུ་ཉེ་རིང་མེད་པ་ལ་གོམས་པ་གཙོ་ཆེ་བས། འོ་ད་རུ་རེད་ཤག་ད་རེད་ཤག་སྡིག་པ་ཡང་ལྕི་གཅིག་པ་གཅིག་རྐྱང་ཡིན་པ་བྱེད་རེད་བ། ཆ་སྙོམས་པ་ཡིན་པ་བྱེད། ཨ་ནི། ཉེ་རིང་ལ་གཅིག་པ་གཅིག་རྐྱང་ཡིན་པ་བྱེད་རེད་བ། ཚེ་འདི་ལ་བསགས་བྱ་རྐྱང་ཡིན་པ་གཅིག་པ་གཅིག་རྐྱང་བྱེད། ཨ་ནི་དེ་འདྲས་ཀྱི་ཡིན་པ་ན་གར་ཤུགས་ཆེ་རེད་ཟེར་ན་གོམས་པ་གང་ཡིན་པ་དེ་ཤུགས་ཆེ་གི་རེད་ད་ཟེར་ཡག་ཅིག་རེད་འདུག་གོམས་པ་གང་ཡིན་པ་དེ་ངོ་སྐྱེ་གི་རེད་ད་ཟེར་ཡག་ཅིག་དགེ་ལགས། ལ་དེ། གནད་འགག་ཆེ་ཤོས་དེ་སྡིག་པ་ལྕི་བ་གང་དེ་དང་ཤོས་སྨིན་གྱི་ཡོད་ཟེར་རེད། དེ་རེད་ཤག་དེ་རེད་ཤག་ད་དེའི་རིགས་པ་དེ་ག་ནས་གི་གྲུབ་འདུག་ཟེར་ན། མཚམས་མེད་ལས་ཟེར་བ་དེ་སྡིག་པ་ནང་ནས་ལྕི་ཤོས་རེད་བ། ཁོའི་མིང་ལ་མཚམས་མེད་ཟེར་ལབ་རོགས། དེ་ནས་ཤི་ནས་ད་ག་རང་ལ་དམྱལ་བ་སྐྱེ་དགོས་ཀྱི་རེད་ཟེར་ལབ་རོགས། ཁོ་འདི་ནས་ཤི་ནས་ད་ག་རང་ལ་སྨིན་དགོས་པའི་རྒྱུ་མཚན་ག་རེ། རྗེས་མ་སྨིན་ན་འགྲིག་རོགས་ཟེར་དུས་སྨིན་ཆོག་མ་རེད། ག་རེ་ཟེར་ན་མཚམས་མེད་རེད། མཚམས་མེད་ཡིན་པའི་རྒྱུ་མཚན་སྡིག་པའི་ནང་ནས་ལྗིད་ཁོག་ཆེ་ཤོས་དེ་རེད་ཟེར་འགྲེལ་བཤད་རྒྱག་ཡོད་རོགས། འོ་དེའི་རིགས་པ་ལ་བལྟས་ན་གྲུབ་བྱུང་དང་ང་ཚོ། མཚམས་མེད་ལས་ཟེར་བ་དེ་སྡིག་པ་ལྕི་ཤོས་ལྕི་ཤོས་ཅིག་རེད། དེ་ཡིན་པ་ཡིན་ཙང་ཚེ་ཕྱི་མ་ད་ག་རང་ལ་མྱོང་དགོས་ཀྱི་རེད་ཟེར་ལབ་རོགས། མཚམས་མེད་ཟེར་ལབ་དུས་བར་དོ་ཁྱོན་ནས་མེད་མ། འདི་ནས་ལས་ཕྱི་མ་ད་ག་རང་ལ་མྱོང་དགོས་ཀྱི་རེད་ཟེར་ལབ་རོགས། ག་ཅི་ནས་ཟེར་དུས་སྡིག་པ་ལྕི་ཤོས་དེ་རེད་ཟེར་ལབ་ཡོད་ར། འོ་དེ་རེད་ཤག་དེ་ལ་ཡང་ད་ལྟ་འདི་ད་ལྟ་ག་རེ་ཟེར་དེ་ད་ང་མིང་འདི་བརྗེད། ད་ལྟ་སྲས་སྒྲ་གཅན་འཛིན་རེད། སྒྲ་གཅན་འཛིན་མ་རེད། ཨ་ཅག་ཤ་ཏུར་ལབ་ན་བོད་སྐད་ལ་ག་རེ་ལབ་ཡིན་ན་ག་ཞིག་ད་ལྟ་འདི་མ་ག་དྷ་གི་རྒྱལ་པོ་ཞིག་འདུག་འདི་སོ་སོ་དང་པོ་པ་ཕ་བསད། འདི་ནས་དགྲ་བཅོམ་པའི་འབྲས་བུ་ཐོབ་འདུག་ཡང་། ཨོ་རེད་རེད། དེ་དེ་རེད་བ། ད་ལྟ། རྒྱལ་པོ་མ་སྐྱེས་དགྲ། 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 རྒྱལ་པོ་མ་སྐྱེས་དགྲ་དེ་དེ་རེད་བ། ད་ཁ་སང་འདིའི་སྐབས་ཐོག་ལ་སླེབས་སོང་། ཁ་སང་ངེད་ཚོ་དཔེ་ཆའི་ནང་ལ་དེ་སླེབས་སོང་། སྡིག་པ་ག་ཚོད་ས་ཆེན་པོ་ཡིན་ན་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་གཡག་པ་བྱེད་ཡ་ཡོད་རེད། མཚམས་མེད་ལས་དེ་ཚོ་གཡག་ཡ་ཡོད་རེད་ཟེར་ན་གཡག་ཡ་ཡོད་རེད། ཁ་སང་སླེབས་སོང་། ག་རེ་ཟེར་ན། ཤིང་རྟ་ཆེན་པོ་རྣམས་ཀྱིས་བཟུང་བའི་ཕྱིར་ལབ་སོང་། ཀླུ་སྒྲུབ་དང་ཐོགས་མེད་དེ་ཚོ་གིས་བཟུང་བཞག་རེད་བ། ཨ་ལས་རེད། གཉེན་པོ་སྟོབས་ཀྱིས་འཚོ་བའི་སྒོ་ནས་དབྱུག་པ་བྱས་པ་ཡིན་ན་དབྱུག་ཡ་ཡོད་རེད། ཁ་སང་དེ་དཔེ་ཆ་ཁ་སང་གི་སློབ་ཚན་དེ་ནང་སླེབས་སོང་དྲན་སོང་། རེད་རེད། གཉེན་པོ་སྟོབས་ཀྱིས་བཞག་ལ་ཡིན་པ་ང་ཚོ་ཁ་སང་མ་དྲན་ཞེ་པོ་ཅིག་ཡིན་པ། ཕན་ཐོགས་ཅིག་ཤོག་དེ་གཉེན་པོ་སྟོབས་ཀྱིས་ཡོང་ཆ། དེ་ཡག་པོ་ཅིག་ཁ་སང་ཡག་པོ་ཅིག་རེད། དེ་ཤོག་གི་ཤི་ལ་འདི་ངས་ཁྱེད་འདི་སྐད་ཞུ་རྒྱ་དེ་ཤག་གཉེན་པོ་སྟོབས་བཞི། རྟེན་གྱི་སྟོབས་ར་ལ། རྟེན་གྱི་སྟོབས། ཨ་ནི་རྣམ་པ་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་དང་ཨ་ནི། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལའོ། ད་དེའི་ཞེས་དེ་དོན་དག་ལ་ཕར་སྦྱར། ཨ་ལས། དཔེར་ན་སྡིག་པ་འདྲ་བོ་ཅིག་ཡིན་ན། ད་རྟེན་གྱི་སྟོབས་ལབ་ན་ད་དེ་ད་སྡིག་པ་འོང་སྡིག་པ་བཤགས་དུས་ཙ་ནས་ད་དཀོན་མཆོག་གསུམ་ལ་ཨ་ནི་བརྟེན་ནས་སྡིག་པ་བཤགས་པ་བྱེད་ར། ཨ་ནི་གཉེན་པོ་ཨ་ནི་རྣམ་པ་སུན་འབྱིན་པའི་སྟོབས་ལབ་ན་ཨ་ནི། ད་ འགྱོད་པ་བྱེད་པ། གཉེན་པོ་སུན་འབྱིན་འགྱོད་པ་བྱེད་པ་དང་ང་རང་སྔོན་མ་སྡིག་པ་བཤགས་པ་དེ་ལ་ཨ་ནི་འགྱོད་པ་སྐྱེ་བ་བྱེད། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཨ་ནི་ད་ད་ལྟ་ནས་སྡིག་པ་བྱེད་པ་དེ་ཨ་ནི་ད་ཡང་བསྐྱར་བྱེད་ཀྱི་མེད་བསམ་བསམ་པ་སོ་སོ་སོ་དམ་བཅའ་བཞག་པ་དེ་རེད་བ། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་ན། འོ་དེ་རེད་ལ་དགེ་བཤེས་ལགས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ད་ཆགས། ཉེས་པ་ལས་སླར་ལྡོག་པའི་སྟོབས་ལ་འགྱོད་པ་སྐྱེ་བ་དེ་རེད་བ་ལ། དེ་དེ། མ་རེད། སུན་འབྱིན་པའི་སྟོབས། གཉེན་པོ་སུན་འབྱིན་པའི་སྟོབས་ལ། ཨ་ནི་ད་བཞི་པ་དེ་ག་ཚོད་གཉེན་པོ། ཀུན་ཏུ་སྤྱོད་པའི་སྟོབས། ཀུན་ཏུ་སྤྱོད་པའི་སྟོབས་དེ། ད་དྲན་པ་བརྗེད་ངས་འདྲ་བོ་བྱས་ས་བ། ཨ་ནི་འོ་འདི་རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ད་ཡང་བསྐྱར་བྱེད་ཀྱི་མེད་ལབ་དེ་རེད་བ། སྡིག་པ་བསགས་པ་དེ། དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་ཡིན་ན། ད་བྱེད་ཀྱི་མེད་ཟེར་ཡོད་རོ། ཉེས་པ་དེ་ན་འཇོག་མེད་རི་ཊརན་ལབ་ཡོད་རོ། ད་ང་ཚོ་ག་རེ་ཟེར་ན་ཉེས་པ་བྱས་བསྡད་པ་དེ་ལ་ལོགས་སུ་ལ་དུ་རི་ཊརན་བྱེད་ཀྱི་ད་ང་བྱེད་ཀྱི་མེད་ཟེར་ཡ་དེ་རེད་བ། དེ་བྱེད་ད་དེ་ཧ་གོ་འདུག་ང་ཚོ་ག་རེ་ཟེར་ན་སྐྱེ་ཐོག་གི་བྱེད་དུས་ད་ང་ཚོ་ཚང་ད་ཚང་དུ་ཡོད་རེད་རོ། གང་ག་ཚང་དུ་ཡོད་རེད། ང་ཚོ་དེ་སོ་སོ་གི་སྡིག་པ་དབྱེ་བའི་སྐབས་ལ་སོ་སོ་གང་ག་ཚང་བའི་སྒོ་ནས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་མིང་དེ་ཚོ་ཏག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 ་བཏགས་ཡོད་མ་རེད། དེ་མ་བཏགས་དུས་མིང་དེ་མཉམ་དུ་སྦྱར་དུས་ཡང་འཁྲུག་འགྲོ་གི་འདུག་ཁོ་དེ་ཆུ་ཚིགས་སོགས་འདྲ་ཆགས་དེ། དེ་མིང་ཏག་ཏག་གི་ང་ཚོ་འདི་འདྲས་ཡོད་རེད། ང་ཚོ་དགོན་པའི་ནང་ལོགས་ལ་ང་ཚོ་ད་ང་ཚོ་ཟེར་ན་ང་གཙོ་བོ་བྱས་པའི་གི་སྐད་མ་ཤེས་མཁན་དཔེ་མང་པོ་ཡོད་རེད། རྒྱ་སྐད་དེ་འདྲ་ཤེས་ཀྱི་མ་རེད། ཡིན་ན་རྡོ་རྗེ་གདན་ལ་འགྲོ་དགོས་ན་ཏག་ཏག་འགྲོ་འགྲོ་རེད། ཁོ་རོ་ཁོ་རོ་ས་ཆ་དེ་ལ་སླེབས་དུས་དེ་ལ་འགྲོ། དེ་འདྲ་སླེབས་དུས་རི་ལ་སྐྱེལ་ནོ་འགྲོ། དེ་འདྲ་སླེབས་དུས་སྐྱེལ་ནོ་ལ་སྐད་ད་ཤེས་ཀྱི་ཡོད་མ་རེད། ཏག་ཏག་འཛུལ་འགྲོ་གི་ཡོད་རེད། དེ་ནང་བཞིན་ང་ཚོ་ཉེས་པ་དབྱེ་བའི་སྐབས་སུ་ད་དཔེར་ན་དེ་འདྲས་ཅིག་བྱས་བསྡད་པ་ཡིན་ན་མི་ལ་ཁོང་ཁྲོ་འདྲ་བོ་ཅོག་ཅོག་བྱས་བསྡད་པ་ཡིན་ན། ད་ང་ཁོང་ཁྲོ་བྱེད་ཀྱི་མི་འདུག་བསམ་པ་ཡིན་ན། ད་དེ་རིང་སླེབས་ན་ཁོང་ཁྲོ་བྱེད་ཀྱི་མིན་བསམ་པ་ཡིན་ན། ཨ་ནི་ཉེས་པ་ལས་སླར་ལྡོག་ཡོད་རེད། ཉེས་པ་ལས་སླར་ལྡོག་ཡོད། ད་ང་དེ་རིང་སླེབས་ན་ད་ཁོ་ལ་ཁོང་ཁྲོ་ཟ་གི་མིན་ཡ་ད་ཆོག་མི་འདུག་ཟེར་ན་ཉེས་པ་ལས་སླར་ལྡོག་ཡོད་རེད། ག་རེ་ཟེར་ན་ད་ང་སྔོན་མ་ཁོང་ཁྲོ་དཔེ་མང་པོ་ཟ་ཟེར་ཡ་ད་དཔེ་ཟ་ཟེར་བསམ་པ་ཡིན་ན། ཨ་ནི་རྣམ་པར་སུན་འབྱིན་གྱི་ཡོད་རེད། སྔོན་མ་བྱས་བཞག་ཆོག་དེ་ལ་བློ་འགྱོད་སྐྱེ་གི་ཡོད་རེད། ད་ང་སྔོན་མ་དཔེ་ཁོང་ཁྲོ་ཟ་ད་ཆོག་ཅེས་ཆོག་མ་སོང་ད་དེ་རེད་མ་སོང་བསམ་པ་ཡིན་ན། ཨ་ནི་རྣམ་པར་སུན་འབྱིན་གྱི་ཡོད་རེད། དེ་ད་ག་རང་ལ། ཨ་ནི་རྟེན་ཟེར་བ་དེ་ད་ང་སྔོན་མ་དཔེ་དེ་འདྲ་བྱས་ད་དེ་སྡིག་པ་བྱས་ད་དག་གི་འདུག་ད་བསམ་ནས་སོ་སོ་ཕྱག་འདྲ་བོ་ཅིག་ཕུལ་གསོལ་བ་འདྲ་བོ་ཅིག་བཏབ་པ་ཡིན་ན། གསོལ་བ་བཏབ་ཆོག་གི་ཚིག་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་ཆགས་ཀྱི་ཡོད་རེད། གསོལ་བ་འདེབས་ས་དེ་ལ་རྟེན་གྱི་སྟོབས་ཆགས་ཀྱི་ཡོད་རེད། ཚང་ག་ག་ཚང་དུ་ཡོད་རེད། ད་ང་ཚོ་ཡིན་ན་ཡང་མིང་རེ་རེ་རེ་མ་སྦྱར་དུས་ཡང་ལམ་སང་དྲན་གྱི་མི་འདུག་དེ་ཚོ། བཤགས་སྡོམ་བྱེད་དུས་ཆ་ཚང་ཚང་དུ་ཡོད། གཉེན་པོ་སྟོབས་ཀྱིས་ཚང་བའི་སྒོ་ནས་བཤགས་པ་བྱས་ན་མཚམས་མེད་ཀྱི་སྡིག་པ་དེ་ཡང་དག་ཡ་ཡོད་རེད། ད་དེ་ཡིན་ན། དཔེར་ན། སྡིག་པ་ཡང་ལྕི་ཆ་སྙོམས་པ་དེ་ཀྱིས་གཙོ་བྱས་པའི་སྡིག་པ། ད་དེ་རེད་དོ། སྡིག་པ་ཆེན་པོ་སྤྱོད་པའི་གི་མི། མི་ཡང་ད་སྡིག་པ་ཆེན་པོ་དེ་འདྲས་བྱེད་བཅུག་ཟེར་དུས་སྡིག་པ་ཆེན་པོ་བྱེད་དེ་ག་ལ་འོ་ར་མི་ཡང་། འཆི་ཁར་ཟེར་ཤི་ཁ་ལ་མོ་ལ་འོ་ར། དགེ་སེམས་མངོན་གྱུར་གྱི་ངང་ནས་ཤི་ན་ཟེར་བ། དགེ་སེམས་མངོན་གྱུར་ཟེར་ད་སྡིག་པ་ཞེ་པོ་ཚེ་འདི་ལ་སྡིག་པ་རྐྱང་རྐྱང་བྱེད་དེ་ག་ཡིན་ན་ཡང་ཤི་ཁ་ལ་མོ་ལ་དགེ་བའི་སེམས་ཤུགས་ཆེན་པོ་ཅིག་སྐྱེས་ནས་མངོན་གྱུར་ཟེར་ལ་འོང་དུས། དགེ་བའི་སེམས་ཤུགས་ཆེན་པོ་ཅིག་ལབ་འོ་ར། མངོན་གྱུར་ཟེར་དུས་དགེ་བའི་སེམས་ཤུགས་ཆེན་པོ་ཅིག་མངོན་གྱུར་གྱི་ངང་ནས་དགེ་བའི་སེམས་ཤུགས་ཆེན་པོ་ཅིག་སྐྱེ་བའི་སྒོ་ནས་ཤི་བ་ཡིན་ན། བདེ་འགྲོ་སྐྱེ་ཞིང་། བདེ་འགྲོ་སྐྱེ་གི་རེད། ཁོ་ལ་གོ་སྐབས་ཡོད་རེད་ཟེར་བ། ཕྱི་ལ་སྡིག་པ་བྱེད་དེ་འགས་ཀྱི་ཡིན་ན་ཡང་ཨ་ནི་ཤི་ཁ་ལ་མོ་ལ་བསམ་བློ་ཡག་པོ་ཅིག་གཏོང་ནས་འདྲ་བྱས་པ་ཡིན་ན་ཡང་ཡང་གོ་སྐབས་དེ་འདྲ་ཡོད་རེད་ད་ཟེར་བ། ཡར་བདེ་འགྲོ་ལ་སྐྱེ་ཡག་གི་གོ་སྐབས་དེ་འདྲ་ཡོད་དེ་ཡོད་རེད། ད། དགེ་བ་སྟོབས་ཆེན་བསགས་ཀྱང་། དགེ་བ་མང་པོ་ཅིག་བསགས་ཡོད་ན་ཡང་འཆི་ཁར་སྡིག་སེམས་མངོན་གྱུར་ཞུགས་ན་ངན་འགྲོ་སྐྱེ་བས་རོ། ད་དགེ་བ་ཤུགས་ཆེན་པོ་བསགས་ཡོད་ན་ཡང་འཆི་ཁ་ལ་མོ་ལ་སྡིག་པའི་གི་སེམས་དེ་འདྲས་ཅིག་བྱུང་བ་ཡིན་ན། འཆི་ཁར་སྡིག་སེམས་མངོན་གྱུར་ཞུགས་ན་ངན་འགྲོར་སྐྱེ་བས། ངན་འགྲོ་ལ་སྐྱེ་གི་རེད་ད་རོ། གནད་འགག་ཅིག་འདིར་སྣང་མོ། ད་གནད་འགག་ཆེན་པོ་ཅིག་འདིར་ཡོད་པ་སྣང་མོ་ཟེར་དུས་ངས་མཐོང་སོང་ལབ་རེད་རོ། གོང་ས་ལྔ་པ་ཆེན་པོ་ཁོ་རང་གིས་སྣང་མོ་ཟེར་དུས། དེ་སྣང་མོ་ཟེར་དུས་ད་ངས་གིས་མཐོང་སོང་ལབ་རེད་རོ། ང་རང་གིས་གནད་འགག་ཆེན་པོ་ཅིག་མཐོང་སོང་ད། སྡིག་པ་ཆེན་པོ་བྱས་ཡོད་ན་ཡང་འཆི་ཁ་ལ་མོ་ལ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་ད་ཟེར་བ། གོམ་པ་གང་ཆེ་བ་དེ་འགྲོ་གི་རེད་ལབ་འདུག་ད། ཡང་ཅིག་གཅིག་པ་གཅིག་རྐྱང་རེད་སོང་བ་ཡིན་ན་གོམ་པ་ཆེ་བ་དེ་གོམ་པ་དེ་འཆི་ཁ་ལ་མོ་ལ་གོམས་འདྲིས་བསྡད་དགོས། ད་དེ་རང་ངེད་ཚོ་ནམ་རྒྱུན་དུ་དེ་ཉམས་ལེན་འདྲ་བོ་བྱེད་ཨ་ནི་བྱེད་བསྡད་པ་ཡིན་ན་འཆི་ཁ་ལ་མོ་ལ་བསམ་བློ་ཅིག་འཁོར་གི་རེད་བ། རེད་བ་ཡ་འཁོར་གི་རེད། ནམ་རྒྱུན་དུ་ཉམས་ལེན་མ་བྱེད་ད་ང་འཆི་ཁ་ལ་མོ་ལ་ཅིག་བྱེད་ཡིན་ཟེར་ན་ཁག་པོ་ཞེ་རེད། དྲན་མ་རེད་ཡ། ག་དྲན་གོམས་འདྲིས་ཁོ་རང་མེད་བ། རེད་བ་ཡ། ང་ཚོ་ཅིག་བྱ་བ་གར་དུ་ག་ཡིན་ན་གོམ་པ་གང་ཆེ་བ་དེ་ལ་ཤུགས་ཆེན་པོ་ཅིག་འགྲོ་ཤག་རེད་མ་གཏོགས་གོམ་པ་བརྒྱབ་ནས་མེད་བ་ཧོབ་དེ་ཁ་ལ་ཅིག་བྱེད་ཡིན་ཟེར་ན་ཡོང་ཡ་ཁོ་རང་ཡོད་མ་རེད། གོམ་པ་ཡོད་ན་མཚན་ལ་གཉིད་ལམ་གཏོང་བའི་གི་གནས་སྐབས་སུ་ཡང་གོམ་པ་ཆེ་བ་དེ་གཉིད་ལམ་གཏོང་བསྡད་འདུག་རེད་བ་ཡ། གོམ་པ་བརྒྱབ་ནས་མེད་ཀྱང་ས་ཆ་ཁྱོན་ནས་འགྲོ་མ་མྱོང་ཀྱང་མི་ཁྱོན་ནས་ཐུག་མ་མྱོང་ཅི་འདྲའི་གཉིད་ལམ་གཏོང་ཟེར་བ་ཁག་པོ་ཞེ་རེད་འདུག་ཁག་པོ་ཞེ། མཚམས་མཚམས་ལ་དེ་འདྲའི་འདུག་ཨ་ཡོ། གཟུགས་པོ་གི་གནས་སྟངས་ཀྱི་སྟེང་ནས་ང་འདི་འདྲའི་གཉིད་ལམ་དཔེ་གཏོང་ཡ་ཡོད། སྣ་ལ་འཕོར་ཏེ་ཡ་གཉིད་ལམ་ཞེ་གཏོང་ཡ་ཡོད་ང་། ག་རེ་ཟེར་ན་གཟུགས་པོ་དེ་ལ་རླུང་མང་པོ་སླེབས་འོང་དུས་ཡིན་ས་རེད་བསམ་བསམ་གྱི་འདུག་སྟེ། རླུང་མང་པོ་སླེབས་ཡོང་དུས་སྣ་ལ་འཕོར་ཡག་གི་གཉིད་ལམ་དུ་གཏོང་ཡོད་ས་རེད་བསམ་བསམ་གྱི་འདུག་ཤ་མེད་ཁ་ལག་འདྲ་བོ་འདྲའི་ཁ་ལག་ཤུགས་ཆུང་ཆུང་མང་པོ་ཟ་ཡུན་རིང་པོ་སོང་བ་ཡིན་ན་སྣ་ལ་འཕོར་ཡག་གཉིད་ལམ་ཞེ་གཏོང་ཡ་ཡོད་ང་། ཨ་ནི་ཡང་ཁ་ལག་ཤུགས་ཆེན་པོ་ཟ་དུས་ཡང་སྣ་ལ་འཕོར་ཡག་གཉིད་ལམ་དེ་མེད་པ་ཆགས་འགྲོ་གི་འདུག་ཁོ་གོམ་པ་ཟིག་ཡོད་མ་རེད། ང་སྣ་ལ་འཕོར་ཡག་གོམ་པ་ཟིག་ཡོད་མ་རེད། དེ་ཡང་གཟུགས་པོ་གི་ཆགས་ཐོག་དེ་འདི་མཚམས་མཚམས་ཨེ་འདྲ་ཡོང་ས་རེད་བསམ་བསམ་འདུག་གཞན་མ་གཏོགས་པ་ལ་མང་ཆེ་ཤོས་དེ་གོམ་པ་གང་ཡོད་པ་དེ་ད་རོ་རེད། ཤི་ཁ་ལ་མོ་ལ་ན་ཚ་དེ་འདྲའི་མི་ཤི་འགྲོ་གི་ཡོད་རེད། མི་ཤི་ཡོང་འགྲོ་གི་ཡོད་པ་ཡིན་ཙང་སྔོན་ལ་གོམས་འདྲིས་བྱས་ནས་མེད་ཀྱོག་ཅེས་ཤི་ཁ་ལ་མོ་བསམ་བློ་གཏོང་ཡིན་ཟེར་ན་ཡོང་ཡ་ཁོ་རང་ཡོད་མ་རེད། གོམ་པ་ཡོད་པ་ཡིན་ན་ཁོ་འདི་སླེབས་ཡོང་གི་རོ། དེ་རེད། ཀྱང་། རྒན་ལགས། ཨ་ནི་ད་ལྟ་དེ་ད་སྡིག་པ་ཆེན་པོ་བསགས་ཀྱི་མི་དེ་ན་ད་འཆི་ཁ་ལ་འདི་ལ་ཨ་ནི་ཁོ་ག་འདྲ་བྱས་ནས་ད་དགེ་སེམས་མངོན་གྱུར་དེ་བྱེད་འདུག་ག་དཔེར་ན་ལ་ག་འདྲ་བསམ་པ་བཏང་ནའོ་བྱས་ནས་ག་འདྲ་ཅིག་བྱེད་དགོས། ད་མང་ཆེ་ཤོས་ཀྱི་སྡིག་པ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་ད་ཤི་ཁ་ལ་མོ་ལ་ཨ་འདྲ་འདྲ་བོ་ཅིག་ཡིན་ས་རོ། དཔེར་ན། ད་དཀོན་མཆོག་གསུམ་དྲན་ཡག་དང་གཅིག་བྱེད་རོ། གཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་འདི་ཚོ་གཅིག་བསམ་བློ་ཅིག་གཏོང་བ་ཡིན་ན། སྔོན་མ་དེ་འདྲའི་གི་ང་ཚོ་གི་ཅིག་བཟོད་པ་སྒོམ་ཡག་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་དེ་འདྲའི་གི་མང་པོ་ཅིག་བྱས་ཤིག་ཡོད་རོ་ང་ཚོ། རེད་བ། དེ་བྱས་བཞག་དུས་ད་གོང་དེ་ནས་ལ་སུ་བཏབ་གི་རེད་ལབ་སོ། དེ་གི་ག་རེ་ལབ་སོང་ན། རི་མན་བྱེད་འོང་རེད་ལབ་སོ། སྔོན་མ་ཁོ་བྱས་བཞག་ཆོག་དེ་ཡ་དྲན་པ་འདྲ་བོ་ཅིག་སུ་བྱེད་ནས་རོ། སོ་སོ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་མེད་ན་ཡང་སྔོན་མ་ཆོས་བྱས་བཞག་ཆོག་དེ་ཚོ་ཡ་དྲན་པ་གསོ་བའི་སོང་འདྲ་བོ་ཅིག་ཆགས་བྱས་ནས་ཨ་ནི་སོ་སོ་རྩ་ཆེ་བའི་གི་སངས་རྒྱས་དང་ཆོས་དང་དཀོན་མཆོག་ཨེ་འདྲའི་གི་དྲན་ན་འགྲིག་འདུག་ད་གཙོ་ཆེ་ཤོས་ཀྱི་དེ་རེད་བ། ང་ཚོ། སྒོམ་རྒྱབ་དགོས་རེད། སྒོམ་རྒྱབ་དགོས་རེད་ལབ་འདུག་ཨ་ནི་སྒོམ་རྒྱག་ཡ་དེ་ལ་གཉིས་རང་འགྲོ་འདུག་ང་ཚོ། བློ་སྦྱོང་སྐོར་ལ་གཅིག་འགྲོ་དགོས་འདུག་བློ་སྦྱོང་ད་ལྟ་བློ་སྦྱོང་ཚིག་གཅིག་མ་དེ་ཚོ་སྟེང་ནས་མར་སྒོམ་རྒྱབ་བསྡད་པ་ཡིན་ན། ཡ་རབས་བཟང་སྤྱོད་བྱེད་དགོས་ཡ་དེ་འདྲའི་བསམ་བློ་སླེབས་འོང་འདུག་དེ་བྱང་ཆུབ་ཀྱི་སེམས་དང་མི་ལ་རོགས་པ་བྱེད་དགོས་ཡ་དང་སེམས་ཞི་བདེ་འདྲ་བོ་ཅིག་ཡོང་ཡ་གཅིག་བྱེད། གཉིས་ནི་སངས་རྒྱས་དང་ཆོས་དང་དཀོན་མཆོག་ཟེར་བ་དེ་ང་ཚོ་ནམ་རྒྱུན་དུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སྐྱབས་འགྲོ་ཡིད་ལ་དྲན་བསྡད་ཡོད་རོ། སྐྱབས་འགྲོ་དེ་དཀོན་མཆོག་གསུམ་གསལ་བཏབ་ནས་སྒོམ་རྒྱབ་དགོས་ཡོད་རོ། དཀོན་མཆོག་གསུམ་གསལ་བཏབ་ནས་སྒོམ་རྒྱབ་དགོས། དེ་ལས་ཡར་རུ་སོང་བ་ཡིན་ན་ཨ་ནི་ང་ཚོ་དེ་བླ་མའི་རྣལ་འབྱོར་དེ་ཚོ་སྒོམ་ཡག་དེ་ཚོ་རེད་འདུག་ག་རེ་ཟེར་ན་ནམ་རྒྱུན་དུ་གོམས་པ་བསྟེན་ནས་བླ་མའི་གི་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་པ། ད་འདི་ཚོ་ཡག་པོ་འདུག་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཚོ་ཅིག་ལྷོད་ལྷོད་བྱས་ནས་མར་ཤར་སྒོམ་འདྲ་བོ་ཅིག་བྱས། སྒོམ་འདྲ་བོ་ཅིག་རྒྱག་ཅིག་སྐྱོར་ཅིག་བྱས་པ་ཡིན་ན། དེའི་སྟེང་ནས་སྒོམ་རྒྱབ་པ་ཡིན་ན་དཔེ་མི་སྲིད་པའི་གི་སྒོམ་སྟེང་ནས་འགྲོ་ཡ་འོ་ཅོག་མ་འོངས་པ་ལ་དེའི་ནང་ཆ་ཚང་ཡོད་རེད། ཡོངས་རྫོགས་པ་ཅིག་དེ་ལས་ལྷག་པ་ཅིག་དེ་རྒྱལ་བ་རིན་པོ་ཆེ་གི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཟེར་ཡ་ཅིག་བརྩམས་འདུག་ དེ་ཞེ་པོ་ཡག་པོ་ཅིག་འདུག་ཧ་ལས་པའི་ཡག་པོ་ཅིག་འདུག་དེའི་ནང་ལ་དེ་ག་རེ་ཟེར་ན། ཡན་ལག་བདུན་པ་ཆ་ཚང་ཡོད་ཅོག་རོ། ཕྱག་འཚལ་བ་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་དག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་དེ་ཆ་ཚང་ཡོད་ཅོག་ཨ་ནི་བླ་མ་བཟང་བསྟེན་པའི་གི་དེའི་གི་སྐོར་དེ་ཆ་ཚང་ཡོད་ཅོག་རོ། བླ་མ་བཟང་བསྟེན་པ། དེ་ནས་ལམ་རིམ་ཆ་ཚང་ཅིག་འདུག་དེའི་ནང་ལ་ལམ་རིམ་ཡོངས་སུ་རྫོགས་པ་ཅིག་འདུག་ཨ་ནི་བདུད་རྩི་འབེབས་ཆོག་ཅིག་འདུག་དཔེ་མི་སྲིད་པའི་ཆ་ཚང་ཡག་པོ་ཤོས་ཅིག་འདུག་ད་དེ་འདྲའི་གི་ནང་བཅུད་དེ་ཏོག་ཙམ་སྒོམ་བརྒྱབ་བསྡད་པ་ཡིན་ན་ཨ་ནི་ཁོ་དྲན་ཡོང་རོགས། ད་དྲན་ཡོང་དུས་སྔོན་མའི་གི་ཉམས་ལེན་བྱེད་ཕྱོགས་དེ་ཚོ་རི་མའིན་ཌི་བྱེད་པའི་བཟོ་འདྲ་བྱེད། དྲན་གསོ་གཏོང་བའི་བཟོ་འདྲ་བྱས་ནས་ཨ་ནི་གི་སེམས་དེ་ཚོ་བཟོད་པ་དང་ཨ་ནི་སྙིང་རྗེ་དང་ག་རེ་ཡིན་པ་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་རོགས། རོ། དེ་ལ་བརྟེན་ནས་ཨ་ནི་གི་མི་དང་དེ་ཚོ་ལ་སྐྱེ་ཡོང་རེད་ཟེར་ལབ་པ་རེད། དེ་རྗེས་ངེད་ཀྱི་ཁ་ཉིན་ལས་ཅིག་ལབ་བྱས་ད་མདང་སྔ་དྲོ་དུས་འགྲོ་ཟེར་དུས་འགྲོ་ལབ་པའི་ན་ཆོག་ཅིག་ལབ་ཡག་ཡོད། ད་ཡིན་ན་ཡང་ད་ག་ལེ་ག་ལེ་བྱེད་ཡིན། ད་དེ་དུས་ཚོད་རག་སོང་དུས་ཅིག་ལ། དུས་ཚོད་རག་སོང་དུས་ཅིག་ལ་འགྲོ་ཡིན་ད། ངས་གི་དེ་ཅིག་བྱེད་དགོས་ལ་ངས་ལས་ཀྱི་ཡོད་ལ་དེ་འདི་ཆུ་དེ་ཅི་ཡོད་པ་རེད། ད་དེ་འདྲས་ཅིག་ལབ་རེད། ཨ་ནི་འདི་རེད་དོ་ད། དཔེར་ན། དེ་ཀྱིས་གཙོ་བྱས་པའི་སྡིག་པ་དེ་འདྲར་སྐྱེ་ཞིང་དགེ་བ་སྟོབས་ཀྱིས་ཕུན་སུམ་སྣང་མོད། འོན་ཀྱང་། ད་ཡིན་ན་ཡང་ཟེར་རོ། འོན་ཀྱང་ཟེར་བ་དེ་ཡིན་ན་ཡང་ཟེར། རང་བློ་རང་ལ་ལྐོག་ཏུ་མ་གྱུར་པས། སོ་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 ཧ་གོ་གི་རེད། རང་གི་བློ་རང་གིས་ཧ་མ་གོ་མཁན་སུ་གཅིག་ཡོད་མ་རེད། ལྐོག་ཏུ་གྱུར་ཟེར་དུས་ཧ་མ་གོ་བ་ལབ་རེད་རོ། ལྐོག་ཏུ་གྱུར་ཟེར་དུས་མ་མཐོང་བ་ལབ་རེད། སོ་སོ་ག་རེ་བྱེད་དགོས་སོ་སོ་ཧ་མ་གོ་སུ་གཅིག་ཡོད་མ་རེད། མི་ལྐུགས་པ་ག་ཚད་ན་ང་ཚོ་ཕ་ཡུལ་ལ་དཔེ་དེ་འདྲ་བཞག་རེད། ཁྱོད་ཡིས་ང་མི་ལྐུགས་པ་རེད་དྲན་འདུག་ཨེ། ལྐུགས་པ་ངོ་ཤ་དྲན་ན་ལྷ་ཁའི་རྒྱག་ཕྱོགས་ཧ་གོ་ད་ལ་ཧ་ཁྱེར་ང་ཚོ་རྫིག་པོ་བཤད་ནས་ཨ་ནི་ལྐུགས་པ་ཅིག་གང་ཅི་ཧ་མ་གོ་བ་རེད་དྲན་པ་ཡིན་ན་ལྷག་པ་ཤར་ལ་རྒྱག་འདུག་ནོར་ལ་རྒྱག་འདུག་ཧ་གོ་ད་ལ་ཡ་ཅིག་ཡོད་རེད། འོ་དེ་སོང་ནས་ལབ་རེད། སོ་སོ་ག་རེ་བྱེད་འདུག་སོ་སོ་སུ་གཅིག་ཧ་མ་གོ་མཁན་ཡོད་མ་རེད། སོ་རོ་ལོ་རོ་ལོ་ལྐོག་ཏུ་མ་གྱུར་པས། སྔར་བྱས་ཀྱི་ལས་རྣམས། སོ་སོ་སྔར་དུ་ག་རེ་བྱས་བཞག་ཆོག་ཡོད། ལས་རྣམས་དྲན་པས། ད་དྲན་ཡོང་རེད་ཟེར་བ། དྲན་པས། དགའ་བ་དང་འགྱོད་པ་གང་རུང་འོང་བའི་གི་ཕྱིར་ན། རེད་བ། སོ་སོ་གི་ལས་དགེ་བ་ཡག་པོ་བྱས་བཞག་ཆོག་བྱས་ཡོད་ན་ཤི་ཁ་ལ་མོ་ལ་དགའ་དགའ་སྐྱིད་སྐྱིད་བྱས་ནས་ཤི་འགྲོ་ཡག་ཅིག་ཡོད་རེད། ད་དེ་མང་པོ་ཅིག་རེད་བ། སོ་སོ་གི་བཀའ་དྲིན་ཆེ་བའི་གི་ཕ་མ་དང་དེ་ཚོ་ལ་ཁ་ལན་སློག་ཨ་ནི་ཅིག་ཕའི་དྲིན་ལན་འདྲ་བོ་མ་འཇལ་ཅིག་ཤི་འགྲོ་བ་ཡིན་ན། ད་དེ་འདྲའི་འདུག་ཡ། ང་དེ་འདྲའི་མང་པོ་ཐུག་འདུག་ད། ང་ལོ་ཆུང་ཆུང་སྐབས་ལ་ཨེ་འདྲའི་ཅིག་བྱེད་ཡ་རག་མ་སོང་། ཨ་ནི་ཕ་མ་གྲོངས་སོང་། ང་སྐབས་དེ་དུས་ལོ་ད་ལོ་10 16་17་མ་གཏོགས་སླེབས་མེད། ཨ་ནི་ང་ཅིག་བྱེད་དགོས་དྲན་སོང་། ག་གེ་ཅིག་བྱེད་ཡ་རག་མ་སོང་། ཆུང་ཆུང་སྐབས་ལ་ངས་ཕ་མའི་ཁ་ལ་ཅིག་སྙན་པོ་བྱས་མེད། ཨ་ནི་ད་བྱེད་ཡ་ནི་ག་གེ་ཅིག་མི་འདུག་ཟེར། ད་ང་ག་རེ་བྱེད་དགོས་རེད་ཟེར་མཁན་ང་ལ་ཨེ་འདྲའི་སྐད་ཆ་དྲི་མཁན་འདུག་ད་བྱེད་ཡ་ག་གེ་ཅིག་ཡོད་མ་རེད་ལབ་ཡིན་རོ། ཕ་མ་ནི་འགྲོ་ཚར་བ་ཡ། ད་ཡོད་པའི་སྐབས་ལ་ནི་གང་ཐུབ་ཅི་ཐུབ་བྱེད་ཡ་རེད། དེ་ནི་བྱེད་ཐུབ་མེད་པ་ཡིན་ན། ད་མ་གཞི་ནས་ཁྱོད་རང་ལོ་ཆུང་ཆུང་སྐབས་ལ་གྲོངས་ཚར་འདུག་གོ་སྐབས་མི་འདུག་ད་ཅིག་སོ་སོའི་སེམས་ནང་ལ་བློ་འགྱོད་ཟེར་དགོས་ན་གིལ་ཊི་ཟེར་ཡ་ཨེ་འདྲའི་མང་པོ་འདུག་པ་ཡིན་ན། རྒྱ་གར་དང་བལ་ཡུལ་དང་དེ་ཚོ་ངེད་ཚོ་བོད་པའི་རྒན་གོག་དེ་འདྲ་དཔེ་མང་པོ་ཡོད་རེད། ཨེ་འདྲའི་ཅིག་ལ་སྦྱིན་བདག་བྱས་ནས། ཕ་མའི་གི་ཚབ་བྱས་ནས་ཞེ་པོ་ཅིག་རོགས་པ་བྱེད་ཐུབ་མི་འདུག་ན། ལོ་རེ་ལ་སྒོར་མོ་100་ཟེར་འདྲ་ཅིག་བཏང་ནས་དུག་ལོག་འདྲ་བོ་ཉོ་ཅིག་བྱས་པ་ཡིན་ན། འགྲིག་འོ་ཅིག་ད་ལ་དགེ་བའི་ཕྱོགས་ནས་བཤད་ན་འགྲིག་འོ་ཅིག་རེད་ལ། སོ་སོའི་སེམས་ཀྱི་ནང་ལོགས་ལ་ངའི་ཕ་མ་ལ་བྱེད་ཡ་རག་མ་སོང་སྟེ། འདི་ལ་སྤུ་གུ་ཡོད་མ་རེད། ག་གེ་ཅིག་ལྟ་མཁན་ཡོད་མ་རེད། འདི་ལ་གོ་ཆོག་སྤུ་གུ་རེད། ང་ལ་གོ་ཆོག་གི་དྲིན་ལན་རེད། ཨ་ནི་ཅིག་བསམ་པའི་གི་སེམས་ནང་ལ་ཡང་ཏོག་ཙམ་ཕན་ཐོགས་ཡོད་ཀྱི་རེད་ད་ལབ་ཡིན་ངས། འོ་ད་དེ་འདྲས་བྱེད་ཀྱི་ཡིན་ལགས་སོ། ད་མི་དེ་འདྲས་ཡོང་འདུག་ད། ད་ངས་ལབ་ཕྱོགས་དེ་རེད་ཡོང་ད་མི་ད་དགའ་རོགས་ཀྱིས་དེ་འདྲས་དྲན་འདུག་ད་གང་ལྟར། འོ་དེ་ཚོ་ལབ་པ་རེད། དེ་འདྲས་ཀྱི་སྐབས་སུ་འགྱོད་པ་ཡོང་རེད། ཁ་ཤས་ནི་རོ། ཁ་ཤས་ཤི་ཁ་ལ་མོ་ལ། ད་ངས་བྱེད་ཡ་གང་ག་བྱེད་ཡིན། ད་ང་ལ་བློ་འགྱོད་ག་གེ་ཅིག་མེད་ཟེར་ཡ་ཅིག་ཡོད། སོ་སོ་རོ། མ་འགྲིག་པའི་གི་ལས་ཀ་དང་མ་རབས་པའི་ལས་ཀ་བྱེད་བཞག་རྒྱུ་ཅི་མེད། མི་ཚེ་འདིའི་ནང་ལོགས་ལ། ཅིག་ག་རེ་ཐོབ་ཐོབ་དེ་བྱེད་ཡིན་ཟེར་ང་རོགས་ཀྱི་རོ། མི་རིགས་ཡིན་ན་རེད། ཨ་ནི་ཅིག་སོ་སོ་ནང་ཚང་ཡིན་ན་རེད། སོ་སོ་སྤུན་ཀྱག་ཡིན་ན་རེད། གང་ཐོབ་པ་དེ་ནི་བྱེད་ཡིན་ཟེར་རོ། ད་མ་ཐོབ་པ་ད་མ་རེད་པ་ད་ངེད་ཚོ་མི་ལ་ཡོད་ཡོད་རོ། འོང་བའི་གི་ཁྱེར་ན། ཨ་ནི། འགྱོད་པ་དང་དགའ་བ་འོང་བའི་གི་ཁྱེར་ན་ཡོང་གི་རེད། དེ་ཡིན་པའི་གི་རྒྱུ་མཚན་གྱིས། དགེ་སྡིག་གི་རྣམ་དབྱེ་མི་ཤེས་པའི་སྡིག་ཅན་ཞིག་ལ་འོང་། དགེ་བ་དང་སྡིག་པ་རྣམ་དབྱེ་ཟེར་དུས། ག་རེ་སྡིག་པ་རེད། ག་རེ་དགེ་བ་རེད། ཨ་ནི་དབྱེ་བ་ཕྱེ་མ་ཐུབ་མཁན་ལབ་པ་རེད། རྣམ་དབྱེ་ཟེར་དུས་རྣམ་པར་དབྱེ་བ་ཕྱེ་ཟེར། སྡིག་པའི་གི་རྣམ་པ་ག་རེ་ཤག་ དགེ་བའི་གི་ངོ་བོ་ག་རེ་ཤག་ཨེ་འདྲས་ཀྱི་དབྱེ་བ་ཕྱེ་མ་ཐུབ་མཁན་ཟེར་ལབ་དགོས་རེད་བ། སྡིག་པའི་གི་རྣམ་དབྱེ་མི་ཤེས་པའི་སྡིག་ཅན། སྡིག་ཅན་དེ་འདྲའི་སྡིག་ཅན་ཞིག་ལའང་། ཚེ་འདིར་གོམས་པ་ཤས་ཆེ་བའི་སྡིག་སེམས་དེ། དེ་ག་རང་འགྱུར་བ་ལས་འོས་མེད། དེ་ཡོང་ཡ་ཡོད་མ་རེད་ཟེར་བ། ད་མི་སྡིག་ཅན་ཅིག་ཡོད་པ་ཡིན་ན་ཚེ་འདི་ལ་སྡིག་པ་རྐྱང་རྐྱང་བྱས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁོ་དགེ་བ་དང་སྡིག་པ་ཟེར་བ་དེ་ད་དེ་རེད་རེད་བ། ཁྱོད་ཁྱོན་ནས་བྱུང་མྱོང་མེད་ཀྱོག་བྱུང་ན་ཤི་ཁ་ལ་མོ་ལ་བསམ་བློ་གཏོང་བ་ཡ་ག་གེ་ཅིག་ཡོད་མ་རེད། རེད་བ། བསམ་བློ་ཡག་པོ་གཏོང་། བསམ་བློ་ཡག་པོ། བསམ་བློ་ཡག་པོ་ག་རེ་གཏོང་དགོས་རེད། ད་ཁོ་བསམ་བློ་ཡག་པོ་ཟེར་དུས་ག་རེ་ཡིན། སྡུག་ཅག་ཟེར་དུས་ག་རེ་ཡིན་ཧ་གོ་གི་མ་རེད་རེད་བ། ག་གེ་ཅིག་བྱུང་མྱོང་ཡོད་མ་རེད། ཁོ་ལ་གོམས་འདྲིས་ཅིག་མེད་བ། འོ་དེའི་རིགས་དེ་ཚོ་ཤི་ཁ་ལ་མོ་ལ་སྡིག་པའི་སེམས་མ་གཏོགས་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་ཚེ་འདི་ལ་ག་གེ་ཅིག་གོམས་འདྲིས་ཡོད་མ་རེད་བ། ཁོ་ག་གེ་ཅིག་བྱུང་ཡོད་མ་རེད། ཁོ་བསམ་བློ་གཏོང་ཟེར་ན་ག་རེ་བསམ་བློ་འཁོར་གི་ཟེར། འཁོར་ཡ་ག་གེ་ཅིག་ཡོད་མ་རེད། རེད་བ། གལ་ཏེ་གི་རྣམ་དབྱེ་མི་ཤེས་པའི་སྡིག་ཅན་ཞིག་ལ་ཚེ་འདིར་གོམས་པ་ཤས་ཆེ་བའི། ཚེ་འདི་གོམས་འདྲིས་ཆེན་པོ་ཞེ་པོ་ཅིག་རེད། སྡིག་སེམས་དེ་ག་རང་འགྱུར་བ་ལས། སྡིག་པའི་སེམས་དེ་ག་རང་མ་གཏོགས་ཡོང་ཡ་ཡོད་མ་རེད། ལས་འོས་མེད་ཟེར་ལབ་འོང་དུས་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ། འོས་མེད། འོན་ཀྱང་། ད་ཐབས་ཤེས་ཅིག་ཡོད་ཀྱོག་དེ་ག་རེ་ཡོད་རེད་ཟེར་ན། དེ་བཞིན་གཤེགས་པའི་གི་མཚན་དང་། གཟུངས་སྔགས་ཁྱད་པར་ཅན་གྱིས་ངན་འགྲོའི་སྐྱེ་གནས་ལས་ལྡོག་པའི་ཕན་ཡོན་ནི་ཆེའོ། ད་དེ་འདྲའི་སྐྱོར་སྐྱོར་ཡ་རེད། དེ་བཞིན་གཤེགས་པའི་གི་མཚན་ཟེར་བ་ཡིན་ན། ད་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་ཟེར་ད་ཨ་ནི་སྤྱན་རས་གཟིགས་ཀྱི་མཚན་དེ་མར་སྐྱོར་ཡག་བྱེད་རོགས། ཨ་མཆོག་གིས་གོ་བདེ་བ། ཤི་ཁ་ལ་མོ་འདྲའི་ཨ་མཆོག་ཁོ་རང་ཨ་མཆོག་གོ་གོ་ཤེས་འགྲོ་བ་ཡིན་ན། ཡང་དེ་ལ་བརྟེན་ནས་ཨ་ནི་ཅིག་མི་ཁ་ཤས་འདྲ་བྱེད་འདུག་ཤི་ཁ་ལ་མོ་ལ་ཨེ་འདྲ་བྱེད་མཁན་ཡོད་རེད། ད་གྲོངས་འགྲོ་འདུག་ད་བསམ་བློ་ཡག་པོ་གཏོང་། ད་ཁྱོད་རང་ཨོ་ཁ་ཤས་ཀྱིས་ད་རྒྱལ་བ་རིན་པོ་ཆེ་ཕེབས་འདུག་ད་ཟེར་ཡག་འགྲོ། ཤི་ཁ་ལ་མོ་ལ་ཨེ་འདྲ་འདྲ་བོ་ལབ་རོགས། ཨ་ནི་ཁོ་ཤི་ཁ་ལ་མོ་ལ་ཅིག་ཨེ་འདྲ་འདྲ་བོ་ཅིག་ཨེ་འདྲ་སྔོན་མ་བྱུང་འདུག་མི། ད་གྲོངས་པ་ལ་མོ་ལ་ཁོ་རང་ད་གྲོངས་འགྲོ་ཡོད་རོགས། ད་གྲོངས་འགྲོ་ཡོད་དུས་ཁོ་རང་དགེ་ཕྲུག་ཅིག་གིས་དགེ་རྒན་དེ་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡོང་འདུག་ད་རྒྱལ་བ་རིན་པོ་ཆེ་ཕེབས་ཡོང་འདུག་ད་ལ་ཁོ་ཅག་ཅག་དེ་འདྲ་འདྲ་བོ་ཅིག་གྲོངས། ཁོ་སེམས་ནང་ལ་ཅིག་བླ་མའི་གི་བཀའ་དྲིན་དང་ད་དེ་འདྲའི་གི་དྲན་ཡོད་ར། འོ་དེ་འདྲའི་གི་ཐབས་ལམ་ཅིག་ཡོད་རེད། ད་ཤི་ཁ་ལ་མོ་ལ་ཨ་ནི་དེ་བཞིན་གཤེགས་པའི་གི་མཚན་བཟུང་ཡག་དང་། གཟུངས་སྔགས་ཟེར་དུས་སྔགས་དེ་འདྲའི་བགྲང་ཡག་དང་། འོ་དེ་འདྲའི་གི་མ་ཁྱད་པར་ཅན་གྱི་ངན་འགྲོའི་སྐྱེ་གནས་ལས་ལྡོག་པའི་གི་ཕན་ཡོན་ནི་ཡོད་ཐོག་ད་གཙོ་བོ་ཁོ་རང་གི་ཤི་ཁ་ལ་མོ་ལ་བསམ་བློ་གཏོང་ཐུབ་ན་ཐུབ་རེད་རོ། མ་ཐུབ་ན་ཡང་ད་ཤི་ཚར་དུས་ང་ཚོ་ཆུང་འདྲ་མང་པོ་བྱེད་ཀྱི་འདུག་རེད་བ་ཡ། ད་བདུན་ཚིགས་ཟེར་ཡ་ཞེ་དགུ་ཟེར་ཡ་མང་པོ་ཟིན་འདུག་དེ་ཚོ་གི་ཕན་ཡོན་ལ་བལྟས་ནས་ངན་འགྲོ་གི་ལས་ལྡོག་པ་ཡང་ཡོད་པའི་གི་ཕན་ཡོན་ཡང་བཟང་ཡོད་རེད་ཟེར་བ། ག་རེ་ཟེར་ན་ང་ཚོ་འདི་ནས་ཤི་ཚར་ནས་བདུན་ཚིགས་དེ་ཚོ་ཟིན་ནས་ཆོས་བྱེད་དུས་ངན་སོང་ལས་ཡང་བདེ་འགྲོ་ལ་སྐྱེ་བ་དེ་འདྲ་ཡོད་རེད་ཟེར་ལབ་པ་རེད། སྐྱེ་བ་དེ་འདྲ་ཡོད་རེད་ཟེར་ལབ་པ་རེད་བ། དེའི་གི་ཕན་ཡོན་ཡོད་རེད། ད་དེ་འོག་དེ་ནས་ལས། འཆི་སེམས་ཕྲ་མོའི་དུས་སུ། ད་གཙོ་བོ་དེ་ག་བཤད་འདུག་ཟེར་ན་ང་ཚོ་དེ་ག་རེ་བཤད་འདུག་ཟེར་ན། ཀུན་འབྱུང་བདེན་པ་ཟེར་བ་དེ་བཤད་འདུག་ཀུན་འབྱུང་བདེན་པ་ཟེར་བ་དེ་གི་དེའི་ནང་ནས། ཉོན་མོངས་ཟེར་བ་དེ་བཤད་འདུག་ད་ལྟ། ཉོན་མོངས་ཟེར་བ་དེ་ཤི་གི་རེད་ལབ་པ་རེད། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དེ་ཤི་ཡས་ཀྱི་རྒྱུ་དེ་ལ་ཉོན་མོངས་ཟེར་བ་དེ་སླེབས་ད། ཉོན་མོངས་ཟེར་བ་དེ་ངོས་ཟིན་ཡོང་དུས་ཨ་ནི། གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ངོས་ཟིན་འདུག་ཁ་ཤས་ཆགས་པའི་དབང་གིས་ཤི་གི་རེད། ཁ་ཤས་ཁོང་ཁྲོའི་དབང་གིས་ཤི་གི་རེད། ཁ་ཤས་མ་རིག་པའི་དབང་གིས་ཤི་གི་རེད། རེད་བ། ད་སྐབས་དེ་དུས་ལ། ཕི་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཕར་བཀག་ཡག་གི་བསམ་བློ་གཏོང་དགོས་ད་ཤི་ཁ་ལ་མོ་ལ་རོ། ཉོན་མོངས་ཀྱིས་ཤི་གི་ཡོད་རེད། ད་ཉོན་མོངས་ཤི་དེ་ཡོད་ད་ཐ་ན་ང་ཚོ་སྐྱེ་བ་ཕྱི་མ་ལེན་པའི་གི་རྒྱུ་དེ་ལ། ལས་དང་ཉོན་མོངས་གཉིས་དེ་ཤི་ཡོད་རོ། ད་ལས་དེའི་འོག་ལ་ག་ནས་ཡོང་གི་རེད་ཟེར་དུས། ལས་ཡང་ཨ་ནི་ཡང་ཁྲིད་མཁན་འདྲ་བོ། ལས་ཡང་རི་མན་བྱེད་མཁན་འདྲ་བོ། ཝེག་ཨབ་བྱེད་མཁན་དེ་ཉོན་མོངས་རེད་དེ་ཡོད་རོ། ད་སྐབས་དེ་དུས་ཉོན་མོངས་མ་ག་ཚོད་ཆུང་རུ་གཏོང་ཐུབ་པ་ཡིན་ན་ལས་ཡག་ག་དེ་སླེབས་རེད་ད། ཉོན་མོངས་ཤུགས་ཆེ་བ་སླེབས་ན་ད་དེའི་འོག་ལ་ལས་དེ་སླེབས་ཡོད་ད། ལས་དེ་གིས་ད་ཤ་རྒྱགས་གཡུག་བྱས་ད། ད་ག་གེ་འགྲོ་ས་ཡོད་མ་རེད། ལས་དེ་སླེབས་ཚར་དུས་དེ་ནས་འགྲོ། ད་ལྟ་ཉོན་མོངས་ཀྱི་གནས་སྐབས་སུ་ད་ཤི་ཁ་ལ་མོ་རོ། ཤི་དུས་ཉོན་མོངས་ཀྱིས་ཤི་གི་ཡོད་རེད་ཟེར་གི་ཚོར་བ། ད་དེ་དུས་ད་དང་པོ་འདི་ཡན་ཆད་དེ་ལ་སོ་སོ་གི་ཚེ་འདི་ལ་ཆོས་བྱེད་དགོས་པའི་སྐོར་ཅིག་བཤད། མ་མཐའ་ལ་ཤི་ཁ་ལ་མོ་ལ་བདེ་འགྲོ་ལ་སྐྱེ་ཡག་གི་གོ་སྐབས་ཅིག་ཡོད་རེད་ད་ཟེར་ཁྱོད་རང་ཚོ་བསམ་བློ་གཏོང་བ་ཡིན་ན། སྐྱེ་བ་སྔོན་མ་མང་པོ་ཅིག་ལ་དགེ་བ་མང་པོ་བསགས་ཞོར་དེ་ཚོ་མ་བེད་སྤྱོད་གཏོང་ཡག་གི་གོ་སྐབས་ཅིག་ཡོད་ད་ཟེར་བ། ད་དེ་ཅི། འཆི་སེམས་ཕྲ་མོའི་དུས་སུ། ད་ང་ཚོ་མི་ཤི་ཚར་འདུག་ཟེར་ཡ་དེ་རེད། ད་ཁོ་རང་སེམས་དེ་ནང་ལོགས་བསྡད་དེ་ཡོད་རེད་མ་གཏོགས་ཤི་ཚར་འདུག་ཟེར་ཡ་དེ་རེད། འཆི་སེམས་ཕྲ་མོའི་དུས་སུ། དགེ་མི་དགེའི་སྣང་བ་གང་ཡང་མི་འཆར་བས། ད་ཡོད་མ་རེད། དགེ་མི་དགེ་གི་སེམས་གང་ཡང་ཡོད་མ་རེད། ཁོ་ད་དྲན་པ་བརླག་ཚར། རོ། ད་འགྲོ་ཚར་རེད། ཁོ་གི་ནང་མི་ལ་ཆགས་པའི་ཆགས་པ་ཡོད་མ་རེད། དགྲ་ལ་དང་བའི་དང་བ་ཡོད་མ་རེད། ད་ག་གེ་ཡོད་མ་རེད། ཁོ་དྲན་པ་བརླག་ཚར་ད། མི་འཆར་བས་ཟེར་དུས་ག་གེ་ཅིག་ཕིར་བྱེད་ཀྱི་མ་རེད། ག་གེ་ཅིག་སེམས་ལ་ཤར་ཐུབ་མ་རེད། ད་ག་གེ་ཅིག་ཤར་ཡོད་མ་རེད། མི་འཆར་བའི་ལུང་མ་བསྟན་གྱི་སེམས། ལུང་མ་བསྟན་གྱི། དགེ་བཤེས་ལགས་འདི་དགེ་མི་དགེ་ལ་གསུང་ཡས་འདི་དགེ་བ་དང་ཨ་ནི་མི་དགེ་ག་རེ། དགེ་བ་མི་དགེ་བའི་སེམས། མི་དགེ་བའི་སེམས། དགེ་མི་དགེ་སེམས། དགེ་བའི་གི་སེམས་དང་མི་དགེ་བའི་གི་སེམས་གང་ཡང་ཤར་ཡ་ཡོད་མ་རེད། ད་ག་གེ་ཅིག་ཤར་ཡ་ཡོད་མ་རེད། ལུང་མ་བསྟན་གྱི་སེམས་ཆགས་འགྲོ་རེད། ནམ་རྒྱུན་སེམས་དེ་ལ་ལུང་མ་བསྟན་ལུང་མ་བསྟན་ལབ་འོང་དུས་ལུང་དུ་མ་བསྟན་ཟེར་ལབ་རེད། སངས་རྒྱས་ཀྱིས་དགེ་བ་རེད་འདུག་ཟེར་ལུང་བསྟན་ཡོད་མ་རེད། མི་དགེ་བ་རེད་འདུག་ལུང་བསྟན་ཡོད་མ་རེད། ལུང་བསྟན་ཡོད་མ་རེད་ཟེར་ལབ་ཡོད་མ་རེད་ལབ་རེད། འདི་དགེ་བ་རེད་ལབ་ཡོད་མ་རེད། འདི་མི་དགེ་བ་རེད་ལབ་ཡོད་མ་རེད། དེའི་བར་སེམས་གང་ག་ལ་ལུང་མ་བསྟན་ལབ་རེད། དགེ་བ་ཡིན་ན་དགེ་བ་རེད་སངས་རྒྱས་གསུངས་ཡོད་རེད། མི་དགེ་བ་ཡིན་ན་མི་དགེ་བ་རེད་སངས་རྒྱས་གསུངས་ཡོད་རེད། ད་དེ་གང་ཡང་མ་ཡིན་པ་དེ་ཚོ་ལ་དགེ་བ་རེད་ལབ་མ་རེད། མི་དགེ་བ་ལབ་ཡོད་མ་རེད། བར་གྱི་སེམས་དེ་ཚོ་གང་ག་ལ་ལུང་མ་བསྟན་གྱི་སེམས་ལབ་རེད། ལུང་མ་བསྟན་གྱི་སེམས་ཟེར་བ་དེ་ལུང་དུ་བསྟན་ཟེར་ན་སངས་རྒྱས་ཀྱིས་གཅིག་གཅིག་རེད། འདི་དགེ་བ་རེད་ད། འདི་མི་དགེ་བ་རེད་ད། ད་གང་ཡང་མ་ལབ་པ་དེ་ཚོ་ལ་ལུང་མ་བསྟན་གྱི་སེམས་ཟེར་ལབ་རེད་བ། སེམས་ཡིན། ལུང་མ་བསྟན་གྱི་སེམས་ཆགས་རེད། ད་ཇི་ཙམ་ཕྲ་མོ་དེ། ད་ག་ཡོད་མ་རེད། དགེ་བའི་སེམས་ཡོད་མ་རེད། མི་དགེ་བའི་སེམས་ཡོད་མ་རེད། ད་ཡིན་ནའི་བཟུང་ཚར་ག་ག་གཏན་འབེབས་བྱས་ཚར། ད་ག་རེ་བྱེད་ཡ་འོང་ན། གཏོང་ཆོག་ཆོག་བྱས་ཚར། ད་ག་བ་གཏོང་འོང་ན་གཏོང་ཚར། ང་ཚོ་ཅ་ལག་དེ་ཚོ་གཏོང་དུས་བྲག་གདོང་ལ་ཐིག་ཚད་རྐྱང་དང་བརྒྱབ་ཚར་ནི་ཚར་ཚར། ད་རྒྱ་མ་བཅག་ཚར་རེད། ག་ག་བྱས་ཚར། ཨ་ནི་གཏོང་ཆོག་ཆོག་རེད། ད་ག་བ་ཡིན་ན་མ་ད་འགྲོ་ཡ་རེད། དེ་ཡང་ཟེར། གོང་ལ་བཤད་དེ་ཡང་དེ་ཡང་། སྤྱིར་བཏང་ལ་དགེ་བ་བྱེད་པ་ན། ནད་སྐྱུག་ཆུང་ཞིང་ཟེར་རོ། སྤྱིར་བཏང་ནམ་རྒྱུན་དུ་དགེ་བ་བྱེད་དེ་ངའི་མི་དེ་ཚོ་ཤི་ཁ་ལ་མོ་ལ་ན་ཚ་ཏོག་ཙམ་ཉུང་ང་ཡོད་རེད། ནད་སྐྱུག་སྡུག་བསྔལ་མེད་པར་ཤོག་ཟེར་ཡ་བརྗོད་ང་ཚོ་ཁ་སང་མང་པོ་ལབ་ཡིན་པ། ནད་ཀྱི་སྐྱུག་ཟེར་དུས་ནད་ཀྱི་ཕ། ཞི་བོ་ཅིག་དེ་ལ་མི་འདོད། ང་ཚོ་དབྱིན་ཇི་སྐད་ནང་ལ་བྱས་ན་ཊཕ་ཟེར་ཡ་འདྲ་བོ་ལ་མི་འདོད། དཀའ་ངལ་ཞེ་པོ་སྤྲད་དེ་ཡ་བརྗོད་འོ་དེ་འདྲའི་ཉུང་གི་རེད་ཟེར་བ། ནད་སྐྱུག་ཆུང་ཞིང་གཟུགས་ཡིད་དུ་འོང་བའི་གི་རྨི་ལམ་ལྟ་བུར་སྣང་བ་དང་། ཁོ་ག་རེ་ཤར་རེད་ཟེར་ན། ཕའི་གི་སྣང་བ་ལ་ག་རེ་ཤར་རེད་ཟེར་ན། ཁོ་རང་གི་ཨེ་ཕི་རེན་ག་རེ་ཡོང་རེད་ཟེར་ན། ཡིད་དུ་འོང་བ་ལྟ་བུ་དེ་འདྲ་ཤར་རེད་ཟེར་བ། ཁོ་རང་གི་ཤི་ཚར་ད་ཤི་ཚར་རོ། ད་ཁོ་གི་སྣང་བ་ཅིག་འཆར་རོ། ཁོ་རང་གི་ཅིག་ཡིད་དུ་འོང་བ་དེ་འདྲ་རྨི་ལམ་ནང་ཡིན། ཨ་ནི་དེ་འདྲ་ཤར་ཡོང་རེད། ད་ཁོང་ཁྲོ་དང་འདོད་ཆགས་དེ་འདྲ་གི་ཤི་འགྲོ་བ་ཡིན་ན་ཞེད་སྣང་དངངས་སྐྲག་དེ་འདྲ་ཤར་ཡོང་རེད། ད་ཁོ་ཤི་ཚར་རོ། ཤི་ཚར་དུས་ཕའི་འཆར་སྣང་འདྲ་བོ་ཅིག་ཡོད་ར། ཁོ་རང་བི་ཇན་ཟེར་གི་མ་རེད། འོ་དེ་འཆར་སྣང་དེ་ལ་ཞེད་སྣང་ཚ་བོ་དང་ཨ་ནི་དགེ་བ་བྱེད་དེ་འགས་དེ་ཚོ་ཨ་ནི་རྨི་ལམ་ལྟ་བུ་མཐོང་བ་དང་ཁོ་རོ། མུན་པའི་གི་ཁྲོད་ན་སྣང་བ་འགྲོ་བ་ལྟ་བུ་འབྱུང་ལ། མུན་ནག་ཌཱརྐ་ནེས་ལབ་རོ། མུན་པ་ཟེར་དུས་ཌཱརྐ་ནེས་རོ། དེའི་ནང་ལོགས་ལ་སྣང་བ་ཟེར་བ་དེ་ལའིཊ་འོད་དེ་འདྲའི་གི་འདྲ་བོ་མཐོང་རེད་ཁོ་རང་གི་རོ། སྐྱེ་ཐོག་གི་ཤི་ཚར་ནས་ནག་ཁུང་ནང་ལ་འགྲོ་དགོས་ཡོད་རེད་རོ། ཡིན་ན་ཡང་དགེ་སེམས་ཡོད་ཀྱོག་དེ་ཚོ་ནག་ཁུང་ནང་ལ་འོད་འདྲ་བོ་དེ་འདྲའི་ལའིཊ་འདྲ་བོ་དེ་འདྲའི་མཐོང་རེད་ཟེར་རོ། དགེ་བ་བྱེད་དེ་འགས་ཚོ། ཁྲོད་ཟེར་བ་དེ་དེའི་དཀྱིལ་ལ་ཟེར་བ། ག་རེ་ཟེར་ན་ནག་ཁུང་གི་ནང་ལ་ཟེར་བས་སོང་ན། སྣང་བ་འགྲོ་བ་ལྟ་བུ་འབྱུང་ལ་ཟེར། ད་འོད་ནང་ལ་འགྲོ་བ་ལྟ་བུ། མི་དགེ་བ་བྱེད་པ་རྣམས་ནི། དེ་ལས་གོ་ལྡོག་ཟེར་དུས་གོ་ལྡོག་ཟེར་དུས་ཨོ་པོ་ཛིཊ་ལབ་རོ། དེའི་ལོག་ཕྱོགས་ཏག་ཏག་ཆགས་རེད། ད་ལོག་ཕྱོགས་ག་རེ་ཆགས་རེད་ཟེར་བ་ཡིན་ན། ཡིད་དུ་འོང་བའི་གི་གཟུགས་ཡང་ཆགས་མ་རེད། ཨ་ནི་ནག་ཁུང་པད་མུན་ནག་ཌཱརྐ་ནེས་དེ་འདྲའི་ནང་ལ་འགྲོ་དགོས་པ་དེ་འདྲ་ཆགས་རེད་ཟེར་བ། དགེ་སྡིག་ཀྱང་གང་ཡང་འཆི་ཁའི་གི་ཚེ། དགེ་བ་བཟང་དགེ་བ་བྱེད་དེ་འགས་ཀྱི་སྐྱེ་ཡིན་ན་རེད། སྡིག་པ་བྱེད་དེ་འགས་ཡིན་ན་རེད། གང་ག་རེ་ཡིན་ན་འགྲིག་འདུག་ཟེར་བ། དགེ་སྡིག་ཀྱང་གང་ཡང་འཆི་ཁའི་གི་ཚེ། ཤི་བའི་གི་གནས་སྐབས་སུ། འཆི་ཟེར་བ་དེ་ཤི་བའི་གནས་སྐབས་ལ། ཤི་ཟེར་དུས་འདས་པ་རོ། འཆི་ཟེར་དུས་ད་ལྟ་བའི་ཚེ་རོ། པི་རི་ཛེན་ཊི་ཊེན་སི་དང་པཱསྟ་ཊེན་སི་རོ། འཆི་ཁའི་གི་ཚེ། ད་ནི་འཆི་བ་འདུག་སྙམ་པའི་གི། ད་ཁོ་རང་ཤི་འགྲོ་གི་འདུག་དྲན་རེད་ཟེར། སུ་ཡིན་ན་རོ། དྲན་རོ། དེ་དགེ་བའི་གི་ཤི་ཡོད་ན་འདྲ། མི་དགེ་བའི་ཤི་ཡོད་ན་འདྲ། ད་ནི་ཤི་འགྲོ་གི་འདུག་སྙམ་པའི་དེ་འདྲའི་བསམ་རེད། ལུས་ལ་ཆགས་པ་དྲག་པོ་ཞིག་སྐྱེས་པའི་གི་རྒྱུ་ཞིག་ད་ལུས་ལ་ཆགས་རེད། ཆགས་ཡག་དེ་ལུས་ལ་ཆགས་རེད། གཞན་ག་གེ་ཅིག་ཆགས་མ་རེད། ང་ཚོ་ཤི་འགྲོ་དུས་ལུས་ལ་ཆགས་རེད་ཟེར་དུས། ད་ང་ཤི་འགྲོ་གི་འདུག་ད་ང་ལུས་དེ་དང་བྲལ་འགྲོ་གི་འདུག་དྲན་འོང་རོ། ད་ང་ལུས་དེ་དང་བྲལ་ཉེ་ཁ་ཁ་ཆགས་ཉེ་འགྲོ་ཡོད་མ་རོ། ང་མ་ཤི་ན་བསམ་དུས་ལུས་དེ་མུ་མཐུད་དུ་འགྲོ་ཐུབ་ན་དྲན་འོང་རོ། བ་ཌི་དེ་ཀོན་ཊི་ནིའུ་བྱེད་ཐུབ་ན་དྲན་ཡོད་རོ། རོ་ཡ། རི་མེན་བྱེད་ཐུབ་ན་དྲན་འོང་རོ། ད་ཤི་འགྲོ་གི་འདུག་ཟེར་དུས། ད་སོ་སོ་དང་ལུས་ཁ་ཁ་ཆགས་འགྲོ་གི་ཡོད་རོ། འོ་དེ་ལ་ཆགས་པ་ཤུགས་ཆེན་པོ་ཅིག་སྐྱེ་གི་རེད། ད་ང་ལུས་དེ་དང་མ་བྲལ་ན་བསམ་པའི་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་སྐྱེས་པའི་གི་རྒྱུ་ཞིག་ད་དེའི་རྒྱུ་ཞིག་ཡོང་རེད་ཟེར་བ། དེའི་གི་ཀོ་ཛ་ཟེར་ཡ་རྒྱུ་ཞིག་རེད་ཟེར་བ། བཀའ་དྲིན་ཆེ། རྒན་ལགས། ད་ལྟ་འདི་དགེ་བ་བྱེད་མཁན་གྱི་མི་ལ་ཡང་ད་ག་རང་བྱེད་ཀྱི་རེད་གསུང་གི་ར། ཡིན་པ་རེད། ད་མ་གཞི་དེ་མི་རེ་གཉིས་རེ་ཟེར་དོ། ཤི་ཁ་ལ་མོ་ལ་སྐྱིད་ཐག་ཆོད་ནས་ཤི་འགྲོ་མཁན་གཞན་མ་གཏོགས་པ་ལ་ཤི་ཁ་ལ་མོ་སྐྱིད་ཐག་ཆོད་ཤི་མཁན་དཔེ་ཉུང་ཉུང་རེད། བློ་འདར་བླ་མ་ཟེར་ཡ་ཅིག་ཡོད་ར་སྔོན་མ། བློ་འདར་བླ་མ་ཟེར་ཡ་ཅིག་ཡོད་ར། ད་ཁོ་དེ་སྔོན་མ་བོད་ཀྱི་ མི་ལ་རས་པ་གཉིས་པ་ཟེར་རོ། ཁོ་གྲུབ་ཐོབ་ཞུ་ཡིན་ལབ་རོ་ཁོ། དཔལ་ཡོན། ཁོ་འདི་བྱེད་འགྲོ་དུས། དཔལ་ཡོན། གོང་དཀར་ལྷ་མོ་ལ་ད་ཁོས་འདི་ལབ་འདུག་ད་ང་ཤི་འགྲོ་གི་འདུག་ད་དཔེ་དགའ་ཞིག་སྤྲོ་ཞིག་ངང་ནས་ད་ཤི་འགྲོ་གི་ཡོད། ད་སྐྱིད་ཐག་ཆོད་སོང་ལབ་འདུག་ད་ང་ཤི་འགྲོ་ན་ཏག་ཏག་ཡིན་ལབ་འདུག་ག་རེ་བྱས་སོང་ལབ་འདུག་ང་འདི་ལུས་འདི་ཇེ་མང་ཅིག་སློང་ཡ་རེད་མ་གཏོགས་པ་ལ། རིགས་ལྡན་རྒྱལ་པོ་ཟེར་ཡག་ཅིག་འོ་དེ་ལ་སྐྱེ་བ་ལེན་འགྲོ་ཡ་ཡིན་ལབ་འདུག་ད་ང་། འོ་དེར་དགའ་ཞིག་སྤྲོ་ཞིག་ངང་ནས་ཤི་འགྲོ་གི་རེད་ཟེར་གཉིས་སུ་ཡོད་རེད། གཞན་མ་གཏོགས་པ་ལ་ཡོད་མ་རེད། ད་དེ་གྱིས་ག་དྲི་བ་ག་རེ་ཡིན། ད་དེ་ནས་མ་མུ་མཐུད་ནས་ངེད་ཀྱི་དེ་པ་རོག་ཐོ་ར་ཨིན་ཊ་རབ་ཊི་ཟེར་ཡ་ཅིག་འོ་དེ་ཆགས་སོང་། མ་རེད་ཁྱེད་ལ་ད་ལྟ་དགེ་སྡིག་ཅན་གང་ཡང་གསུངས་འདུག་ཨ། དེ་དགེ་བ་བྱེད་མཁན་ཡིན་ནའི་རེད། སྡིག་པ་བྱེད་མཁན་ཡིན་ནའི་གཉིས་ཆ་ལ་ཤི་དུས་ག་ལ་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་སྐྱེ་གི་རེད་གསུངས་ར། ཕལ་ཆེར་ཡིན་གྱི་རེད་ད་དེ། དེ་ཆགས་པ་སྐྱེ་ཡོད་ཀྱི་རེད་ད། དགེ་བའི་གི་ངོས་ནས་ཤི་ཡོད་ན། འདི་ལ་གཉིས་བཤད་རེད་རོ། དགེ་བའི་ངོས་ནས་ཤི་ཡོད་ན་འདྲ། སྡིག་པའི་ངོས་ནས་ཤི་ཡོད་ན་འདྲ། ད་གང་ལྟར། ཤི་ཡག་ལ་དགའ་བསྡད་མཁན་ད་རེས་གཉིས་སུ་མ་གཏོགས་ཡོད་མ་རེད། རོ། ད་ཁོ་ངེད་ཚོ་ཤི་ཡག་ལ་མ་དགའ་ན་ཡང་མི་ལུས་ཐོབ་འགྲོ་མཁན་མང་པོ་རོ། ཁོ་དགེ་སེམས་མངོན་དུ་གྱུར་ནས་ཤི་འགྲོ་གི་ཡོད་རོ། འདི་གི་ལུས་ལ་ཆགས་པ་དྲག་པོ་ཞིག་ལ་འོ་དེ་དེ་ཞིག་ཀོན་ཕིའུ་ཞན་ཆགས། ཆགས་པ་ཤུགས་ཆེན་པོ་སྐྱེ་གི་རེད་ལབ་འདུག་འདི་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། མ་ཤི་ན་དྲན་ཡོད་རེད། ཆགས་པ་དྲག་པོ་ཟེར་ཡ་དེ་ད་ཁོ་ཤི་ཉེན་འགྲོ་ཡོད་མ་རེད། ལུས་དང་སེམས་ཀྱི་ཁ་ཁ་ཆགས་འགྲོ་གི་ཡོད་རེད། ད་ལུས་ལ་ཆགས་པ་སྐྱེས་ཟེར་ལབ་འོང་དུས་ལུས་དེ་དང་མཉམ་དུ་སྡོད་ཉེན་འགྲོ་གི་ཡོད་རེད། ལགས་ལགས་སེ། ལུས་དང་སེམས་ཁ་ཁ་བྲལ་ཉེན་འགྲོ་ཡོད་མ་རེད། ཆགས་པ་སྐྱེ་ཡ་དེ་རེད། ད་ལུས་གཡུག་ནས་འགྲོ་དགོས་ར། འདི་དོན་དག་རྡོག་རྡོག་དེ་ལབ་པ་རེད། ལུས་གཡུག་ཉེན་འགྲོ་ཡོད་མ་རེད། ལུས་གཡུག་ཉེན་འགྲོ་ཡོད་མ་རེད་ཟེར་དུས་ཤི་ཉེན་འགྲོ་ཡོད་མ་རེད་ལབ་པ་རེད། ལགས་སོ། རྒན་ལགས་ད་ལྟ་འདི་ང་ཚོ་གི་འདི་གང་དེ་ད་ལྟ་མུན་ནག་ཁྲོད་ནས་སྣང་བ་འགྲོ་བ་ལྟ་བུ་བྱུང་ལ་ཟེར། ད་ལྟ་འདི་སྤྱིར་བཏང་ནས་མི་གྲོངས་ཚར་ནས་ང་ཚོ་གི་ཡང་མཆོད་མེ་ཕུལ་ཡ་དང་སྐྱབས་འཇུག་ཕུལ་ཡ་བྱས་ནས་འགྲིག་བྱས་བྱས་ར། འདི་གི་འདི་ག་ཚོད་ཀྱི་ཕན་གི་ཡོད་ན་ཤི་མཁན་འདི་ལ། ད་སྤྱིའི་ཆ་ནས་བྱས་ན་རྒྱལ་བ་རིན་པོ་ཆེ་དེ་གསུངས་བསྡད་འདུག་ད་མ་ཤི་སྔོན་ལ་སོ་སོ་ག་ཚོད་ཐོབ་ཐོབ་ཆོས་བྱེད་ཡ་ཅིག་ད་དགེ་བ་བྱེད་ཡ་རེད། ཤི་ཚར་ནས་ད་ཞེ་པོ་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། གསུངས་བསྡད་འདུག་མང་ཆེ་ཤོས་ཅིག་ད་ཏོག་ཙམ་ཏོག་ཙམ་ནི་ཡོད་ཀྱི་རེད། ད་ཏོག་ཙམ་ཏོག་ཙམ་ནི་ཡོད་པའི་སྐད་ཆ་རེད། ཞེ་པོ་ཅིག་ད་ཕལ་ཆེར་ཁག་པོ་རེད་ད། ཏོག་ཙམ་ཏོག་ཙམ་ཡོད་ཀྱི་རེད། ཡོད་རེད་ཟེར་ལབ་རེད། ག་རེ་ཟེར་ན་བར་དོ་གི་གནས་སྐབས་སུ་ཡང་འགྱུར་བ་གཏོང་ཡ་འདི་ཡོད་རེད་ལབ། ཞེ་པོ་ཞེ་པོ་ཡོད་ཀྱི་མ་རེད་ད། སྡིག་པ་མི་དགེ་སོ་སོ་གཡག་ཟེར་ནས་ངས་སྔོན་མ་གྲོངས་ཀྱི་ཤེས་མ་སོང་མེད་ཅེས། ཁོ་དགོན་པའི་གི་ལས་ཀ་གཏོང་བྱས་དུས་མི་ལ་བ་དྲ་པོ་ཟེར། ཞིང་ཁའི་ལས་ཀ་གཏོང་བྱས་དུས་ཞིང་ཁ་ལས་ཀ་བྱེད་མི་ལ་རེད། ག་བྱེད་ནས་འགྲོ་མི་ཟེར་དུས། དོབ་ཏ་ལྟ་ཡ་རེད་ཤག་དོབ་ཏ་ལ་འབུ་ཞེ་པོ་ཟིག་གོང་འདུག་ལ་རེད། ང་འབུ་ཟིག་མི་ལ་རེད། དགོན་པའི་ལས་ཀ་རེད་ཟེར། དགོན་པའི་ལས་ཀ་ཡིན་མ་ཡིན་ཡོད་མ་རེད། སྡིག་པ་མི་དགེ་སོ་སོ་གཡག་ཟེར་ལབ་ཤག་ངའི་འབུ་ཟིག་དང་ང་རང་སྡིག་པ་ཁོ་དགོས་འདུག་ང་ལས་ཀ་འགྲོ་མི་ལ་རེད། ཨ་ནི་ལས་ཀ་གཞན་པ་ག་སྤྲད་ན་འགྲིག་རེད་ལ་རེད། འོ་ད་དེ་ནས་ཁྱོད་རང་བཟང་སྤྱོད་ཁྲིད་མཁན་གྱིས་ལ་ལོག་ཅིག་འོ་དེ་བྱེད་ཀྱི་ལ་ཁོ་ལོག་ཅིག་བཟང་སྤྱོད་ཁྲིད་མཁན་གྱིས་རེད། ཟེར་བ་ལ། ད་དེ་འོ་དེ་ལ་ཏོག་ཙམ་མར་ལོག་གོ། དགེ་མི་དགེ་ཞེས་པ་རྣམས་ལས་གོ་ཏོ། འཆི་ཁའི་གི་ཚེ་འཆི་བའི་སྡུག་མཉམ་པའི་གི་ལུས་ལ་ཆགས་པ་དྲག་པོ་སྐྱེས་པའི་གི་རྒྱུ་ཞེས། རྣམ་ཤེས་འཕོས་པ་དང་ཟེར་བ། རྣམ་ཤེས་འཕོས་ཟེར་དུས་ད་ཊེན་སི་ཕོརམ་ལབ་རོ། གཞན་དག་ཅིག་ལ་འགྲོ་ཡོད། འཕོས་པ་དང་མཉམ་དུ། བཟང་ལྡན་གྱི་མཐོ་དམན་ལྟར་ཟེར་བ། ད་དེ་འདྲ་རེད། བཟང་གི་མདའ་ཟེར་བ་དེ་འདྲ་རེད། ངེད་ཚོ་རྒྱ་མ་དེ་ལབ་པ་རེད། བཟང་གི་མདའ་ཟེར་དུས་རྒྱ་མ་དེ་འདྲ་རེད། འདི་རྒྱ་མ་དེ་ཏག་ཏག་བཞག་འདུག་ན་ཁྱོད་རང་ཚོ་དེ་ལ་པར་ལ་ག་ས་བལྟ་ཤོག་འདི་ཏག་ཏག་བཞག་འདུག་ན། ཨ་ནི་དཀྱིལ་མ་དེ་འདྲའི་ཅིག་རྒྱ་མ་བཞག་འདུག་ན། འདི་བྱས་ན་གཅིག་མཐོ་ཟེར་ན་གཅིག་དམའ་ཡ་དེ་ག་རོ་རོ། དུས་མཉམ་རོ། གཅིག་མཐོ་གཅིག་དམའ་དངོས་གཅིག་གི་ཡོད་མ་རེད། གཅིག་མཐོ་ན་གཅིག་དམའ་གི་རོ་དེ་ག་རོ། འོ་དེ་ནང་བཞིན་ཤི་བ་དང་མ་བྱུང་མ་འགྲོ་བ་དུས་མཉམ་རེད་ཟེར་ལབ། འདི་འདྲ་ཤི་ཚར་དུས་སྟོང་པ་ཡོད་མ་རེད། མར་འགྲོ་ཤག་རེད། བཟང་ལྡན་གྱི་མཐོ་དམན་ཟེར་ལབ་འོང་དུས་དེ་ལབ། མཐོ་དམན་ལྟར། བར་དོ་ལུས་གང་དུ་སྐྱེ་འགྱུར་གྱི། གཞལ་ཡས་ཅན་དུ་གྲུབ་ཟེར་ལབ། བར་དོ་ལ། འདི་ནས་ཤི་ཚར་དུས་བར་དོ་ལ་སྐྱེ་རོ། བར་དོ་དེ་ལ། ཨ་ནི་ག་བ་ལ་སྐྱེ་ཡོད་ན་མི་ལ་སྐྱེ་ཡོད་ན་གཞལ་ཡས་ཟེར་དུས་གཞལ་ཟེར་བ་དྭངས་པ་བྱེད། དབྱིབས་ཟེར་དུས་མི་ཡི་བཟོ་ལྟ་བྱེད། ཅན་དུ་གྲུབ་ལ་ཟེར་བ། མི་ཡི་བར་དོ་ཡིན་ན་མི་འདྲ་བོ་ཅིག་གྲུབ་ཡོང་རེད། བ་ཕྱུགས་ཀྱི་བར་དོ་ཡིན་ན་བ་ཕྱུགས་འདྲ་བོ་ཅིག་གྲུབ་ཡོང་རེད། ཨ་ནི་ཁྱི་ཡི་བར་དོ་ཡིན་ན་ཁྱི་འདྲ་བོ་ཅིག་གྲུབ་ཡོང་རེད། འདི་ནི་ཤི་ཚར་ན་ད་ག་རང་ལ་བར་དོ་ད་ག་རང་གྲུབ་ཡོང་རེད་ལབ། དེ་རིང་དེ་འདྲའི་འདྲ་བོ་ཆ་བཞག་ན། ག་མེད་འགྲོ། དུས་ཚོད་རྫོགས་སོང་ན་ཞི་བའི་ཤེས་ཡ་བྱས་ན་མི་གང་ག་ཁོང་ཁྲོ་ལངས་ཀྱི་སྡིག་པ། དེ་རིང་ཆོས་ཉན་བྱ་ཆོག་ད་གང་ག་མེད་པ་ཆགས་བྱས། ཀོ་རེ་ར་བའི་ཀོ་བའི་ཞིང་ཁམས། ཁམས་སུ་ཕན་དང་བདེ་བ་མ་ལུས་འཇོམས་པའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། ཅོ་ཅོ། སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨ་ཡ་ནི། རྗེས་མ། རྗེས་ཡོད་གོ་རྗེས་མ། བསྐྱར་བཤད་དེ་སོང་མ་སོང་། ཨོ་བསྐྱར་བཤད་ཅིག་འགྲོ་དགོས་ད་ད་བསྐྱར་བཤད། དེ་ནས་ལས་བྱེད་དུས། ད་བསྐྱར་བཤད་འདྲ་བྱེད་དུས། ཁྱོད་རང་ཤེས་མེད་ཨ། ཤེས་ཚར་རོ། ཁ་སང་ཤེས་ཡིན་པ་ཁ་སང་ཀུ་ཚ་བ་ཤེས། ད་ང་ཁ་ཁ་འཕྲོག་འགྲོ་འདུག་མང་པོ་ཞུ་རེད་འཛིན། ལམ་རིམ་འཛིན་གྲྭ་ཆུང་ཆུང་བྱས་བྱས་བསྡད་བྱས་བྱས་ཁ་ཁ་འཕྲོག་འགྲོ་འདུག་ད་ཁྱོད་རང་ཚོས་ཤེས་ཚར་ཡོད་ན་ང་ཤེས་ཚར་ཡིན་ལབ་ཤོག་ད་ཧྥ་རན་སི་སྒྲོལ་མ་ཅིག་བཤད་བཞག་ན། དེ་རིང་། ཨ་ཅག་བསྟན། ལགས་སོ། ལགས་སོ། ཐབས་ཤེས་སོ། དེ་རིང་མ་གཏོགས་འཛིན་གྲྭ་མང་པོ་ཆད་སོང་། ད་དེ་རིང་དེ་སྤྲད་ན་ཏག་ཏག་བྱེད་ས་མ་རེད། རྟེན་འབྲེལ། ཡོད་ལེ། དགེ་བཤེས་ལགས། དེ་ལ་ཛུམ་ཡོད་ས་གཉིས་འདུག་ཨ། གཅིག་ཨ་མ་ཟླ་བ་རེད་ཤག་ཨ་མ་ཟླ་བ་གི་པར་མཐོང་འདུག་ཨ་ནི་ཛུམ་ཡོད་ས་གཞན་པ་དེ་ཨ་ཅག་རྟེན་འབྲེལ་ལགས་ཡིན་ན། རྟེན་འབྲེལ་ལགས། ཨ་ཅག་རྟེན་འབྲེལ་ལགས་ཡོད། ཨ་ཅག་རྟེན་འབྲེལ་ལགས། རྟེན་འབྲེལ། ཨ་ཅག་རྟེན་འབྲེལ་བཟང་མོ། རྟེན་འབྲེལ་བཟང་མོ་འདུག་གོང་འདུག་འདུག་འདུག་བཟང་མོ་འདུག་པར་བཞག་བཞག་རྟེན་བཟང་མོ་རེད་བཞག་ཅེས། པར་བཞག་འདུག་ཨ་ལེ་ཛུམ་ཡོད་ས་རེད་འདུག་ཨ་ལེ་འོན་ཏེ། རེད་ཤག་རེད་ཤག་སྐད་བཀག་ཡོད་ས་རེད། ཨ་ལེ་ལོས། སྐད་བཀག་ཤག་ལོས་ལོས། འདུག་འདུག་ཨ་ཅག་རྟེན་འབྲེལ་རེད་ཤག་དགེ་བཤེས་ལགས་ང་དེ་བ་དྲི་བ་དྲི་བ་ལབ་ན་ག་རེ་ང་རང་དེ་བ་ཧ་གོ་འདོད་ཅིག་འདུག་ད་ག་རེ་ལབ་དགོས་རེད། ང་ཚོ་མི་གྲོངས་ཚར་ན་ཨ་ནི།